བཀྲ་ཤིས་བདེ་ལེགས། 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 དངོས་གྲུབ་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་སྐད་གོ་གི་འདུག་པས། ད་དེང་སང་སྐད་འདི་གནད་འགག་ཆེན་པོ་ཞིག་རེད་ད། སྐད་གོ་གི་འདུག་པས། སྐད་གོ་གི་འདུག་པས། བསོད་ནམས་བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས། ཚེ་བརྟན་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། བོད་པའི་བུ་བཀྲ་ཤིས་བདེ་ལེགས། པད་མ་ལྷ་སྒྲོན་ལགས་བཀྲ་ཤིས་བདེ་ལེགས། ཨོ་ལྷན་རྒྱས་ཚོ་སྐད་གོ་གི་འདུག་པས། བཀྲ་ཤིས་བདེ་ལེགས། པད་མ་ལྷ་སྒྲོན་ཡེས་ལགས་ཡིན་ས་རེད། བློ་བཟང་བསམ་འགྲུབ་ལགས་བཀྲ་ཤིས་བདེ་ལེགས། པ་སངས་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་། གོ་གི་འདུག་ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་ཧ་ལས་གོ་གི་འདུག་བསོད་ནམས་བསྟན་འཛིན་ལགས་ཐུགས་རྗེ་ཆེ། ལགས་སོ་ལགས་སོ། ཚང་མ་ལོ་ལ་གུས་པ་རྟ་མགྲིན་ཚེ་རིང་ངོས་ནས་ནི་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་དང་ཨ་ནི་ད་དེ་རིང་ད་དབྱིན་ཇི་གི་Good Friday རེད་བ། དབྱིན་ཇི་འདྲ་བོ་ཡིན་ན་Good Friday རེད་བ། ད་ང་ཚོ་མང་ཆེ་བ་ཕྱི་རྒྱལ་ཡུལ་གྲུ་ཁག་ནང་སླེབས་ཚར་བའི་རྗེས་ལ་ཨ་ནི་ཅིག་བཤད་སྲོལ་ཅིག་ཡོད་རེད་བ། ཡུལ་དེ་ནི་ཡུལ་གྱི་ཁྲིམས་འཁྱེར་ཡ་དེ་གལ་ཆེན་པོ་རེད་ཅེས་ནི་ཅིག་བཤད་སྲོལ་ཅིག་ཡོད་རེད་བ། ད་ག་ནང་བཞིན་ཅིག་གི་ད་ངས་ཀྱི་གང་ལྟར་རྣམ་པ་ཚོ་ཚང་མ་ལོ་ལ་ཨ་ནི་Good Friday ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་ད། དམིགས་བསལ་གྱི་ད་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞིན་ངས་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ད་ཡང་ངས་འདི་ནང་ལོ་ལ་ང་ལ་ཡང་དུས་རྟག་ཏུ་དགའ་པོ་གནང་སྟེ་ང་ད་རྒྱབ་སྐྱོར་བྱེད་མཁན་ཙམ་མ་ཡིན་པའི་ཚང་མ་ལོ་བོད་པ་ཚང་མ་ལོ་ལ་ད་རིང་ཨ་ནི་Good Friday ཉིན་མོ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། དེ་དང་ད་ལྟའི་ཞུ་བ་དེ་ལ་སུ་སུ་འདུག་ཨ་ལས་ལགས་སོ། དེ་ད་དེ་རིང་ང་རྣམ་པ་ཚོ་མཉམ་དུ་ལ་ཡང་ཏོག་ཙམ་རིང་ག་དུས་ཚོད་བཏོན་རྗེས་སོ་སོ་སེམས་པ་ནང་ལ་ཡོད་བཞག་པའི་གི་སྐད་ཆ་ཁ་ཤས་ཅིག་རྣམ་པ་ཚོ་མཉམ་དུ་ལ་བཤད་ན་བསམ་ས་རོ་ཅིག་དྲན་རྗེས་དུས་ཚོད་བཏོན་བསྡད་ཀྱི་ཡོད། ད་དང་པོ་འདིའི་ནང་ལོགས་ལ། དང་དེ་རིང་ཉིན་དེང་སང་རེད་བ། གཅིག་གིས་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས། སྐྱབས་མགོན་རིན་པོ་ཆེ་གི་གསེར་གྱི་འཁོར་ལོ། ཨ་ནི་གཟེངས་རྟགས་འདི་གསོལ་རས་གནང་བ་ནས་བཟུང་ནས། ད་འདི་ང་དང་ང་འདྲ་པོ་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ལ་ཡང་དགའ་མོས་བྱེད་མཁན་དང་རྒྱབ་སྐྱོར་བྱེད་མཁན་བརྒྱ་ཆ་70ཐམ་པ། དངོས་གནས་དྲང་གནས་བོད་སྤྱི་པ་ཅིག་དང་བོད་རྒྱལ་ཁབ་ལ་ཡང་ཞེན་ཁོག་འཁྱེར་བསྡད་མཁན་མི་དེ་ཚོ་དཔེ་མ་སྲིད་དགའ་པོ་བྱུང་ཡོད་རེད། དགའ་པོ་བྱུང་བའི་རྐྱེན་ལ་བརྟག་བྱས་ཨ་ནི་སྤྱི་ཚོགས་དྲ་ལམ་ནང་ལ་རེད། ངོ་དེབ་ནང་ལ་རེད། བརྒྱུད་སྐུར་གང་མང་མང་བྱས་ཏེ་ད་པར་འདི་སྐུ་པར་འདི་གང་མང་མང་བརྒྱུད་སྐུར་བྱས་བསྡད་ཀྱི་ཡོད་རེད། ད་ཡང་འདི་འདྲའི་མི་རེ་ཟུང་གཅིག་ལ་སེམས་པ་ལ་ཡང་ག་ལ་བར་ད་གཅིག་གི་མ་རབས་ཀྱི་རེད་བ། ཨ་ནི་སེམས་པ་བློ་མ་བདེ་བ་འདི་འདྲས་ཀྱི་ཁ་ཤས་ཅིག་གིས་ཅིག་གི་ཞེ་པོ་ཅིག་འདི་འདྲས་བཤད་འགྲོ་བསྡད་ཀྱི་འདུག་སོང་ཙང་ང་འདྲ་བོ་ཅིག་ཡིན་ན་ཨ་ནི་རྣ་བ་འགྲོ་མ་སོང་ན་ལྟོགས་སྐྱོན་བྱེད་ལབ་ཡིན། དེ་ལས་ལྷག་ལབ་ཡ་གང་ཡང་ཡོད་མ་རེད་ང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རེད་བ། ཨ་ནི་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་གིས་བོད་སྤྱི་པ་གཅིག་དང་བོད་མི་རིགས་དང་བོད་རྒྱལ་ཁབ་ལ་ཡ་ཞབས་ཕྱི་ཞུས་བཞག་པ་འདི། དཀའ་ལས་བརྒྱབ་བཞག་པ་འདི་ཁས་ལེན་བྱས་དགའ་མོས་བྱུང་བྱས། ཨ་ནི་ཐུགས་ད་སྐྱིད་པོ་ཞེ་པོ་བྱུང་རེད། དགའ་པོ་ཞེ་པོ་བྱུང་རེད་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སོང་ད་དེ་ལས་ལྷག་ག་གི་ད་ང་ལ་ཡ་ཅིག་གི་ག་ལབ་དགོས་རེད། སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་གིས་ལས་ཀ་ཡག་པོ་བྱས་སོང་དེ་བྱས་མ་སོང་དེ་འགྲེལ་བཤད་རྒྱག་ཟེར་ན་ང་ལ་འགྲེལ་བཤད་རྒྱག་ཡ་གང་ཡང་མེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་མཉེས་པོ་བྱུང་བ་ཡིན་ན་ད་ག་རང་རེད་ད། དགོས་ཡ་ང་ཚོ་ལ། སོང་ཙང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་གི་ཕྱག་ལས་གནང་ཕྱོགས་འདི་སྒང་ལོགས་ལ་དཔེ་མ་སྲིད་འདོད་བློ་ཆེན་པོ་གཅིག་དང་དགའ་པོ་ཞེ་པོ་བྱུང་ཤག་དེ་ལ་རྐྱེན་ལ་བརྟེན་ནས་ཨ་ནི་གསེར་གྱི་གཟེངས་རྟགས་ཅིག་ཨ་ནི་གསོལ་རས་གནང་རེད་བ། སོང་ཙང་ད་དེ་ལ་མི་རེ་ཟུང་ཅིག་གིས་དགའ་གི་ཡོད་མ་རེད། ད་མི་རེ་ཟུང་འདི་ཚོ་དེ་ནམ་ཞག་དུས་རྒྱུན་དུ་ནི་ཨ་ནི་སྐྱབས་མགོན་རིན་པོ་ཆེ་ཅིག་གི་མཚན་སྙན་གྲགས་ལ་ཡང་སྲུང་སྐྱོབ་བྱེད་མཁན་ཡིན་ཟེར་མཁན་སོགས་པ། དེ་ག་ནང་བཞིན་བོད་མིའི་སྒྲིག་འཛུགས་ལ་ཡང་སྲུང་སྐྱོབ་ཞུ་མཁན་ཡིན་ཟེར་ལ་སོགས་པ། ད་ཞེ་པོ་ཅིག་ཁ་གིས་ཞེ་པོ་བཤད་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་མཚན་བོས། ད་རེས་སྐྱབས་མགོན་རིན་པོ་ཆེ་གིས་ སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལ་དགའ་མོས་བྱས་རྗེས་ཐུགས་རྗེ་གནང་བྱས་རྗེས་གསེར་གྱི་གཟེངས་རྟགས་ཕུལ་བ་འདི་ལ་ཨ་ནི་ཡང་སྐྱབས་མགོན་རིན་པོ་ཆེ་ལ་འགྲིག་མི་འདུག་མདོག་མདོག་ད་ཁོ་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་ཕུལ་བ་འདི་འགྲིག་མི་འདུག་བྱས་ནས་བཤད་ཡོད་མ་རེད། ཡིན་ན་ད་ཅིག་རྣམ་འགྱུར་བསྟན་སྟངས་ནི་འགྲིག་མི་འདུག་མདོག་མདོག་བྱས་ཙང་མི་འདི་ཚོ་ཕྲན་ལ་ཆ་བཞག་བཞག་ས་འདི་འདྲ་གང་ཡོད་མ་རེད། སོང་ཙང་མི་མང་གིས་འདི་ཚོ་མཁྱེན་དགོས་ཀྱི་ཡོད་རེད་བསམ་ས་རུ་དྲན་གྱི་ཡོད་རེད་བ། འདི་དང་མཉམ་དུ་ལ་ད་དེ་རིང་ང་གིས་ཨ་ནི་དུས་ཚོད་བཏོན་རྗེས་རྣམ་པ་ཚོ་མཉམ་དུ་ག་རེ་འདྲ་བོ་བཤད་ཡག་གི་འདོད་པ་བྱུང་ལབ་པ་ཡིན་ན། 2019་ནས་བཟུང་ནས་ད་བར་དུ་ནང་ལོགས་ལ་ཁྲིམས་ཐོག་གི་སྒང་ནས་རེད་བ། ད་ང་ལ་དམིགས་བསལ་གྱི་ཉམས་མྱོང་འདི་འདྲ་ཞེ་པོ་ཅིག་བསགས་ཡོད། ཁྲིམས་སྒང་ལ་འགྲོ་ཡ་དང་ཁྲིམས་ལ་ཡ་འགྲོ་སོང་ན་ཨ་ནི་ཁྲིམས་ཐུག་ཡོང་དུས་ག་རེ་ག་རེ་ག་བཤད་དགོས་ཀྱི་འདུག་ག་རེ་ག་རེ་སྟོན་དགོས་ཀྱི་འདུག་ད་ཅིག་འདི་འདྲའི་གི་ཉམས་མྱོང་མང་པོ་ཞེ་པོ་ཅིག་ཡོད། འདི་ཡིན་དུས་ཙམ་པ་ད་ལྟ་བར་དུ་རང་ཉིད་སོ་སོ་གི་ལངས་ཕྱོགས་བརྟན་པོ་ཞེ་པོ་ཅིག་ཡིན་ད། ལངས་ཕྱོགས་འདི་ལ་རང་ཉིད་སོ་སོ་འདྲ་བོ་ཅིག་ན་དོགས་པ་དང་སྣང་བ་རྣམ་རྟོག་སྤུ་གཅིག་ཡང་མེད། སོ་སོ་ལ་ངས་དུས་རྟག་ཏུ་བཤད་བསྡད་ཀྱི་ཡོད་རེད་བ། ཚང་མ་ལོག་གི་ཨ་ནི་གཏམ་ཟེར་གྱི་ད་རེས་དཀའ་ངལ་འདི་ཨ་ནི་སངས་པ་ཤོག་ཨ་བྱས་བྱས་སྨོན་ལམ་རྒྱབ་རོགས་བྱས། གཏམ་ཟེར་གྱི་དཀའ་ངལ་འདི་མ་སངས་པ་བྱས་གཏམ་ཟེར་འདམ་ཉོག་སྦུ་ལ་ཐིམ་པ་ཡིན་ན་གཏམ་ཟེར་རྩིས་པོ་འགྲོ་གི་མེད་ད། དུས་རྟག་ཏུ་བཤད་ཀྱི་ཡོད། ལངས་ཕྱོགས་རང་འཇགས་ཡིན་ད། རང་འཇགས་ཡིན་ད། དངོས་གནས་དྲང་གནས་ལུག་རྫི་འདྲ་བོ་བྱས་བྱས་ལུག་ཆག་པ་གཅིག་དེད་བྱས་རྒྱ་གར་ནང་ལོགས་ལ་མཉམ་དུ་ལོག་འགྲོ་ཡག་གི་དམ་བཅའ་བརྟན་པོ་ཡིན་ད། དེ་ཡིན་དུས་ང་རང་འདྲ་བོ་གཅིག་གིས་བབས་ས་མེད་པ་མ་གཏོགས་དེ་གམ་ཅིག་མར་བབས་བྱས་བསམ་ཤེས་བྱེད་ཀྱི་ཡོད་ན། ཁྱེད་རང་ཚོ་ངོས་ནས་ནི་བོད་སྤྱི་པ་གཅིག་དང་བོད་རྒྱལ་ཁབ་ཀྱི་ཞེན་ཁོག་ཡིན་བྱས་ནས་བཤད་བསྡད་མཁན་རེ་ཟུང་ཅིག་འདུག་བ། ཁྱོད་ཚོ་གིས་བསམ་ཤེས་བྱེད་དགོས་ཀྱི་ཡོད་རེད། ལག་པ་གཉིས་ཀ་གིས་མ་གཏོགས་ལག་པ་གཅིག་གིས་རྡོག་པ་རྒྱབ་ཐུབ་ཀྱི་མ་རེད་ད། འདི་ངས་གསལ་པོ་ཞུ་དགོས་ཡ་ད། འདི་ཞུ་དགོས་ཡ་རྒྱུ་མཚན་འདི། དེང་སང་སྤྱི་ཚོགས་དྲ་ལམ་ནང་ལོགས་ལ། བསད་ཡ་ལས་སླ་པོ་རེད། གཏུབ་ཡ་ལས་སླ་པོ་རེད་བྱས་བྱས་བཀའ་མོལ་གནང་མཁན་འདི་འདྲའི་རེ་ཟུང་ཅིག་ཐོན་ཡོང་གི་འདུག་ར། ང་བསད་དང་མ་བསད། བསོད་ནམས་ཨ་ནུ་ཐང་བསད་དང་མ་བསད། ད་ག་ནང་བཞིན་བསྟན་འཛིན་ལུང་རྟོགས་ངག་དབང་མཁྱེན་རབ་ད་མང་པོ་ཅིག་ཡོད་ར། བསྟན་འཛིན་ཡེ་ཤེས་ང་ཚོ་གྲས་བསད་དང་མ་བསད། ཁྱོད་རང་ཚོ་ལག་པ་ལ་འགན་ཁུར་ཅིག་ཡོད་མ་རེད་ད། ང་ཚོ་དཔྲལ་ཀོ་སྒང་ལོགས་ལ་མར་ཨ་མའི་ཁོག་པ་ནས་མར་སྐྱེས་ཡོང་དུས་ནས། ང་གང་འདྲས་ཤི་གི་རེད། སུའི་ལག་པ་ནས་ཤི་གི་རེད། ག་འདྲས་ཅིག་ནས་ཤི་གི་རེད། དེ་ཚང་མ་བཀོད་ནས་བྲིས་ནས་མར་བཏང་བཞག་རེད། མར་སྐྱེས་ཡོང་དུས་ནས། ཁྱོད་རང་ཚོ་ལག་པ་ནས་ཤི་ཡ་རང་ཡིན་དུས་ན་བྱེད་ཡ་ཡོད་མ་རེད། སོ་སོ་གི་ལས་རེད། ཚེ་སྔ་མ་གི་རེད་བ། དེ་མ་གཏོགས་གཅིག་གིས་སྤྱི་ཚོགས་དྲ་ལམ་ནང་ལོགས་ལ་གདོང་པ་སྦས་བྱས། བསད་ཡ་ལས་སླ་པོ་རེད། གཏུབ་ཡ་ལས་སླ་པོ་རེད་བྱས་བྱས་བཀའ་མོལ་གནང་བསྡད་མཁན་དེ་ཚོ་གཟབ་གཟབ་གནང་ཤོག་ཨ། གཟབ་གཟབ་གནང་ཤོག་ཨ། རེད་བ། ཕྱི་རྒྱལ་རྒྱལ་ཁབ་ནང་ལོགས་ལ། དངོས་གནས་དྲང་གནས་རྒྱ་གར་ནང་བཞིན་གཅིག་གིས་གཅིག་གི་དངུལ་སྤྲད་བྱས་ཁ་མཆུ་རྒྱག་ཡ་དེ་འདྲ་མ་རེད་ད། ཁོ་དྲང་བདེན་དང་བདེན་པ་སྒང་ལོགས་ལ་ཁ་མཆུ་འགྲོ་གི་ཡོད་རེད། ཉེ་ཆར་ལ་ང་ཁ་མཆུ་གཅིག་ནས་མར་ཐར་ཚར་ཅིང་གཙང་མ་ཚར་ཆགས་ཅིང་། སོང་ཙང་ཉམས་མྱོང་ཞེ་པོ་ཡོད་ད། དེ་ཡིན་དུས་ཙམ་པ་གཟབ་གཟབ་གནང་རོགས་བྱེད་རེད་བ། བཀའ་མོལ་ག་རེ་གནང་གི་ཡོད་ན། ངས་དུས་རྟག་ཏུ་བཤད་ཀྱི་ཡོད། ང་རང་ཚོ་སྤྱི་ཚོགས་དྲ་ལམ་ནང་ལོགས་ལ། སོ་སོ་སུ་དང་སུ་ཡིན་ནའི། བསམ་ཚུལ་བཤད་ཡ་ང་ཚོ་གི་བདག་དབང་རེད། ང་ཚོ་གི་ཐོབ་ཐང་རེད། སྨྲ་བརྗོད་རང་དབང་རེད། བསམ་ཚུལ་བཤད་ཆོག་རེད། བསམ་ཚུལ་འདི་བཤད་ཡོང་དུས་སྤྱི་པའི་གི་བརྗོད་གཞི་ཅིག་སྒང་ལ་སླེབས་བྱས་བསམ་ཚུལ་ཅིག་བཤད་ཡོང་དུས་སྒེར་དོན་སྒང་ལོགས་ལ་མར་མ་ཁྲིད་རོགས་བྱེད། དེ་སྒེར་དོན་སྒང་ལ་ཁྲིད་ཡ་འདི་རང་ཉིད་སོ་སོ་ཞེན་ཁོག་ཏུ་ལྷུང་བཞག་པ། རང་ཉིད་སོ་སོ་ཞེན་ཁོག་དང་ང་རྒྱལ་དང་ཕྲག་དོག་སྒང་ལོགས་ལ་ལྷུང་བཞག་པ་གི་ལྡོག་ཆ་འདི་སྟོན་གི་འདུག་བ། མཐའ་མ་འདི་རུ་པའི་བར་ལམ་མ་སོང་ན་པའི་བསད་ཡ་ལས་སླ་པོ་རེད་རེད། གཏམ་ཟེར་འདྲ་པོ་དང་བསོད་ནམས་ཨ་ནུ་ཐང་འདྲ་པོ་འདི་ཚོ་རྡོལ་བཏང་ན་ད་པའི་མི་ཐབས་ཆག་ཆུང་ཆུང་ཅིག་མི་ཐབས་ཆག་ཅིག་ཡོད་རེད་བ། ཡིན་ན་ཁྱོད་རང་ལ་བློ་ཁོག་ཡོད་པ་ནང་བཞིན་ཅིག་ང་ལའི་བློ་ཁོག་ཡོད། བསོད་ནམས་ཨ་ནུ་ཐང་ལའི་བློ་ཁོག་ཡོད་རེད། ཁྱོད་རང་ལ་ཁ་ཡོད་པ་ནང་བཞིན་ཅིག་གི་ང་ལའི་ཁ་ཡོད། བསོད་ནམས་ཨ་ནུ་ཐང་ལའི་ཁ་ཡོད་རེད། རེད་བ། སྐར་མ་གཅིག་ཞུ་བ་དེ་སུ་ཡིན་ན་ད་དེ། འོ་དེ་ཡིན་དུས་ཙམ་པ་བཀའ་མོལ་འདྲ་མ་འདྲ་དེ་འདྲས་རེད་བ། སྤྱི་ཚོགས་དཀྲུག་ཡ། ཨ་ནི། གཅིག་གི་བསམ་ཚུལ་ཡིན་མདོག་མདོག་བྱས་ནས་སྒེར་དོན་སྒང་ལོགས་ལ་ཁྲིད་བྱས་བཀའ་མོལ་གནང་ཡ་དེ་ཚོ་མ་གནང་རོགས་བྱས་ཅེས་ངས་འབོད་སྐུལ་ཞུ་གི་ཡོད་ད། རེད་བ། མ་གཏོགས་གཅིག་གིས་བྱེད་མ་ཤེས་པ་བྱེད་མ་ཐུབ་པ། ད་ད་ལྟ་བར་དུ་ལ་གཏམ་ཟེར་གྱི་ལངས་ཕྱོགས་བརྟན་པོ་ཡིན། ཡིན་ན་ད་ལྟ་བར་དུ་མི་སུ་གཅིག་ལ་རེད་བ། སོ་སོ་ཕ་བསད་མཁན་དགྲ་ལ་ཡིན་ན་ཡང་ངེད་ཀྱིས་གནོད་མ་སྐྱེལ་དགོས་ཨ་བསམ་ས་བྲལ་བསྡད་མཁན་གྱི་མི་གཅིག་འདི་གིས་ཁྱེད་རང་ཚོ་ལ་བརྡ་ལན་ག་རེ་སྤྲད་ཀྱི་ཡོད་ལབ་ན། ཁྱོད་རང་ཚོ་ནང་བཞིན་གཅིག་པ་གཅིག་རྐྱང་མེད་ད། ང་ཡང་ཁྱོད་རང་ཚོ་ལས་ལོགས་སུ་བྱས། ཁྱེད་རང་ རང་དང་ང་གཉིས་ཀྱི་བར་དུ་ནང་གི་དབྱེ་བ་འདི་ངས་སྟོན་གྱི་ཡོད་ཨ། དུས་རྟག་ཏུ་ང་གི་ངོས་ནས་དྲང་གནས་ང་སྐྱབས་མགོན་རིན་པོ་ཆེ་གི་རྗེས་འབྲང་པ་ཞེ་པོ་ཅིག་ཡིན་ཟེར་ངས་དོན་དག་དོན་དུ་བཤད་རྒྱུ་མ་བྱུང་། ད་ཡང་དྲང་པོ་བཤད་དགོས་རེད་བ། ད་སྐྱབས་མགོན་རིན་པོ་ཆེ་རྗེས་འབྲང་པ་ཡིན། ཨ་ནི་གཅིག་གི་ཆུ་ཚོད་གཅིག་བྱས་ཆུ་ཚོད་ཕྱེད་ཀ་བྱས་མིག་བཙུམ་བྱས་བསྡད་བསྡད་མཁན་འདི་འདྲའི་གང་ཡང་མེད་རེད་བ། ཡིན་ནའི་སོ་སོ་གི་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གིས་སོ་སོ་གི་དཀའ་ངལ་འདི་རྟོགས་ཐུབ་པའི་ཐོག་ནས་མི་ལ་ཡང་དཀའ་ངལ་སྤྲད་ཡ་འདི་འདོད་པ་གང་ཡང་ཅིག་མེད། འདས་ཀྱི་དུས་ཚོད་འདིའི་ནང་ལོགས་ལ་ང་དང་ང་འདྲ་པོ་འདི་འདྲས་དམག་ས་སྒང་ལ་བབས་ཡ་འདི་ཁྱེད་རང་ཚོ་གིས་དམག་དུང་བཏང་བྱས་ང་ཚོ་དམག་ས་སྒང་ལ་མ་བབས་རང་ལ་ཁེལ་རེད་བ། དམག་ས་གཡུག་ནས་འདས་འགྲོ་མེད། མ་འོངས་པ་ལ་འགྲོ་གི་མེད། འདི་ངས་གསལ་པོ་གསལ་རྐྱང་ཡིན་ད། གལ་སྲིད་ཀྱི་ང་ནོར་འདུག་ངས་ཀྱི་བྱས་ནས་འགྲིག་མི་འདུག་ན་འགྲེལ་བཤད་རྒྱབ་ཤོག་ག་བ་ཡིན་ན་རེད། མི་མང་དཀྱིལ་ལ་ཡིན་ན་རེད། ཁྱོད་རང་མདུན་ལ་ཡིན་ན་རེད། ག་བ་ཡིན་ན་ཕྱག་འཚལ་ཚེ་དགོངས་དག་ཐུགས་དེ་ལབ་ཡ་ལ་སྤོབས་པ་ཡོད། ཕྱི་རྟེན་རྩ་བ་མེད་ད། ནོར་བ་འདི་ཁས་ལེན་བྱེད་ཐུབ་མཁན་མི་ཅིག་ཡིན། ད་ལྟ་བར་དུ་ང་སྣང་བ་མ་འགྲོ་བས་ངའི་ཨམ་ཅོག་ལ་མ་འཛུལ་བས་ཁྱོད་རང་ཚོས་སྐད་ཆ་ག་ཅི་བཤད་ཀྱི་ཡོད། དུས་ནམ་ཡང་ཁྱོད་རང་ཚོ་བསད་ཀྱི་ཡིན་ད། སྐེ་གཏུབ་ཀྱི་ཡིན་ད། བཅག་གི་ཡིན་ད། ལབ་མ་མྱོང་། འདི་དམངས་གཙོ་གི་ཁྱད་ཆོས་མ་རེད། འདི་འདྲ་བཤད་པ་ཡིན་ན། ཁྱོད་རང་ཚོ་གིས་བཤད་པ་རེད་ང་ལ། ཁྱོད་རང་ཚོ་གི་བསམ་ཚུལ་ཅིག་རེད་ཅེས་ཅིག་བཞག་བཞག་གི་ཡོད། ངས་གས་མ་བཤད་ཡོང་དུས་ངས་ཀྱི་བསམ་ཚུལ་རེད། བཤད་ཡ་ལ་ང་ཚོ་ཚང་མ་བོད་སྤྱི་པའི་དོན་དག་ལ་ཡིན་བྱས་ནས་མང་པོ་ཅིག་བཤད་བསྡད་ཀྱི་འདུག་ཨ། བོད་སྤྱི་པའི་གཅིག་གི་དོན་དག་ལ་སྐད་ཆ་བཤད་ཀྱི་ཡོད་ན། སྤྱི་པ་འདི་སྤྱི་པ་རང་ལ་ཡ་བཞག་བརྗོད་གཞི་འདི་སྤྱི་པ་སྒང་ལ་སླེབས། ཨ་ནི་མ་སླེབས་ཡོང་དུས་ཙམ་པ་སྒེར་དོན་སྒང་ལ་སླེབས་བྱས་བསད་ཀྱི་ཡིན་ད་གཏུབ་ཀྱི་ཡིན་ད་ལས་སླ་པོ་ཡོད་མ་རེད་ད། མི་གཅིག་བསད་ཡ་ལ་ཁྱོད་རང་ག་རེ་ཟེར་དགོས་རེད། རྒྱང་བསྒྲགས་བརྒྱབ་པ་ཀི་ལོ་མི་ཊར་10-15་གི་ཐག་རིང་སྟེ། ཨ་ནི་ང་བསད་ཀྱི་ཡིན་ལབ་ན་འདི་གཏམ་སྣང་བ་མ་འགྲོ་བའི་སྐད་ཆ་རེད། ང་བསད་པ་ལ་ངའི་མདུན་ལ་ཡོང་དགོས་རེད་བ། ངས་དུས་རྟག་ཏུ་བཤད་ཀྱི་ཡོད། རྒྱབ་ལོགས་ནས་ཡོང་ཚེ་གྲི་བཙུགས། རྒྱབ་ལོགས་ནས་ཡོང་ཚེ་དཀོན་མཆོག་གསུམ་སྤང་ལེབ་གཞུས། དེ་འདྲ་བྱས་པ་ཡིན་ན་བློ་ཕམ་ཞེ་པོ་ཡོང་ས་རེད། དཔེ་མ་སྲིད་བློ་ཕམ་ས་རེད། མདུན་ལ་ཡོང་ཚེ་འགྲམ་པ་སྒང་ལ་གཅིག་གཞུས་པ་ཡིན་ན་དངོས་གནས་བློ་ཕམ་ས་མ་རེད། བློ་ཁོག་གི་འགྲེལ་བཤད་རོ། བློ་ཁོག་གི་ཅིག་སྐད་ཆ་རོ་བཤད་ཀྱི་འདུག་བ། བློ་ཁོག་ཟེར་མཁན་དེ་མི་འུ་ཐུག་དང་མ་ཐུག་རེད། མི་འུ་ཐུག་ན་བློ་ཁོག་རང་དབང་མེད་པ་སླེབས་ཡོང་གི་རེད། བློ་ཁོག་ང་ལ་བློ་ཁོག་ཡོད། ཁོ་ལ་བློ་ཁོག་མི་འདུག་ཟེར་གྱི་ང་ཚོས་ཅིག་འགྲེལ་བཤད་རྒྱག་གི་འདུག་ཨ། ང་ཚོ་ཚང་མ་ལ་བློ་ཁོག་ཡོད་རེད། ང་ཚོ་ཚང་མ་འུ་ཐུག་དང་མ་ཐུག་སྐད་ཆ་རེད། འུ་ཐུག་ན་བློ་ཁོག་རང་དབང་མེད་པ་སླེབས་ཡོང་གི་རེད། སོང་ཙང་འདི་ཚོ་དྲན་འདི་ཚོ་ཀ་མེད་འདི་ཚོ་དྲན་འདི་ཚོ་གིས་ང་ཚོ་སྤྱི་ཚོགས་ལ་ཕན་པ་གི་ཀ་མེད་མ་རེད། སྐད་ཆ་མ་རེད། ད་ནམ་ཞག་དུས་རྒྱུན་དུ་ངས་རྣམ་པ་ཚོ་ལ་ལག་པ་ཐལ་མོ་གཉིས་རྒྱག་ཅིག་འབོད་སྐུལ་ཡིན། རོ། རྩ་བ་རང་ནས་མ་གསུང་རོགས་བྱེད། བོད་སྤྱི་པ་གཅིག་གིས་བོད་རྒྱལ་ཁབ་ཀྱི་ཞེན་ཁོག་འཁྱེར་བྱས་ཁྱེད་རང་ཚོ་གིས་བཀའ་མོལ་གནང་གི་ཡོད་རེད། བསམ་ཚུལ་བཤད་ཀྱི་ཡོད་རེད། ང་དང་ང་འདྲ་བོ་གཅིག་གིས་བོད་སྤྱི་པ་གཅིག་དང་བོད་རྒྱལ་ཁབ་ལ་ཡ་ཞེན་ཁོག་འཁྱེར་བྱས་ང་རང་ཚོ་གིས་བསམ་ཚུལ་བཤད་བསྡད་དགོས་རེད། སོང་ཙང་བསམ་ཚུལ་འདི་བསམ་ཚུལ་ཁོ་རང་སྒང་ལ་བཞག་དེ་ནས་གླེང་དགོས་ཡ་ག་རེ་འདུག་དེ་ནས་སྤང་དགོས་ཡ་ག་རེ་འདུག་དེ་ཚོ་དེ་དབྱེ་བ་ཅིག་སྤེལ་ཐུབ་པ་ཡིན་ན་ཡག་པོ་ཡོད་རེད། སྐྲག་ཡ་སུ་གཅིག་ལ་སྐྲག་གི་མེད་ད་ངས། ཇོ་ཤ་རྣམ་པར་ཚད་བཅུག་སུ་གཅིག་ལ་སྐྲག་གི་མེད། རོ། སོ་སོ་ལས་དཔྲལ་ཀོ་སྒང་ལོགས་ལ་མར་སྐྱེས་ཡོང་དུས་ནས་སོ་སོ་གི་ཤི་ས། ཟ་ས་འཐུང་ས་བསྡད་ས་གོན་ས། ཚང་མ་དཔྲལ་ཀོ་སྒང་ལ་བཀོད་ནས་ཡར་མར་བཏང་ཡོད་རེད། དེ་ལས་ལྷག་ག་ཡོང་གི་མ་རེད། དེ་ལས་ཉུང་ང་ཡོང་གི་མ་རེད། སོང་ཙང་ཅིག་སྡིགས་ར་ར་བོ་བསྐུལ་ར་མི་ལ་ཡ་མཐོང་ཆུང་ར་བོ་བཏང་འདི་འདྲ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་བསམ་ས་ར་བོ་དྲན་གྱི་ཡོད། འདི་ཡིན་དུས་ཐུགས་རྗེ་གཟིགས་ར། ལྷན་རྒྱས་ཚོ་སུ་དང་སུ་ཡིན་ན། ག་དུས་ཡིན་ན་བཀའ་མོལ་གནང་གི་ཡོང་དུས་ཙམ་པ་སྒེར་དོན་སྒང་ལ་འཁྱེར་བྱས། བསད་ཀྱི་ཡིན་གཏུབ་ཀྱི་ཡིན་གཅིག་བྱེད་ཀྱི་ཡིན་གཉིས་བྱེད་ཀྱི་ཡིན་འདི་འདྲ་ཐོག་ར་ནས་མ་གསུང་རོགས་བྱེད་བྱས་ནས། རྣམ་པ་ཚོ་ལག་པ་ཐལ་མོ་རྒྱག་ཅིག་འབོད་སྐུལ་ཡིན་ད། དེ་ཡང་བཟང་སྤྱོད་ལྡན་པ་ཐོག་ནས་འབོད་སྐུལ་ཞུ་གི་ཡོད་མ་གཏོགས་ཡང་ཁྱེད་རང་ལ་ཡ་སྐྲག་བྱས་ཁྱེད་རང་ལ་ཡ་ཞེད་བྱས་དཀོན་མཆོག་གསུམ་ལག་པ་ཐལ་མོ་རྒྱག་གི་མེད་ད་རེད་བ། ངས་ཀྱི་འབོད་སྐུལ་ཞུ་ཡ་ངའི་ལས་འགན་རེད། གནང་དང་མ་གནང་ལ་ངས་འདི་ཁྱེད་རང་ལག་པ་ལ་རག་ལས་ཀྱི་རེད་རེད་བ། འདི་ཕྱི་རྒྱལ་ལུང་པ་རེད། ཕྱི་རྒྱལ་ལུང་པ་ནང་ལོགས་ལ་དངོས་གནས་དྲང་གནས་ང་རང་ཚོ་གི་ད་ག་རེ་ཟེར་བ་རྒྱ་གར་གྱི་ཁྲིམས་ནང་བཞིན་མ་རེད། དེ་ལ་ཡང་དྲང་པོ་དང་དཔང་རྟགས་དང་ཚང་མ་དེ་འདྲས་ཅིག་གི་གཞི་ལ་བཞག་ནས་ཁྲིམས་ཐག་བཅད་ཀྱི་རེད་མ་གཏོགས། ད་ག་ཅིག་གི་དངུལ་སྤྲད་བྱས་ཁྲིམས་ཡག་པོ་ཡོང་ཡ་དང་ཁྲིམས་ལམ་ལུགས་ཅིག་འདི་འདྲ་ཡོད་མ་རེད། སོང་ཙང་འདི་ཚོ་དྲན་འདི་ཚོ་ངེས་པར་དུ་དགོངས་པ་བཞེས་རོགས་བྱེད། དེ་ག་ནང་བཞིན་ཅིག་གི་2019་ནས་བཟུང་ནས་ད་བར་དུ་ནང་ལོགས་ལ། སོ་སོ་རབ་དང་རིམ་པ་ཅིག་དཀའ་ངལ་ཅིག་འཕྲད་མྱོང་། དཀའ་ངལ་འདི་གི་བརྒྱུད་རིམ་སྒང་ནས་ཁྲིམས་ཀྱི་ངོ་བོ་ཐོག་ནས་སོ་སོ་ལ་དངོས་གནས་དྲང་གནས་ ག་རེ་ཟེར་བ་རེད། ད་ཅིག་ཉམས་མྱོང་མང་པོ་ཅིག་ཡོད་སོང་ཙང་། སུ་དང་སུ་ཡིན་ན་ངེད་ཀྱི་རེད་བ། དུས་རྟག་ཏུ་ཞོགས་ཀའི་དགོང་དག་ག་དུས་ཡིན་ན་ང་ནང་བཞིན་ཅིག་གི་སུ་གཅིག་ལ་ཡང་ཨ་ནི་དཀའ་ངལ་དེ་འདྲ་མ་འཕྲད་པ་ཤོག་ཨ་སྨོན་ལམ་རྒྱག་གི་ཡོད་ད། རེད་བ། སྨོན་ལམ་རྒྱག་གི་ཡོད། དཀོན་མཆོག་རྒྱག་གི་ཡོད་ད། ངས་ཆོས་བཤད་རྣམ་པ་ཚོས་བྱོས། རེད་བ། སུ་གཅིག་ལ་དཀའ་ངལ་དེ་འདྲ་མ་འཕྲད་པ་ཤོག་ཨ་སྨོན་ལམ་རྒྱག་གི་ཡོད། ད་ང་ཚོ་གི་དབུ་མའི་ལམ་གྱི་ཨ་ནི་སྲུང་སྐྱོབ་ཡིན་བྱས་ཅིག་ཡང་མི་ཁ་ཤས་ཅིག་འདུག་ཨ། ད་གང་ལྟར་ཅིག་གི་དབུ་མའི་ལམ་གྱི་ཌེ་ཕི་ནེ་ཤན། དབུ་མའི་ལམ་གྱི་འདི་ག་རེ་ཟེར། མཚན་ཉིད། ད་ག་རང་མི་དེ་ཚོ་རེད་ད། དེ་ག་རང་མི་དེ་ཚོ་གི་ཨ་ནི་ལག་ལེན་འཁེལ་གི་མི་འདུག་དངོས་གནས་དྲང་གནས་ལག་ལེན་འཁེལ་གི་མི་འདུག་དབུ་མའི་ལམ་ལ་སོ་སོ་འདྲ་བོ་བྱས་ནས་མི་དཀྱུས་མ་ཅིག་ཡིན་རེད་བ། རྡོག་རྡོག་གཅིག་རང་གཅིག་ལ་མ་ད་འགྲེལ་བཤད་རྒྱག་ཡ་གང་ཡང་མེད། སོ་སོ་ལ་ཡང་གྱོང་མ་རག་ཕར་ཕྱོགས་ལ་ཡང་གྱོང་མ་རག་སོ་སོ་ལ་ཡང་ཁེ་རག་པ། ཕར་ཕྱོགས་ལ་ཡང་ཁེ་རག་པ་འདི་ལ་དབུ་མའི་ལམ་ལབ་ཀྱི་ཡོད་རེད་བྱས་བྱས། ངས་མི་ཚོ་ལ་འགྲེལ་བཤད་རྒྱབ་ལ་རེད་འདི་ལབ་ཀྱི་ཡོད་རེད་བ། ད་ལྟའི་དུས་ཚོད་ནང་ལ་ཨ་ནི་ཆེ་གི་འདི་རེད་མི་འདུག་ཨ། 2019་ནས་བཟུང་ནས་སྤྱི་ཚོགས་དྲ་ལམ་ནང་ལོགས་ལ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་ཡ་རྒྱབ་སྐྱོར་བྱས། ད་ག་ནང་བཞིན་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལ་ཡ་རྒྱབ་སྐྱོར་ཅིག་བྱས་རྗེས། ཨ་ནི་ང་རང་གི་བོད་ནང་གི་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་རྗེས་ང་རང་གི་བསམ་ཚུལ་བཤད་བསྡད་ཡོད་འདུག་ང་དཀོན་མཆོག་གསུམ་བ་ཁོ་ར་མར་ནང་ནས་སྤུ་གཏོར་བ་ནང་བཞིན་གཏོར་བ་བྱས་ང་གཡང་གི་ནས་མར་གཡུགས་སོང་། དེ་དབུ་མའི་ལམ་མ་རེད་བ། དབུ་མའི་ལམ་གྱི་མི་གཅིག་མར་གཡང་ལ་གཡུག་མི་གཅིག་ལ་ཡར་རྒྱལ་ཁ་ཐོབ་པ་ཤོག་ཟེར་ཚེ་དེ་དབུ་མའི་ལམ་མ་རེད་བ། སོང་ཙང་ཁ་གང་འདི་གི་ཁྱོད་རང་ཚོ་དབུ་མའི་ལམ་གྱི་སྲུང་སྐྱོབ་པ་ཡིན། སོ་སོ་སོ་གི་སོ་སོ་སོ་གདོང་པ་ཤེལ་སྒོ་བཏགས་བྱས་རེད་བ། དྲི་བ་དྲིས། དེ་འདྲའི་གི་ང་ཚོ་བོད་པ་ཚོགས་པོ་ཞབས་འདྲེན། ཚེ་འདི་ཕྱི་གཉིས་ཁས་ལེན་གྱི་ཡིན། ཚེ་འདི་ཕྱི་གཉིས་རྩིས་ཤེས་མཁན་ཡིན། ལས་རྒྱུ་འབྲས་རྩིས་ཤེས་མཁན་ཡིན་མི་ལབ་ཀྱི་ཡོད་རེད་བ། སྐྱག་པ་སྐམ་པོ་ནང་བཞིན་ལས་རྒྱུ་འབྲས་རྩིས་ཀྱི་ཡོད་ཀྱི་རེད་ཁྱོད་ཚོ། ལས་རྒྱུ་འབྲས་མི་རྩིས་ཤེས་མཁན་གཅིག་གིས་བོད་པ་གཅིག་ཨེ་འདྲས་ཡར་ལེན་བྱས་རྩིས་སྤྲད་ཀྱི་མ་རེད་བ། ལས་རྒྱུ་འབྲས་རྩིས་ཤེས་མཁན་མི་གཅིག་གིས་བོད་པ་གཅིག་ཁྲིམས་གཏུག་ནང་ལོགས་ལ་ཁྲིམས་ལ་ཡར་སྐྱེལ་གྱི་མ་རེད་བ། རྒྱ་ནག་གིས་ད་ལྟ་བར་དུ་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ག་ཚོད་ཁ་བཏང་གི་འདུག་ག་ཚོད་ཁ་བཏང་གི་འདུག་ཁྱོད་རང་ཚོ་གི་ཉི་མ་གཅིག་རྒྱ་ནག་གི་མི་གཅིག་ཁྲིམས་ཐོག་སྒང་ལ་སྐྱེལ་ཐུབ་ཡོད་པས། ང་གད་མོ་ཤོར་གི་འདུག་དཀོན་མཆོག་གསུམ། ཞབས་འདྲེན་རེད་ད། ངོ་ཚ་པོ་རེད་ད། བོད་པ་གཅིག་ལ་བོད་པ་གཅིག་ང་ལ་ཡར་ཁྲིམས་ཐོག་ལ་སྐྱེལ་ཐུབ་ཀྱི་ཡོད་རེད་རོ། རྒྱ་ནག་ཁྲིམས་ཐོག་ལ་སྐྱེལ་ཐུབ་ཀྱི་མ་རེད། ངོ་ཚ་གི། ད་ལྟ་ང་དབུ་མའི་ལམ་ཡིན་ན་ཅི། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་པ་ཡིན། སྐད་ཤུགས་མཐོན་པོ་ཐོག་ནས་མང་པོ་བཤད་བསྡད་ཀྱི་འདུག་ངོ་ཚ་དགོས་རེད་སྐད། ཞབས་འདྲེན། རྒྱུ་དག་མེད་སྐྱོ། དབུ་མའི་ལམ་གྱི་སྲས་ཡིན་ན་ཅིག་རྒྱལ་སྲས་ཡིན་ན་ཅིག་རེད་སྤེན་པ་ཚེ་རིང་། སྤེན་པ་ཚེ་རིང་དབུ་མའི་ལམ་གྱི་རྒྱལ་སྲས་ཡིན་ན་ཁྱོད་ཚོ་དབུ་མའི་ལམ་གྱི་རྒྱལ་སྲས་ལ་ཡ་རྒྱབ་སྐྱོར་བྱས་ཏེ་ངེད་ཀྱི་བྱེད་སྟངས་འདི་འདྲ་རེད་པས། དེ་ངས་ཁྱེད་རང་ཚོ་ལ་གསལ་པོ་བཤད་དགོས་ཡོད་ད། རེད་བ། དེ་ཡིན་དུས་ཙམ་པ་ཐུགས་རྗེ་གཟིགས། ཁྱེད་རང་ཚོ་སུ་དང་སུ་ཡིན་ནའི་དགོངས་པ་ཡག་པོ་བཞེས་རོགས་བྱེད་བྱས་ནས་ཞུ་ཡ་ཡིན། ཨོ་དེ་འདྲའི་ར་བོ་བྱས་ནས་ཅིག་དགོངས་དག་ཡང་ཅིག་ག་ལབ་པ་རེད། མཚམས་མཚམས་ལ་ཡང་ཏོག་ཙམ་ཚོར་བ་སྒང་ལ་སླེབས་འགྲོ་གི་འདུག་ཨ་ནི་ཚོར་བ་སྒང་ལ་སླེབས་འདུག་སྐད་ཆ་ཚ་ལོ་མ་འདི་འདྲས་ཅིག་བཤད་དགོས་ཁེལ་གྱི་འདུག་དེ་ཡིན་དུས་ཙམ་པ་རྣམ་པ་ཚོ་ཚང་མ་ལོ་ལ་དགོངས་དག་ཐུགས་བདེ་ཞུ་ཡ་ཡིན། སྐར་མ་གཅིག་ཞུ་བ། ཨོ་དགོངས་དག་ཏོག་ཙམ་ཡང་དེ་ལ་ཡ་མེ་སེ་ཇི་དེ་འདྲ་ཅིག་སླེབས་སོང་བ་དེ་གས་ནི་རྣམ་པ་ཚོ་དགོངས་དག་ཞུ་ཡ་ཡིན། འདི་དང་མཉམ་དུ་ལ་ད་ལྟ་བར་དུ་ནང་ལོགས་ལ་ང་རང་ཚོ་སུ་དང་སུ་ཡིན་ན་རེད་བ། ལྷན་རྒྱས་ཚོ་སུ་དང་སུ་ཡིན་ན་ལབ་དགོས་ད། ལྷན་རྒྱས་ཚོ་དགོངས་པ་ཡག་པོ་བཞེས་རོགས་བྱེད་རེད་བ། བདམས་ཐོན་གྱི་སྲིད་སྐྱོང་སྤེན་པ་ཚེ་རིང་རེད་བ། སྲིད་སྐྱོང་ཆགས་ནས་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་དང་ཤོས་སུད་སི་ནང་ལ་ཕེབས་པ་རེད། སུད་སི་ནང་ལ་ཕེབས་ཡོང་དུས་ཙམ་པ་ལ་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན་དཀའ་ལས་ཞེ་པོ་བརྒྱབ་ཡིན། དཀའ་ལས་དེ་དངོས་གནས་ཇ་སྤུས་ལེགས་ལབ་ཀྱི་འདུག་ཨ། ཇ་སྤུས་ལེགས་རིམ་པ་བྱས་བྱས་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་གཙོ་བཅར། དེའི་རྗེས་ལ་ས་གནས་ཀྱི་དོན་གཅོད་ལ་ཡར་བཅར། ཚང་མ་ལོ་ལ་ཡར་བཅར་བྱས། སོ་སོ་གི་ཚོར་བ་དང་སོ་སོ་གི་བསམ་ཚུལ་འདི་ཁོ་རང་ཚོ་ལ་ཡར་བཤད། དེའི་རྗེས་ལ་ཁོ་རང་ཚོ་གི་དོན་གཅོད་ལས་ཁུངས་དང་ཁོ་རང་ཚོ་གི་བཀའ་མོལ་ག་རེ་གནང་སོང་དེ་དེ་མར་ཉན། དེ་འདྲའི་ཅིག་གི་བརྒྱུད་རིམ་ཐོག་ནས་བདམས་ཐོན་གྱི་སྲིད་སྐྱོང་ལྕོག་སྤེན་པ་ཚེ་རིང་སུད་སི་ནང་ལ་སླེབས་དུས་ཙམ་པ་སོ་སོ་གིས་དྲི་བ་དྲི་ཡག་གི་གོ་སྐབས་ཅིག་ལེན་བྱས། དྲི་བ་དྲི་བའི་སྐབས་ནང་ལོགས་ལ་ཨ་ནི་ཁོ་རང་ལ་ཡང་རྣམ་པ་ཚོ་དེའི་སྐབས་ནང་ལ་གཟིགས་པ་ཡིན་ན་ངས་དུག་ལོག་ཡལ་འདབ་ནས་སྟོད་ལ་ཡང་འོན་ཇུ་དཀར་པོ་ཅིག་གོན་ཡོད་ར། ཁོ་རང་ལ་དྲི་བ་མ་དྲིས་སྔོན་ལ་མཇལ་དར་ཅིག་ཡར་དྲངས་བྱས། མ་འོངས་པ་ལ་ང་ཚོ་ལས་དོན་དང་ག་རེ་ཐོག་ལ་ཡིན་ན་ཨ་ནི་དམ་ཚིག་འདི་གཙང་མ་བསྡད་པའི་གི་རེ་བ་དང་སྨོན་ལམ་ཡོད་བྱས་བྱས་ངས་མཇལ་དར་འདི་ཡར་ཕུལ་ཡོད་རེད། ཁོ་རང་ལ་རེད་བ། ད་འདི་སྒང་ལ་བསམ་ཚུལ་རབ་དང་རིམ་པ་ཅིག་སླེབས་པ་རེད། རང་ཉིད་སོ་སོ་འདྲ་པོ་ཅིག་ཡིན་ན་ཁོ་རང་མི་ཁོ་རང་ལ་ཡང་ཆེ་མཐོང་སྤྲད་བྱས་མི་ཁོ་རང་ལ་ཡང་སྐྲག་བྱས་ངེད་ཀྱི་ཁ་བརྡ་གཡོལ་བཞག་པ་འདི་འདྲའི་གང་ཡང་མེད། ང་རང་ཚོ་ལོ་རྒྱུས་སྒང་ནས་མར་ཅིག་གཟིགས་ནས་སླེབས་པ་ཡིན་ན། ཨ་ནི་སྲིད་སྐྱོང་གི་སྔོན་ལ་བཀའ་བློན་ཁྲི་པ་བཀའ་བློན་ཁྲི་པ་བྱས་བྱས་ཡོད་རེད། ད་བོད་གཞུང་ཡོད་རེད། དེའི་རྗེས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཆགས་པ་རེད་བ། སོང་ཙང་བོད་གཞུང་གི་སྐབས་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་བློན་ཁྲི་པ་གི་ཞབས་ཁྲི་ནང་ལོགས་བཞུགས་བྱས་ཨ་ནི་ཡུན་རིང་པོ་ཞེ་པོ་ཅིག་ང་ཚོ་བོད་མི་ཚོ་ལ་ཡ་ཨ་ནི་བདེ་སྡུག་སྡུག་བསྔལ་གཟིགས་བསྡད་པ་རེད། སོང་ཙང་ཞབས་ཕྱི་འདི་ལ་ཡང་ཆེ་མཐོང་ཅིག་སྤྲད། ད་ག་ནང་བཞིན་ཅིག་གི་ངན་པ་སླར་གསོ་གི་ཚོགས་མི་ཅིག་ཡིན་པའི་ཆ་ནས། ད་ག་ནང་བཞིན་ཅིག་གི་རེད་བ། བོད་ནང་ལོགས་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་ཟེར་ནས་ལབ་བསྡད་པ་ནང་བཞིན་གྱི་ཐོག་ནས་སོ་སོ་གི་གང་ཐུབ་ཐུབ་ཀྱི་སོ་སོ་ངོས་ནས་ནི་བཟང་སྤྱོད་ཀྱི་ཡ་རྣམ་པ་ཅིག་སྟོན་བྱས་ཁོ་རང་ལ་ཡ་མཇལ་དར་ཕུལ་དགོས་རྒྱུ་མཚན་འདྲ་བོ་ཅིག་དེ་འདྲས་ཡིན། ད་ཡིན་ན་ད་ལྟའི་སྐབས་ནང་ལོགས་ལ་ཨ་ནི་མི་དེ་ཚོ་དཔེ་ང་ཚོ་མི་དེ་ཚོ་ཡོད་རེད་བ། བོད་པ་མི་དེ་ཚོ་དཔེ་མ་སྲིད་དགོས་ངེས་པ་རེད་འདུག་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ཁ་སང་རྡ་རམ་ས་ལ་ལ་ཉི་མ་གཉིས་གསུམ་ཙམ་རིང་ག་ཕེབས་འདུག་ཨ་ནི། རྡ་རམ་ས་ལ་ཕེབས་འདུག་ཨ་ཅག་ལགས་གཅིག་གིས་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས། ཨོ། གུ་རུ་ཇི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐམས་ཅད་ལགས་ཀྱི་འདི་ཀ་ལར་གཅིག་པ་ཆགས་སོང་། ཨ་ནི། བྱས་ཙང་སྲིད་ཟུར་ཟུར་པ་རྡ་རམ་ས་ལ་ལ་ཕེབས་འདུག་ཨ་ཅག་ལགས་འདི་གིས་དཔེ་སྐད་ཆ་ཁྱད་མཚར་པོ་ཞེ་པོ་བཤད་ཀྱི་འདུག་གངས་སྐྱིད་འདི་ནས་མར་དང་ལས་ཁུངས་འདི་ནས་མར་མ་ཕེབས་ནས་ཧ་ལམ་མ་སོང་ན་ད་ཅིག་ཞེ་པོ་ཅིག་རེད་མདོག་མདོག་བྱས་ནས་བཤད་འགྲོ་བསྡད་ཀྱི་འདུག་རེད་བ། དང་པོ་འདིའི་ནང་ལོགས་ལ་ཨ་ཅག་ལགས་ཁོ་རང་གིས་ག་རེ་དགོངས་པ་བཞེས་དགོས་ལབ་པ་ཡིན་ན། ལོ་10་ཐམ་པ་སྤྱི་ཚོགས་ལ་བོད་མི་ལ་བོད་རྒྱལ་རབས་དང་བོད་མི་མང་ལ་ཡང་ཞབས་ཕྱི་ཞུས་བྱས་སྲིད་ཟུར་ཟུར་པ་ཆགས་འདུག་བསམ་པ་ནང་བཞིན་ཅིག་གི་གཙང་མ་གཙང་རྐྱང་ཚུར་ཕེབས་དུས་འདི་འདྲས་སླེབས་པ་རེད། ཕར་ཕེབས་དུས་དེ་ག་རང་བྱས་བྱས་ཕར་ཕེབས་རེད་བ། དེའི་སྐབས་ནང་ལོགས་ལ་ཁྱོད་རང་ཚོ་གི་མིག་བཙུམ་ནས་བདམས་ཀྱི་བདམས་ཐོན་གྱི་སྲིད་སྐྱོང་ཅོ་སྤེན་པ་ཚེ་རིང་གིས་ཁ་ལག་དང་ཇ་དང་ཕ་རེ་སྤུངས་ཀྱི་རེད། ལག་པ་ཅིག་བཏང་ནས་འོ་སྐུ་ངོ་ལགས་ད་ཐུགས་རྗེ་ཆེ་གནང་། དངོས་གནས་དྲང་གནས་ད་ལ་ང་ལ་ལྕགས་པོ་བྱེད་རོགས་བྱེད་ལབ་མྱོང་ཡོད་པས། ཚུར་ན་སེམས་པ་གཅིག་བརྩི་གི་ཡོད་ན་ཕར་ནང་གང་བརྩི་གི་རེད་བ། དེ་ན་དེ་འདྲས་མི་འདུག་ཨ། སོང་ཙང་ཨ་ཅག་ལགས་ཁོ་རང་གིས་སྐད་ཆ་བཤད་པའི་སྔོན་ལ་ཁོ་རང་བསམ་བློ་ཡག་པོ་བཏང་ཅིག་སྐད་ཆ་བཤད་དགོས་རེད་བ། གཅིག་འདི་ཡིན་རེད་བ། གཉིས་པའི་ཐོག་ནང་ལོགས་ལ་ཨ་མདའ་གཅིག་གིས་ཡང་མི་རེ་ཟུང་ཨ་མདོ་ག་ཨ་མདོ་ད་དགོངས་དག་ལུང་ཚན་གྱི་མིང་འབོད་དགོས་ཁེལ་གྱི་འདུག་རེད་བ། རེ་ཟུང་གཅིག་གིས་ཨ་ནི་གསེར་གྱི་འཁོར་ལོ་འདི་སྤྲད་ཡོད་མ་རེད། ཅིག་སྐད་ཆ་ཁྱད་མཚར་པོ་ཞེ་པོ་འདི་འདྲས་ཅིག་ཡོངས་གྲགས་བྱས་ཅིག་སྤྱི་ཚོགས་དྲ་ལམ་ནང་ལ་ཡོངས་གྲགས་ད་སོ་སོ་མིག་གིས་མཐོང་ཡས་ཡོད་པ་བྱས་ཅིག་ཁྲམ་ནས་འགྲོ་བསྡད་ཀྱི་ཡོད་རེད། ད་དུང་ཧམ་པ་བཤད་ནས་འགྲོ་བསྡད་ཀྱི་འདུག་རེད་བ། ད་འདི་ཚོ་དྲན་འདི་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་རིགས་ཁ་ཤས་ཅིག་གིས་ད་ངག་དབང་མཁྱེན་རབ་ལགས་ངའི་མདུན་ལ་འདུག་ང་ཚོ་གྲས་ལ་དོགས་པ་ཡོད། སྲིད་ཟུར་གྱི་ལབ་ཨ་དགོངས་དག་བདམས་ཐོན་སྲིད་སྐྱོང་གི་དོགས་པ་ཡོད་ལབ་ཀྱི་ཡོད་རེད་བ། ད་ཁོ་རང་གི་དོགས་པ་ཡོད་ལབ་དུས་ཙམ་པ་ད་ང་ཚོ་རྒྱ་ནག་གི་མི་རེད་རྒྱུག་གི་རེད་མདོག་མདོག་བཤད་ཀྱི་ཡོད་རེད་བ། དུས་ནམ་ཡང་རེད་བ། དུས་ནམ་ཡང་མི་དངོས་གནས་དྲང་གནས་བོད་མི་ས་ཡ་དྲུག་གི་ དབུ་ཁྲིད་ཡིན་ཟེར་མཁན་ཅིག་གིས་འདི་འདྲས་ཀྱི་བཀའ་མོལ་གནང་བ་ཡིན་ན། དུས་ནམ་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། འདི་ཡིན་དུས་ཙམ་པ། རྣམ་པ་ཚོ་ཚང་མ་ལ་དགོངས་པ་རྒྱ་ཆེན་པོ་བཞེས་བྱས་རེད་བ། ད་ལྟའི་སྐབས་ནང་ལ་ད་ལྟའི་དུས་ཚོད་འདི་ནང་ལོགས་ལ། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་ལྷིང་འཇགས་པོ་ཅིག་དང་གཅིག་སྒྲིལ་མ་ཡོང་བ་གི་ཨ་ནི་ཐབས་ཤེས་བྱས་བསྡད་མཁན་དང་ལས་ཀ་བྱས་བསྡད་མཁན་སུ་སུ་ཡིན་པ་འདི། ཏན་ཏན་ཁོ་རང་མི་གི་དབྱེ་བ་སྤེལ་ཐུབ་ཀྱི་རེད། དབྱེ་བ་སྤེལ་གྱི་ཡོད་རེད་བསམ་ས་རུ་ཅིག་དྲན་གྱི་ཡོད། དེ་གཅིག་བྱས། དེ་ནི་གལ་ཆེ་ཤོས་གཅིག་ནང་ལོགས། ཁ་གི་རེད་བ། ང་སྤེན་པ་ཚེ་རིང་ལ་ཚད་མཐོ་པོ་རྒྱབ་སྐྱོར་ཡིན། སྤེན་པ་ཚེ་རིང་ལ་དཀོན་མཆོག་གསུམ་ཚིག་གཅིག་ལབ་སོང་ན་ར་ཉག་ནང་བཞིན་ཅུ་རི་ཐེབས་བསྡད་མཁན་དེ་འདྲ་མང་པོ་ཡོད་རེད། ད་རེས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། ཁོ་རང་གི་རྩ་ཁྲིམས་ལག་དེབ་སྒང་ལོགས་ལ་90%བཅག་བྱས། སྤྱི་འཐུས་མང་མོས་ཀྱི་སྤྱི་མོས་ཀྱི་དེ་ལ་ཡང་རྒྱབ་སྐྱོར་གནང་བྱས་བཏང་ཡོད་རེད་བ། དེའི་ནང་ལོགས་ལ་སྤྱི་འཐུས་ཚོ་གིས་གསུངས་ཡོད་རེད། ཁོ་རང་གིས་མ་གོ་མ་ཐོས་བྱས་བྱས་གསར་ཁང་གསར་འགོད་པ་ཚོ་རེད། ད་ག་ནང་བཞིན་སྤྱི་ཚོགས་དྲ་ལམ་ནང་བཀའ་མོལ་གནང་མཁན་རེད། ཚང་མ་ལོག་གིས་འདི་ཡོངས་གྲགས་ཀྱི་གསལ་བསྒྲགས་བྱེད་རོགས་བྱེད་བྱས་ནས་ཞུས་ཡོད་རེད། སྤེན་པ་ཚེ་རིང་ལ་ཚད་མཐོ་པོ་རྒྱབ་སྐྱོར་ཡིན། མིག་བཙུམ་ནས་འོས་བླུགས་ཤོག་ལབ་མཁན་འདི་ཚོ་ག་པར་འགྲོ། སྤེན་པ་ཚེ་རིང་གིས་ཡག་པོ་བྱས་པ་དེ་ང་ཚོ་གིས་ཡག་པོ་བྱེད་ཀྱི་འདུག་བྱས་བྱས། མར་གསལ་བསྒྲགས་བྱེད་མཁན་ང་ཚོ་གྲས་རྐྱང་རྐྱང་རེད་དོ། སྤེན་པ་ཚེ་རིང་གི་རྒྱབ་སྐྱོར་དེ་ཚོ་མཐོང་ཡས་མི་འདུག་ཨ། འདི་དབྱེ་བ་ཕྱེ་དགོས་བྱེད་རེད་བསམ་ས་རུ་དྲན་གྱི་ཡོད། ད་ངག་དབང་ལགས་འདིར་ཕེབས་ཤག་ཨ་ནི་ངག་དབང་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་ནས་ངག་དབང་ལགས་ང་བཀའ་འདྲི་ཅིག་ཞུ་ཡ་ཡོད། ད་འདི་སྐད་ཆ་འདི་གནད་འགག་ཆེན་པོ་རུ་ཅིག་ཡོད། ཨ་ནི་ཁ་སང་ནས་དྲི་དགོས་དྲི་དགོས་དྲན་ཚུལ་དང་། ཡང་ང་ཚོ་སྐད་ཆ་བཤད་ཀྱི་བཤད་ཀྱི་ལ་བརྗེད་འགྲོ་གི་འདུག་ད་ལྟ་ཡང་འདི་དྲི་བ་འདི་ངས་ངག་དབང་ལགས་ལ་དྲིས་ཡོང་དུས། དྲི་བ་ཉན་བསྡད་མཁན་ལྷན་རྒྱས་ཚོ་གིས། ངས་དྲི་བ་དྲིས་མ་ཤེས་པ་ཡིན་ན་རྣམ་པ་ཚོ་མ་ནོར་བ་བྱས་ནས་ཉན་རོགས་གནང་ཞུ་ཡ་ཡིན་རེད་བ། ད་འདི་ངག་དབང་ལགས་དང་ཨ་རིའི་ནང་ལ་བཞུགས་མཁན་དང་ཁེ་ན་ཌ་བཞུགས་མཁན་གཉིས་ལ་འབྲེལ་བ་ཞེ་པོ་ཆགས་བསྡད་ཡོད་རེད། གང་ཟེར་ན། ད་ཨ་རི་དང་ཁེ་ན་ཌ་གི་མི་མང་གིས་སྐྱབས་མགོན་རིན་པོ་ཆེ་ལ་ཡར་བརྟན་བཞུགས་ཅིག་བཅར་གྱི་ཡིན་ཟེར་ནས་2019སྔོན་ལ་ཞལ་འདེབས་ཅིག་བསྡུ་རུབ་བྱས་ཡོད་རེད། ཞལ་འདེབས་དཔེ་ཕན་ཆེན་པོ་ཞེ་པོ་རེད། 2019རྗེས་ལ་ད་གང་ལྟར་འདི་ནད་ཡམས་འདི་མར་འཇམ་ཚར་ནས་ཡང་སྐྱབས་མགོན་རིན་པོ་ཆེ་ལ་ཡར་བརྟན་བཞུགས་བཅར་གྱི་དེ་སྐབས་ནང་ལོགས་ལ་མཉམ་ཞུགས་བྱེད་མ་ཐུབ་མཁན་དང་ཆ་ཤས་མར་ལེན་མ་ཐུབ་མཁན་དེ་ཚོ་གིས་ཞལ་འདེབས་རྒྱབ་ཤོག་བྱས་ཡོང་དུས་དང་པོ་ནས་དངུལ་འབོར་དཔེ་མ་སྲིད་ཀྱི་ཕན་ཡོད་ཆེ་ཕན་ཆེན་པོ་ཅིག་ཡོད་པ་སྒང་ལོགས་ལ་ཡང་བསྐྱར་བསྡུ་རུབ་གཉིས་པ་ཅིག་བྱས་རྗེས་གང་ལྟར་མདོར་བསྡུས་ནས་བཤད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་ཡང་བརྟན་བཞུགས་བཅར་ཡོད་རེད། དཔེ་མ་སྲིད་དགའ་པོ་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། ད་ཡིན་ན་བརྟན་བཞུགས་བཅར་རྗེས་ད་ཉི་མ་མང་པོ་ཞིག་ད་ཟླ་བ་ཕལ་ཆེར་གཅིག་ལྷག་ཙམ་འགྲོ་གི་ཡོད་རེད། ད་ལྟ་བར་དུ་ནང་ལོགས་ལ་ཨ་ནི་འདི་གི་རྩིས་ཁྲ་འདི་གསལ་བསྒྲགས་འདྲ་བོ་ཡོང་གི་ཡོད་མ་རེད། རྩིས་ཁྲ་ཁོ་རང་སྟོན་ཡ་ད་ཐོན་གི་ཡོད་མ་རེད། སོང་ཙང་ངག་དབང་ལགས་འདྲ་བོ་བྱས་ན་ཁེ་ན་ཌ་ལ་བཞུགས་རེད། ཕལ་ཆེར་བརྟན་བཞུགས་འདི་ལ་ཞལ་འདེབས་ནང་ལོགས་ལ་ཆ་ཤས་ལེན་ཡོད་ཀྱི་རེད། འདིའི་སྒང་ལོགས་ལ་ངག་དབང་ལགས་ཀྱི་དགོངས་ཚུལ་ཟེར་ན་རེད། ད་འདི་འདྲའི་སྒང་ལོགས་ལ་ཨ་ནི་ངག་དབང་ལགས་ལ་གསལ་བཤད་འདྲ་བོ་ཅིག་མ་སོང་ན་ད་གང་ལྟར་བསམ་ཚུལ་དང་མ་སོང་ན་ག་རེ་བཤད་ཡ་ཡོད་ན་འདི་ངའི་དྲི་བ་འདྲ་བོ་ཅིག་ཡིན། ད་འདི་ཁ་སང་སྔོན་མ་གི་ད་ནི་2019འདི་བ་གི་བརྟན་བཞུགས་སྐབས་འདི་བ་འདྲ་བོ་ཅིག་ཡིན་པ་ཡིན་ན་མཉམ་ཞུགས་བྱེད་མཁན་ཕོན་ཆེན་པོ་བྱས། ཨ་ནི་དཔལ་འབྱོར་འདུ་འགོད་དཔེ་ཡག་པོ་ཆགས་ཡོད་རེད་བ། ད་ད་ལྟའི་ཁ་སང་ཉེ་བའི་ཆར་ལ་ཁོ་རང་ཚོ་གི་ད་ལྟ་བརྟན་བཞུགས་ཀྱི་ཞལ་འདེབས་ཅིག་བསྡུས་གནང་གི་འདུག་བ། དེ་ལ་ནི་ང་རང་སྒེར་གྱི་ཆ་ཤས་ལེན་ཡ་བྱུང་མ་སོང་ར། འདི་ངས་དེ་ལ་ཆ་ཤས་ལེན་ཡོད། ཁ་སང་ཉེ་བའི་ཆར་ལ་བརྟན་བཞུགས་ཀྱི་འདི་བྱེད་དུས་ཙམ་པ་ལ་ཨ་ནི་ཁོ་རང་གི་ཀུན་སློང་དང་། ཁོ་རང་གི་ནམ་རྒྱུན་ང་ཚོ་ལ་སྐད་ཆ་བཤད་དུས་ག་ནས་ཁྱོད་ཚོ་ཀུན་སློང་ག་འདྲས་ཡོད་མེད་ཧ་གོ་གི་མི་འདུག་ཟེར་ལབ་ནས་བཤད་བསྡད་ཡོད་རེད་བ། འདི་ནང་བཞིན་ཁོ་རང་གི་ཀུན་སློང་འདི་ཡང་ཅིག་གི་ཡག་ག་ཅིག་ཡིན་ས་མ་རེད། ཨ་ནི་བསམ་བསམ་འདྲ་བོ་ཅིག་ཚོར་སྣང་འདི་གི་ཐོག་ནས་མཉམ་ཞུགས་བྱས་མེད་རེད་བ། ཡིན་ནའི་ད་ལྟ་གཏམ་བརྗོད་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་རྩིས་ཁྲ་འདི་ཚོ་གསལ་བོ་མེད་བསྡད་པ་འདི་མི་མང་ནང་ལོགས་ལ་གསུང་མཁན་མང་པོ་ཞེ་དྲག་འདུག་རེད་བ། ད་ལན་འདི་ལ་རྩིས་ཁྲ་འདི་ཚོ་ཁ་གསལ་དང་འདི་འདྲས་ད་ཅིག་སྟོན་ཡ་མེད་བསྡད་རྒྱུ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ལབ་ཀྱི་འདུག་ད་འདི་འགན་འདི་གཙོ་བོ་འདི་ང་རང་གི་བསམ་ཚུལ་བྱས་པ་ཡིན་ན་འདི་ག་རེ་ཟ། དོན་གཅོད་ལས་ཁུངས་ཀྱི་བརྒྱུད་ནས་རེད་བ། རྩིས་ཁྲ་འདི་ཚོ་ཁ་གསལ་ཨ་ནི་སྤྱི་མཐུན་ཚོགས་པ་ལ་གནང་དགོས་ཡ་འདི་ཨ་ནི་ལས་འགན་དང་མ་སོང་ན་གལ་ཆེན་པོ་རེད་བསམ་གྱི་འདུག་ད་འདི་དང་འབྲེལ་བའི་ཐོག་ནས་ཡང་གཏམ་བརྗོད་ལགས་ལ་འདི་གཅིག་ཞུས་ན་དྲན། ག་རེ་ཟེར། ང་ཚོས་རང་བཙན་ལག་དེབ་སྤྲད་བསྡད་ཀྱི་ཡོད་ར། ནམ་རྒྱུན་རང་བཙན་ལག་དེབ་སྤྲད་དུས་ངེད་ཀྱིས་ག་རེ་ལབ་ཀྱི་ཡོད་ཟེར་ན། རང་བཙན་ལག་དེབ་སྤྲད་མཁན་གྱི་ངོས་ནས་ཡིན་ན་ཡང་དེ་ལ་དོ་སྣང་ཅིག་བྱེད་དགོས་ཡ་ག་རེ་ཟེར་ན། རང་བཙན་ལག་དེབ་ཀྱི་སྤྲད་ས་སྤྱི་མཐུན་ཚོགས་པའི་གི་མི་དེ་ཚོ་གི་ལག་པ་ལ་སྤྲད། ད་འདི་ཕ་གིར་འགྲོ་གི་འདུག་མི་འདུག་ལྟ་ཡས་འདི་སྒེར་སོ་སོ་སོ་གི་ལས་འགན་རེད་རེད་བ། འདི་ཡིན་དུས་སྔོན་མ་ང་ཚོ་སྤྱི་མཐུན་ཚོགས་པ་གི་ད་ལྟ་རྒྱུན་ལས་བྱེད་པའི་སྐབས་ལ་ངེད་ཀྱི་སྒྲིག་གཞི་གཅིག་ག་རེ་བཟོས་ཡོད་རེད་ཟེར་ན། ང་ཚོའི་རང་བཙན་ལག་དེབ་སུས་སྤྲད་པ་ཡིན་ན་ཡང་དཔེར་ན་20འདྲ་བོ་ཅིག་ལེན་ན་རང་བཙན་ལག་དེབ་སྤྲད་མཁན་གྱི་མི་དེ་ཚོ་ཚང་མ་ཨ་ནི་ད་ལྟ་ནོ་བེལ་གཟེངས་རྟགས་དང་འཁྲུངས་སྐར་དུས་ཆེན་དང་འདི་འདྲའི་སྐབས་ལ་ཨ་ནི་ཕ་གི་ལ་ཡི་གེ་སྦྱར། ཨ་ནི་རང་བཙན་ལག་དེབ་ད་ལོ་སྤྲད་མཁན་དེ་འདི་རེད་ཤག་ད་ང་འདྲ་བོ་ཅིག་ཡིན་ན་ངེད་ཀྱི་མིང་དེ་ཡ་གི་ཐོན་འདུག་མི་འདུག་ལྟ་གི་རེད་བ། ཨ་ནི་ང་རང་བློ་བདེ་བོ་ཡོང་གི་རེད། ག་རེ་ཟེར་ན་འདི་ཨ་རིའི་དོན་གཅོད་ལས་ཁུངས་ནས་པེ་ཤ་དེ་འབྱོར་སོང་ཟེར་ལབ་ཀྱི་ཡོད་རེད་བ། དེང་སང་མང་ཆེ་ག་རེ་བྱེད་དུས་རང་བཙན་ལག་དེབ་སྤྲད་མཁན་དེ་སྤྲད་རྐྱང་བྱས་རེད་བ། ཨ་ནི་ཅིག་ང་སྤྲད་ཚར་ཡིན་ཟེར་ལབ་པེ་ཤ་དེ་ཕ་གིར་འགྲོ་འདུག་མི་འདུག་ལྟ་གི་མི་འདུག་འདི་ཡིན་གཅིག་མིན་གཅིག་སྔོན་མ་ནས་ངས་གལ་ཆེན་པོ་བརྩིས་བྱས་ང་ཚོའི་སྤྱི་མཐུན་ཚོགས་པའི་རྒྱུན་ལས་བྱེད་པའི་སྐབས་ལ་ཅར་དེ་སྦྱར་གྱི་ཡོད། ལོ་རྟག་པར་རེད་ཤག་ཅར་དེ་སྦྱར་དུས་ཙམ་པ་ལ་ད་ད་ལོ་ང་སྤྲད་བརྗེད་ཡོད་ན་འདི་ནང་ལ་ཨ་ནི་མིང་ཐོ་དེ་ཐོན་གྱི་རེད། ཨ་ནི་འདི་མེད་ན་ཨ་ནི་ཕ་གི་མིང་ཐོ་ནང་ལ་ཡོད་མ་རེད། ད་མིང་ཐོ་ནང་ལ་ཡོད་ན་ང་བློ་བདེ་བོ་འདྲ་བོ་ཆགས་ཀྱི་རེད་བ། འདི་ཡིན་དུས་ག་ནས་ག་རེ་ཕྱག་ལས་གནང་པ་ཡིན་ན་ཕྱི་གསལ་ནང་གསལ་བྱས་ནས་རེད་བ། གཙང་མ་བྱས་ཏེ་ངས་གལ་ཆེན་པོ་བརྩི་གི་ཡོད། ད་ད་ལྟ་བདམས་ཐོན་སྲིད་སྐྱོང་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་གི་ད་བརྟན་བཞུགས་ཀྱི་འདི་ཚོ་སྒང་ལ་ཕྱི་གསལ་ནང་གསལ་མེད་པ་བྱས། དེ་ཙམ་དུ་མ་ཟད་པའི་ད་ལྟ་ཕ་གི་ཁྲིམས་འགལ་བྱས་ནས་བསྡད་བསྡད་མཁན་གྱི་འདི་མི་གཉིས་འདི་ལ་ཡིན་ན་པེ་ཤ་སྤྲད་སྟངས་འདི་ག་འདྲས་སྤྲད་ཀྱི་ཡོད་རེད། ད་ང་ཚོ་འདི་དོགས་པ་རེད་བ། ཨ་ནི་དཔལ་འབྱོར་གྱི་ཕ་ནས་ལེན་དུས་ཙམ་པ་ལ་བཀའ་འཁྲོལ་ཞུ་དུས་ཙམ་པ་ལ་ཨ་ནི་པེ་ཤ་ཅིག་བཀའ་འཁྲོལ་ཞུ་གི་རེད། དེ་ཡིན་ན་ཡང་པེ་ཤ་འདི་བཀའ་འཁྲོལ་ཞུ་ནས་ཁོས་ཀྱི་འདི་ཁྲིམས་ཞིབ་པ་རྫུན་མ་འདི་ཚོ་གི་ཆེད་དུ་ཡིན་ཟེར་ལབ་ནས་བཀའ་འཁྲོལ་ཞུ་ན་བཀའ་འཁྲོལ་ཐོབ་ཀྱི་མེད་པ་དེ་གསལ་བོ་རེད་བ། ཡིན་ན་ཡང་ད་འདིའི་སྒང་ལ་ཡ་ཨ་ནི་ཁོས་ཀྱི་པེ་ཤ་དེ་སྐོར་ར་བརྒྱབ་ནས་བཏང་གི་ཡོད་པ། ད་འདི་ཚོ་ཚང་མ་སྒང་ལ་ང་ཚོ་དོགས་གཞི་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་ལྟའི་སྐབས་ལ་རེད་བ། ད་ལྟའི་བདམས་ཐོན་སྲིད་སྐྱོང་གི་ཕྱག་ལས་གནང་སྟངས་འདི་ཚོའི་སྐབས་ལ་ད་མི་མང་གི་ད་དོགས་པ་དང་མ་སོང་ན་མང་རུ་མང་རུ་མང་རུ་འགྲོ་ཡས་ཀྱི་གཞི་རྩ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་འདི་བསྟན་འཛིན་ལགས་ཀྱིས་ད་ལྟ་བརྟན་བཞུགས་དང་འབྲེལ་བའི་ཐོག་ནས་ཨ་ནི་དྲི་བ་འདི་ལ་ད་ལན་མང་པོ་འདྲ་ཆགས་སོང་། དགོངས་འགལ་མེད་པ་ཞུ་ཡས་ཡིན། ད་བསྟན་འཛིན་ལུང་རྟོགས་ལགས་ཕེབས་ཤག་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ད། ཨོ། བཀྲ་ཤིས་བདེ་ལེགས་རྣམ་པ་གཉིས། རྣམ་པ་གཉིས་ཕོ་རྒོད་གཉིས་བཀྲ་ཤིས་བདེ་ལེགས་ད། ཨ་ནི་འདི་དང་མཉམ་དུ་ལ། ད་ལྟ་ད་ང་ཚོ་གི་ད་ང་ད་དྲི་བ་ཁ་ཤས་ཤིག་དྲི་ཡ་ཡོད་ཁྱེད་རང་གཉིས་ཀ་ལ། སོང་ཙང་དྲི་བ་དང་པོ་འདི་ངས་ད་ངག་དབང་མཁྱེན་རབ་ལ་བཏང་ཚར་བ་ཡིན། དེ་ག་རང་དྲི་བ་འདི་བསྟན་འཛིན་ལུང་རྟོགས་ལགས་ལ་བཏང་ཡ་ཡིན། འདི་མ་བཏང་སྔོན་ལ་ད་ང་ཚོ་ང་རང་ག་རེ་དྲན་གྱི་ཡོད་ལབ་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་ཅིག་ག་རེ་ལ་སློབ་གསོ། བོད་པ་ཡིན་ན་སློབ་གསོ་བྱེད། ཨ་ནི་དབྱིན་ཇི་ཡིན་ན་ལེ་སན་ལབ་ཀྱི་འདུག་བ། ཅིག་སྤྲད་དགོས་ཀྱི་འདུག་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། དེ་ལབ་དགོས་ཡ་རྒྱུ་མཚན་དེ་ད་དེང་སང་སྤྱི་ཚོགས་ནང་ལོགས་ལ་གདོང་པ་མེད་པ་བྱས་ནག་ཁུང་དཀྱིལ་ལ་ཡ། ཁྱོད་བསད་ཡ་ལས་སླ་པོ་རེད། ཁྱོད་བསད་ཀྱི་ཡིན། ཁྱོད་རྐང་པ་བཅག་གི་ཡིན་ལབ་མཁན་དེ་འདྲ་མང་རུ་མང་རུ་འགྲོ་ཡོང་དུས། ཁྱེད་རང་ཚོ་བརྒྱུད་ནས་རེད། ཨ་ད་བསྟན་འཛིན་ཡེ་ཤེས་ཡོད་རེད། བསོད་ནམས་ཨ་ད་ག་རེ་ཟ་ང་ཚོ་གི་ཊོ་རོན་ཊོ་ཡོད་རེད། ད་ལྟ་མི་མང་པོ་ཅིག་ཡོད་རེད་བ། ད་ང་ཚོ་དྲན་དེ་ཚོ་གི་ཨིན་ཊར་ནེ་ཤ་ནལ་ལོ་ཡར་དེ་འདྲས་ཅིག་སླེབས། དེ་ཡང་སུད་སི་ནས་ལེན་དགོས་ཀྱི་འདུག་ཨ་རི་ནས་ལེན་དགོས་ཀྱི་འདུག་ཁེ་ན་ཌ་ནས་ལེན་དགོས་ཀྱི་འདུག་ག་བ་ནས་ལེན་པ་ཡིན་ན་དེ་འདྲས་ཅིག་སླེབས། ཁོ་ལོ་ལ་ཡང་ང་ཚོ་གི་ཅིག་གི་ཁོ་རང་ལ་ཡང་ཁོ་རང་གི་གླ་ཆ་ཁ་མཆུ་ཐུག་ན་ཡང་རེད་མ་ཐུག་ན་ཡང་ཅིག་སྤྲད་དགོས་ཀྱི་འདུག་དེ་ནི་ང་ཚོ་སུད་སི་ལ་ཡིན་ན་དེ་འདྲས་ཅིག་གི་གོང་ཆེན་པོ་དེ་འདྲས་རེད་མི་འདུག་སོང་ཙང་དེ་འདྲས་ཅིག་ང་ཚོ་གི་ངེས་པར་དུ་ལེན་དགོས་ཀྱི་འདུག་བསམ་ས་རུ་དྲན་གྱི་ཡོད། གང་ཟེར་ན། མཚམས་མཚམས་ལ་ང་ཚོ་གི་མང་དྲགས་ནས་ང་ཚོ་གི་བསམ་ཤེས་བྱས་ནས་བཞག་བཞག་པ་ཡིན་ན་དེ་ཚོ་ཡང་པར་ཆས་བླངས་བྱས་མང་པོ་ཅིག་བཤད་བསྡད་ཀྱི་འདུག་དེ་ཚོ་ལ་ང་ཚོ་གི་སློབ་གསོ་ཅིག་ལེ་སན་ཅིག་སྤྲད་ཐུབ་པ་ཡིན་ན་ཡག་པོ་འདུག་བསམ་ས་རུ་དྲན་གྱི་ཡོད། དེ་ང་གི་ཚོར་བ་ཡིན། རྣམ་པ་གི་ཚོར་བ་ག་འདྲ་ཡོད་རྗེས་ལ་གསུང་རོགས་གནང་། ད་འདི་དང་མཉམ་དུ་ལ་ད་དྲི་བ་རང་འཇགས་བསྟན་འཛིན་ལུང་རྟོགས་ལགས་ལ་ཡིན། ད་ལྟ་ང་ཚོ་ཤུ་ད་ད་ཅིག་གི་བྱས་བྱས་2019སྔོན་ནས་ཨ་རི་དང་ཁེ་ན་ཌ་ངོས་ཕྱོགས་ལ་ཡང་བརྟན་བཞུགས་ཀྱི་ཨ་ནི་ཞལ་འདེབས་ཡིན་བྱས་བྱས་ཞལ་འདེབས་ཅིག་བསྡུས་ཡོད་རེད། ཨ་ནི་སོ་སོ་གི་གོ་ཡ་ལ་བྱས་པ་ཡིན་ན་བརྟན་བཞུགས་འདི་དེ་སྐབས་ནང་ལོགས་ལ་ཡིན་ན་པེ་ཤ་ཕོན་ཆེན་པོ་ཞེ་པོ་ཅིག་རེད་ཤག་བསྡུ་འབུལ་བྱས་བཞག་པ་འདི། སོང་ཙང་དེ་རྗེས་ལ་ཡང་ནད་ཡམས་འདི་མར་ཞི་འཇམ་ཚར་ནས་དེ་རྗེས་ལ་ཨ་ནི་བརྟན་བཞུགས་བཅར་གྱི་ཡིན་ཟེར་དུས་ཙམ་པ། བརྟན་བཞུགས་དེའི་སྐབས་ནང་ལོ་2019གི་སྔོན་ལ་འཆར་གཞི་ལེན་མ་ཐུབ་མཁན་དང་དེའི་སྒང་ལ་ཕུལ་མ་ཐུབ་མཁན། ཨ་ནི་ད་ལྟ་ཕུལ་མཁན་ཡོད་ན་ག་ཚོད་ཀྱིས་ཕུལ་བ་ཡིན་ན་འགྲིག་གི་ཡོད་བྱས་ནས། ཨ་ནི་བརྟན་བཞུགས་ཀྱི་ཞལ་འདེབས་ཅིག་བསྡུ་རུབ་བྱས་བྱས་བརྟན་བཞུགས་ཅིག་བཅར་བ་རེད། བརྟན་བཞུགས་བཅར་བ་འདི་ལ་ཚང་མ་ལོ་ལ་དེའི་སེམས་པ་ནང་ལ་དྲན་མཁན་དང་ལས་གཞི་རྩོམ་མཁན་དང་འགོ་བཙུགས་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཡོད། ད་ཡིན་ན་ང་རང་གི་དྲི་བ་འདི་ག་རེ་ཡིན་ལབ་པ་ཡིན་ན། བརྟན་བཞུགས་ཕུལ་ནས་ད་ཟླ་བ་གཅིག་ལྷག་ཙམ་འགྲོ་གི་ཡོད་རེད། ད་ལྟ་བར་དུ་རྩིས་ཁྲ་འདི་མི་མང་ལ་མར་གསལ་བསྒྲགས་བྱེད་ཀྱི་ཡོད་མ་རེད། རྩིས་ཁྲ་འདི་མར་འདོན་གྱི་ཡོད་མ་རེད། ད་ཡང་ངས་འདི་ཉན་སྟངས་མ་ནོར་བ་བྱེད་རོགས་བྱེད། ཟ་ཤ་བཏུང་ཤ་འདི་གས་ལབ་ཀྱི་མེད་ད། སོང་ཙང་རྩིས་ཁྲ་འདི་མ་འདོན་དགོས་ཡ་གི་རྒྱུ་མཚན། ཨ་ནི་བསྟན་འཛིན་ལུང་རྟོགས་ལགས་ཀྱིས་ག་རེ་འདོན་གྱི་འདུག། ཡ། རྣམ་པ་གཉིས་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཆགས་རོགས། རྣམ་པ་གཉིས་ལ་བཀྲ་ཤིས་བདེ་ལེགས། དེ་རིང་རྣམ་པ་གཉིས་ཀ་གི་ག་རེ་འདི་སྒང་ལ་གྱོན་སྟོད་གོས་དེ་སེར་པོ་རེད་ད། ཚེམ་བྲ་ཟིལ། བྲ་ཟིལ་རེད་ད། བྲ་ཟིལ། རྣམ་པ་གཉིས་ཀ་སེར་པོ་བྱས། ང་དམར་པོ་བྱས། ད་ག་རེ་འགྱུར། ང་ཚོ་དམར་སེར་གཉིས་ཀ་འཛོམས་བསྡད་ད་བྱས། ད་རྩེད་མོ་ཟེར་དུས་ད་རྣམ་པ་གཉིས་ཀ་འཚམས་འདྲི་བྱས། གཏམ་ཚེ་ལགས་ཀྱི་དྲི་བ་དེ་ཁ་སང་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཆོས་བརྒྱུད་སྤྱི་འཐུས་ཅིག་གིས་དེ་ད་ཆོས་བརྒྱུད་སྤྱི་འཐུས་ཡིན་ན། མ་རེད། འདི་རེད། ཇོ་ཇོ་དཀོན་མཆོག་ལགས། ཇོ་ཇོ་དཀོན་མཆོག་ལགས་དེ་གིས་དྲི་བ་བཏང་སོང་། དེ་གི་རྩིས་ཁྲ་དེ་ག་བ་ཡོད་རེད། ད་ལྟ་རང་བསྟན་དགོས་ཡོད་ལབ་དེ་ཁོང་ཚོས་ད་ལྟ་རྩིས་ཁྲ་མེད་འགྲོ་ཞིག་ལབ་སོང་། ད་ལྟ་ཚར་མི་འདུག་ཡིན་ན་མི་འདུག་ད་ག་ད་བསྟན་མ་སོང་། ལའོ་ལའོ། ང་ཚོ་དེ་ཚོ་ཁྱད་མཚར་འགྲོ་ཚོར་གི་འདུག་ནམ་རྒྱུན་ཡིན་ན་ང་ཚོ་དུས་འཁོར་དབང་ཆེན་དང་སྡེ་བ་ལ་དུས་འཁོར་དབང་ཆེན་ཉི་མ་ཐ་མ་ཉི་མ་ནས་རྩིས་ཁྲ་སླེབས་ཡོང་གི་འདུག་ད་རྣམ་པ་དོ་སྣང་བྱུང་ཡོད། དུས་འཁོར་དབང་ཆེན་གཅིག་པུ་མ་རེད། ང་ཚོ་གདན་ས་ཁག་ལ་གསུང་ཆོས་སྡེ་བ་གནང་། གོང་ས་མཆོག་གསུང་ཆོས་དེ་འདྲ་གནང་། བླ་མ་ལགས་ཀྱིས་གསུང་ཆོས་གནང་བའི་སྐབས་སུ་གོ་སྒྲིག་ཚོགས་ཆུང་གིས་གསུང་ཆོས་ཉི་མ་ཐ་མ་ཉི་མ་རྩིས་ཁྲ་གང་ལྟར་མ་ལྟར་རོབ་ཞིག་སླེབས་ཡོང་གི་རེད་ཡ། སླེབས་ཡོང་གི་ཡིན་ནའི་ད་བོད་མིའི་སྒྲིག་འཛུགས་རྡ་རམ་ས་ལ་ལ་ལས་ཀ་བྱེད་མཁན་མི་སྟོབས་ཆེན་ནག་པོ་འདི་ཡོད་རེད། དྲང་པོ་བཤད་ན། མི་སྟོབས་ཆེན་ནག་པོ་འདི་ཡོད་རེད། ཨ་ནི་མི་མང་ཆེ་བ་ཅིག་སོ་སོ་རྩིས་དང་དེ་འདྲས་ལ་མི་ཚེ་གང་ཚང་ལས་ཀ་བྱེད་མཁན་འགྲོ་ར། དངོས་གནས་བྱས་ན་དེ་འདྲས་ཀྱི་དཀའ་ལས་དེ་ཡོང་མི་དགོས་བཟོ་འདྲ་ཅིག་རེད། ད་དྲང་པོ་ཞུས་པ་ཡིན་ན། ཡིན་པ་ཡིན་ན་ད་དེ་རྩིས་ཁྲ་དེ་མི་འདུག་ཨ། སོང་ཙང་ད་གཏམ་ཚེ་ལ་ཞུས་པ་ནང་བཞིན་རེད། ང་རྩིས་ཁྲ་སུས་ཟ་རེད་དེ་འདྲས་ང་ལ་ལབ་ཡ་ཁྱད་མེད། ཡིན་པ་ཡིན་ནའི་རྩིས་ཁྲ་མེད་པ་དེ་བློ་ཕམ་པོ་ཅིག་རེད། གཅིག་འདི་རེད། གཉིས་ནས་ནམ་རྒྱུན་ནས་ད་བདམས་ཐོན་སྲིད་སྐྱོང་ཡིན་ན་ཅོ་སྤེན་ཚེ་ཁོ་རང་གིས་ད་ལས་ཀ་ག་རེ་ན་ཕྱི་གསལ་ནང་གསལ་ད་ཅིག་ཞེ་པོ་ཅིག་ལབ་བསྡད་ཀྱི་ད། ཕྱི་གསལ་ནང་གསལ་ཡིན་ན་མི་སྤྱི་འཐུས་གྲོས་ཚོགས་དྲི་བ་བཏང་ས་རེད། སོང་ཙང་འདི་ལ་ལན་རྒྱག་ཞིག་དགོས་ར་ནི་འདི་ལན་མི་འདུག་ད་ཡིན་ན་ཡང་ང་སྒེར་གྱི་ངོས་ནས་ཞུས་པ་ཡིན་ན་འདི་བརྟན་བཞུགས་ཀྱི་ཞལ་འདེབས་དེ་ལ་མཉམ་ཞུགས་བྱས་མེད། ད་འདི་རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་ཡོད་རེད། ཁོ་བྱས་མེད་ལབ་ཡ་ལ་ང་ངོ་ཚ་དགོས་ཁྱད་མེད། བྱས་མེད་པ་དེ་མེད་པ་རང་རེད། ན་ང་རང་གི་བསམ་བཏང་སྟངས་འདི་ངས་རྣམ་པ་ཚོ་སྔོན་མ་ནས་ཞུས་པ་ཡིན། ད་ལན་སྤེན་པ་ཚེ་རིང་གིས་ད་གང་ལྟར་གཞིས་བྱེས་ལྷ་མི་ཡོངས་ཀྱི་ཚབ་བྱས་རྗེས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཕུལ་ཡས་འདི་རྒྱབ་ལོགས་ཀྱི་ཀུན་སློང་དེ་ངས་ཡག་པོ་མེད་པ་བྱས། ད་ཆབ་སྲིད་རིག་པའི་ཐོག་ནས་ཞུས་པ་ཡིན་ན་ཀུན་སློང་ཡག་པོ་མེད་པ་བྱས་ལ་ངས་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད། ངས་ངོས་འཛིན་བྱས་པ་ནང་བཞིན་བྱས་བྱས་ང་རང་གིས་ད་སྤྱི་ཚོགས་དྲ་རྒྱ་ནང་ལ་ངས་བཤད་ཡོད་རེད། ད་ག་ནང་བཞིན་ང་རང་ས་གནས་ལ་དངོས་སུ་དེ་བརྟན་བཞུགས་དུས་སྐབས་སླེབས་དུས་སྐབས་ལ་ང་ཞལ་འདེབས་བརྒྱབ་མེད་རོ། ད་ག་དེ་འདྲ་ཡིན་དུས་ཁ་སང་བརྟན་བཞུགས་ཀྱི་ཉི་མ་མཐའ་མ་ཉི་མ་དེ་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་བཀའ་སློབ་འགྲོ་བའི་སྐར་མ་ཕལ་ཆེར་3-4་ཞིག་གནང་ཡོད། དེའི་ནང་ལ་ཆ་མཚོན་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དེ་རིང་དངོས་སུ་ཡོད་པ་དེ་གཟུགས་ཅན་རེད། དངོས་སུ་མེད་པ་ག་ཚོད་དངོས་སུ་གཟུགས་མེད་ཀྱི་ལྷ་དང་ཨ་ནི་ཅིག་ད་དེ་ལ་བོད་མི་ཡོངས་ཀྱི་མགྲིན་ཚབ་པ་བྱེད་མཁན་གྱི་ད་བོད་པ་མ་གཏོགས་དེ་ལ་བཀའ་ཤག་གི་ད་སྤེན་པ་ཚེ་རིང་གི་མིང་དང་ག་བ་ག་བ་བྱས་བཀའ་ཤག་གི་མིང་ཙམ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞལ་ནས་མར་གསུངས་གནང་ཡོད་མ་རེད། ད་འདོན་གནང་ཡོད་མ་རེད། རེད་བ། དངོས་གནས་བྱས་ན་ད་ནམ་རྒྱུན་ཡིན་ན་བརྟན་བཞུགས་ཀྱི་སྦྱིན་བདག་སུ་ཡིན་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཐའ་མ་དེ་ལ་སྦྱིན་བདག་དེ་གི་མཚན་བཏོན་གནང་གི་འདུག་དེ་རིང་ད་དཔེར་ན་དབུས་གཙང་འདྲ་བོ་ཡིན་ན་དབུས་གཙང་ཆོལ་ཁ་གི་འདུག་བརྟན་བཞུགས་ཕུལ་རེད་ཟེར་འདྲ་བོ་ཡིན་ན། མངའ་རིས་ཡིན་ན་མངའ་རིས་ཀྱི་བརྟན་བཞུགས་ཕུལ་རེད་ཟེར། ད་འབའ་བ་ཡིན་ན་འབའ་བ་གི་ད་བརྟན་བཞུགས་རེད། ལི་ཐང་ཡིན་ན་ལི་ཐང་བརྟན་བཞུགས། མདོ་སྨད་ཡིན་ན་མདོ་སྨད་བརྟན་བཞུགས། ནམ་རྒྱུན་རྒྱལ་བ་རིན་པོ་ཆེ་འདི་འདྲ་གསུང་གི་འདུག་མཐའ་མ་དེ་ལ་སྦྱིན་བདག་གིས། ཡིན་ནའི་ཁ་སང་དེ་ལ་རྩ་བ་ཉིད་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དངོས་གནས་བྱས་ན་ད་བཀའ་ཤག་གིས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་བྱས་རྗེས་བཀའ་ཤག་གིས་ཕུལ་གྱི་ཡོད་དུས། བཀའ་ཤག་གིས་ད་དེ་རིང་འདུག་ཟེར་ནས་ཕུལ་བ་རེད། དེ་འདྲའི་འདྲ་ཞིག་སྟོན་གནང་དགོས་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་རྩ་བའི་བླ་མ་ཐམས་ཅད་མཁྱེན་པ་ཡིན་དུས། ད་གལ་སྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་འདི་དེང་སང་སྤྱི་ཚོགས་ནང་ལ་ཡང་ཡ་གི་མགོ་འགོ་པ་ནས་བཟུང་སྟེ་མ་གི་དར་ནག་ཚོགས་པའི་གི་ད་སྤྱི་ཚོགས་དྲ་རྒྱ་གི་དྲ་འབུ་ག་ཚོད་བེད་སྤྱོད་ལོག་པ་བཏང་གི་ཡོད་རེད། ད་དེ་ཚོ་ཚང་མ་སངས་རྒྱས་ཀྱིས་གཟིགས་ཀྱི་ཡོད་ཀྱི་རེད། གཟིགས་བྱས་སངས་རྒྱས་ཀྱིས་མཁྱེན་བྱས་འདི་མ་དོན་མ་གནང་མ་ཡིན་གྱི་རེད། དེ་ད་རྣམ་པ་ཚོ་གི་མིག་གི་མདུན་ལ་ཚང་མས་ཀྱིས་མཇལ་ཡོད་རེད། འདི་ངེད་ཀྱིས་སྣོན་པ་རྒྱབ་དགོས་ཀྱི་ཡོད་མ་རེད། སོང་ཙང་ངེད་ཀྱིས་རྡོག་རྡོག་ཞུ་བ་ཡིན་ན་ད་འདི་རྩིས་ཁྲ་གཙང་མ་མེད་པའི་རྒྱུ་མཚན་ག་རེ་འདི་ང་ཞུ་ཡས་ཀྱི་མིན་ན། ད་ཆབ་སྲིད་རིག་པའི་ཐོག་ནས་ད་ང་ཚོ་ཚོད་དཔག་གི་ཐོག་ནས་བཤད་པ་ཡིན་ན་ཁོ་མང་པོ་བཤད་ཆོག་ར། འགྲེལ་བཤད་རྒྱག་ཡ་ཡོད་རེད། ཡིན་པ་ཡིན་ན་ད་དངོས་ཡོད་གནས་ཚུལ་ག་རེ་རེད་ཞུ་མ་ད་ལྟ་བར་དུ་རྩིས་ཁྲ་གཙང་མ་རྩིས་ཁྲ་གཙང་མ་དང་རྩིས་ཁྲ་ཡོད་མ་རེད། མེད་པ་དངོས་ཡོད་གནས་ཚུལ་འདི་རེད་ད། ད་ག་རེ་བྱས་ནས་ཡོད་མ་རེད་ཟེར་ན། ད་འདི་ལ་རྒྱུ་མཚན་གལ་ཆེ་མེད་དེ། ཡིན་པ་ཡིན་ཐབས་སྐྱོ་ཤོས་དེ་སྤྱི་འཐུས་གྲོས་ཚོགས་ནང་ལ་ཡང་སྤྱི་འཐུས་གཅིག་གིས་རྩིས་ཁྲ་འཁྱེར་ཤོག་ལབ་དུས་བསྟན་ཐུབ་ཡ་བསྟན་མ་ཐུབ་པ་འདི་ད་དངོས་གནས་ཞབས་འདྲེན་འདྲ་བོ་ཞིག་རེད། ད་འདི་གལ་ཆེ་ཤོས་གཅིག་འདི་རེད་ར། ནམ་རྒྱུན་ཡིན་ན་སྤྱི་འཐུས་གྲོས་ཚོགས་ནང་ལ་སྤྱི་འཐུས་འདི་འདྲའི་དྲི་བ་དྲིས་དུས་ག་ལ་ངས་ཚོགས་ཐེངས་རྗེས་མ་ལ་ལན་རྒྱག་དགོས་ཟེར་འདྲ་བོ་འདི་འདྲ་ཁ་ཤས་ཡང་མཐའ་མ་མཐའ་མ་དེ་ལ་ལན་རྒྱག་པའི་འདི་འདྲ་ཡོང་གི་འདུག་ཨ། ཁ་ཐུག་ཁ་ཐུག་ལན་རྒྱག་མ་ཐུབ་ད་ཁོ་ཁག་ཡོད་མ་རེད། མི་དང་མི་འབྲེལ་བ་བྱེད་དགོས། ཁ་པར་ཡར་བཏང་མར་བཏང་། ཡིན་ནའི་བརྟན་བཞུགས་དང་འབྲེལ་བའི་རྩིས་ཁྲ་དེ་རྩ་བ་ཉིད་ནས་བསྟན་གནང་མ་སོང་བ། ད་ལྟ་ཕལ་ཆེར་འདི་ཡིན་པས། ང་ཚོ་ནོར་འཛིན་སྒྲོལ་མ་ལགས་ཀྱིས་དྲི་བ་བཏང་རོགས། སོང་ཙང་དངོས་གནས་བྱས་ན་དེ་ཚོ་རྩིས་ཁྲ་དགོས་ག་ཟེར་ན། བརྟན་བཞུགས་ཀྱི་ཞལ་འདེབས་བསྡུས་པའི་སྐབས་སུ་ད་ས་གནས་ཀྱི་བོད་རིགས་ཚོགས་མང་པོ་ཅིག་གིས་སྙིང་རྗེ་ཁོང་ཚོ་ཁག་ཡོད་མ་སྒང་ནས་མ་དཀའ་ལས་དེ་དཀའ་ལས་ཞེ་པོ་བརྒྱབ་བསྡུས་སོང་། ང་ཚོ་ས་གནས་འདྲ་བོ་ཡིན་པ་ཡིན་ན་ངག་དབང་ཁྱེད་རང་ལ་མཁྱེན་གྱི་རེད། སྡེ་བ་ འདུ་འཛོམས་འདི་འདྲ་ག་དུས་བྱེད་པ་ཡིན་ནའི་ཟུར་དེ་ལ་བརྟན་བཞུགས་ཞལ་འདེབས་ཡིན་ན་ནི་ཞེ་པོ་ཅིག་དེ་བསྡུས་བསྡད་ཀྱི་འདུག་འདི་གི་ཕྱོགས་གཅིག་ནས་མི་ཡག་པོ་རེད། ཕྱོགས་གཅིག་ནས་མི་མང་ལ་ཡང་གནོན་ཤུགས་ཅིག་སླེབས་ཡོང་གི་འདུག་ཞར་དང་ཞོར་ལ་ཟེར་ཡོད་རེད་ར། དཔེར་ན་ས་གནས་ཁ་ཤས་ལ་ག་དུས་ཡིན་ནའི་ལྷག་དཀར་སྒོར་གཞས་ཅིག་འཁྲབ་པ་ཡིན་ནའི་ཨ་ནི་ག་རེ་ཟེར། བརྟན་བཞུགས་ཞལ་འདེབས་ཡོད་ད་ལ་ཟུར་དུ་རྐུབ་བཀྱག་ཅིག་བཙུགས་ནས་སུན་པོ་ར་ཞུ་བཟོས་ཡོང་གི་འདུག་ས་གནས་ཁ་ཤས་ལ་ཟེར་གྱི་འདུག་ང་ཚོ་དེ་ལ་ངས་དེ་འདྲ་མཐོང་མ་སོང་། དེ་འདྲའི་འདྲ་བོ་དེ་འདྲ་ད་གང་ལྟར་འཚོ་བ་ཡ་ག་རེ་ཡིན་ནའི་ཟུར་དེ་ལ་བརྟན་བཞུགས་ཡིན་གཅིག་གཅིག་ལ་སྐད་རྒྱབ་དུས་མི་ལ་སུན་པོ་ད་ཞུ་བཟོས་ཀྱི་འདུག་གང་ལྟར་ཡ་སྡོད་དུས་ག་ལ་དེ་འདྲའི་ཧུར་བརྩོན་བྱས་ནས་སྡོད་ཐུབ་ས་བྱས་ལ་ད་མ་རྩིས་ཁྲ་དེ་དྲང་པོ་བཤད་ན་ཏག་ཏག་ཅིག་བསྟན་མ་བསྟན་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མ་རེད་བ། གཅིག་དེ་རེད། གཉིས་ནས་ཕྱི་རྒྱལ་ཁག་ལ་བསྡད་པའི་ང་ཚོ་བོད་རིགས་སྤུན་ཟླ་ཚོས་ད་བོད་རིགས་སྤུན་ཟླ་ཚོས་ཡིན་སྙིང་རྗེ་པེ་ཤག་བསག་ཡ་གི་ཐབས་ལམ་འདྲ་བོ་དེ་རྣམ་པ་ཚོས་མཁྱེན་གྱི་རེད། ཨ་རི་འདྲ་བོ་ཡིན་ན་མང་པོ་ཅིག་སྙིང་རྗེ་མོ་ཊ་དག་ལ་བརྒྱུད་ནས་པེ་ཤག་བསག་གི་ཡོད་རེད། སྙིང་རྗེ་མང་པོ་ཅིག་ནི་སྤུ་གུ་གི་ད་ཨིན་ཇི་ཚོ་གི་ནང་གི་སྤུ་གུ་སྐྱག་གཅིན་གཙང་མ་བཟོས་བྱས་པེ་ཤག་བསག་གི་ཡོད་རེད། ཟ་ཁང་འདྲ་བོ་སྙིང་རྗེ་ཐ་ལི་ཨ་ཡན་བསྐྲུན་ནས་གཙང་གང་ལྟར་སྙིང་རྗེ་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་པེ་ཤག་བསག་གི་ཡོད་རེད། སྒོར་མོ་སྒོར་མོ་རེད། ང་ཚོ་དེ་ལ་ཡིན་ན་ད་ག་རང་རེད། ཕ་རན་སི་འདྲ་བོ་ཆ་མཚོན་པ་ཡིན་ན་སྙིང་རྗེ་རྒྱ་མི་ཟ་ཁང་ལ་དཔེ་ཁོ་རང་དུད་འགྲོ་ནང་བཞིན་སྡུག་པོ་བཏང་གི་ཡོད་རེད། ད་རྒྱ་མི་གི་ཅིག་ཟ་ཁང་སྦྱིན་བདག་ཚོ་གི་རྣམ་པ་ཚོ་མཁྱེན་གྱི་རེད། དུད་འགྲོ་ནང་བཞིན་སྡུག་པོ་བཏང་གི་རེད། ཉི་མ་གཅིག་ལ་ཉི་མ་ཉིན་གང་འདྲ་བོ་ཅིག་ལས་ཀ་ལ་འཕྲོ་བརླག་དེ་འདྲའི་ཕྱིན་ད་དཀའ་ལས་བརྒྱབ་ནས་པེ་ཤག་བསག་གི་ཡོད་རེད། ན་དེའི་པེ་ཤག་དེ་དྲང་པོ་བཤད་ན་ད་བླ་མ་གི་ད་བླ་མ་ལ་ག་ཚོད་འགྲོ་གི་ཡོད་མེད་ནི་ང་ཚོ་ཧ་གོ་གི་རེད། དེ་ཡིན་པ་ཡིན་ནའི་ད་རྩིས་ཁྲ་ཞིག་ད་གཙང་མ་དགོས་ཀྱི་རེད། གཙང་མ་ད་དུས་ཐོག་ལ་དགོས་ཀྱི་རེད། ད་འདི་མེད་པ་དེ་དངོས་གནས་ཅིག་བཀའ་ཤག་གིས་ད་འགན་མ་འཁུར་བ་འདྲ་བོ་ཅིག་ངེད་ཀྱིས་འགན་མ་འཁུར་བ་ད་དུས་ཐོག་ལ་འགན་མ་འཁུར་བ་ཟེར་ར་ང་ཚོ་དུས་ཐོག་ལ་འགན་མ་འཁུར་བ་འདྲ་བོ་ཅིག་རེད་བསམ་གྱི་འདུག་ད་དེ་མ་གཏོགས་ང་དམིགས་བསལ་གྱིས་འདིའི་ཐོག་ལ་ཞིབ་ཕྲ་དེ་འདྲ་ང་ཞུ་ཡས་གང་མེད། ད་དེ་ཡིན་ཨ་ད་བསྟན་འཛིན་ལུང་རྟོགས་ལགས་ཀྱིས་གསུངས་པ་ནང་བཞིན་བྱེད་ཀྱི། རྗེ་བཙུན་དཀོན་མཆོག་ཆོས་སྒྲོན་ལགས་ཀྱིས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཨ་ད་བརྟན་བཞུགས་དང་སྦྲགས་བྱས་དྲི་བ་ཅིག་བསྐུལ་ཡོད་ནང་རེད། ཨ་ནི་ཨ་ད་ད་ཕལ་ཆེར་བསྟན་འཛིན་ལུང་རྟོགས་ལགས་ཀྱིས་འདི་ཅིག་མཐོང་ཡོད་ས་མ་རེད། ནོར་འཛིན་སྒྲོལ་མ་ལགས་ཀྱིས་ཨ་ནི་ཁ་ཐུག་དེའི་དྲི་བ་དེའི་སྐབས་ནང་ལོགས་ལ་ལན་འདེབས་མེད་པ་ཡིན་ན། རྗེས་ཀྱི་གྲོས་ཆོད་དེའི་ནང་ལོགས་ལ་ཡིན་ན་དེ་ཉིན་གུང་རྒྱབ་ཀྱི་གྲོས་ཆོད་དེའི་ནང་ལོགས་ལ་ཡིན་ན་གང་དག་ཅིག་གིས་ད་ལྟ་རྩིས་ཁྲ་གཙང་མ་མི་འདུག་ལབ་ཡ་སོགས་པ་དང་ཨ་ནི་ཕལ་ཆེར་ད་ང་ནོར་མེད་པ་ཡིན་ན་སྐུ་སྒེར་ཡིག་ཚང་ནས་བྱུང་རྐྱེན་ཅིག་སླེབས་ཡ་ཡོད་རེད། བྱུང་རྐྱེན་འདི་མ་སླེབས་པ་བྱས་ཨ་ནི་འདི་རྩིས་ཁྲ་འདི་སྟོན་མ་ཐུབ་པའི་རྒྱུ་མཚན་འདི་འདྲ་འདྲ་པོ་ཅིག་དྲངས་ཡོད་རེད་བ། ད་ཡིན་ན་ང་རང་སོ་སོ་གིས་ད་ང་མི་དཀྱུས་མ་ཅིག་ཡིན་པའི་ཆ་ནས་ང་རང་གིས་ད་འདིར་ད་དོགས་པ་རྣམ་རྟོག་ཟེར་དགོས་རེད་ག་རེ་ཟེར་དགོས་རེད་བ། སྐབས་དེ་དུས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་རེད་ཟུར་པ་འདི་འདྲ་མང་པོ་ཅིག་བརྟན་བཞུགས་སྒང་ལ་ཕེབས་ཡོད་རེད། བརྟན་བཞུགས་སྒང་ལ་ཕེབས་ཡོང་དུས་ཙམ་པ་བརྟན་བཞུགས་ཞལ་འདེབས་འདིའི་གི་ཐོག་ནས་ཁོང་ཚོ་གི་ལམ་གྲོན་འདི་དེ་སྒང་ལོགས་ལ་སྟོན་གྱི་ཡོད་ན་མེད། ད་འདི་ངས་མ་འོངས་པ་རྩིས་ཁྲ་དོན་དུ་བཏང་ཡ་རེད་བ། སོང་ཙང་འདི་རྩ་ཅིག་དོགས་པ་ཅིག་ཡིན། ད་ལྟ་ངེད་ཀྱི་ཨ་ནི་དྲི་བ་དྲིས་བསྡད་དགོས་ཡ་འདི་དངུལ་འབོར་འདི་དཔེ་མ་སྲིད་ཕོན་ཆེན་པོ་རེད། སོང་ཙང་དངུལ་འབོར་འདི་གི་གཞི་བཟུང་གི་བྱས་པ་ཡིན་ན་བརྟན་བཞུགས་ནང་ལོགས་ལ་ཚོགས་པ་སྐྱིད་སྡུག་ཐབས་ཆག་གཅིག་གིས་བརྟན་བཞུགས་བཅར་ཐུབ་ཀྱི་ཡོད་རེད། སོང་ཙང་དངུལ་འབོར་ད་ག་ཅིག་དགོས་ཡ་ཅིག་འདི་ཡོད་མ་རེད། ད་ཡིན་ན་ད་འདས་པའི་ལོ་རྒྱུས་ནང་ལོགས་ལ་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་གིས་ཨ་ནི་རྒྱ་གར་གཞུང་མང་གཉིས་ཀ་བཀའ་དྲིན་ཆེན་པོ་ཡིན་བྱས་བྱས་ནད་ཡམས་རྒྱ་ནད་འདི་གི་ཐོག་ལ་ཡང་དངུལ་འབོར་ཆེན་པོ་ཞེ་པོ་ཅིག་བསྡུ་རུབ་བྱས་བྱས་དེའི་ནང་ནས་25%ཅིག་འདུག་བཞག་བྱས། ཨ་ནི་ལྷག་འཕྲོས་འདི་མར་རྒྱ་གར་གཞུང་ལ་ཕུལ་ཡོད་པའི་གི་གནས་ཚུལ་རེད་བ། འདི་འདྲ་བྱུང་ཡོད་རེད་བ། སོང་ཙང་འདི་འདྲའི་གི་ད་ཅིག་གི་བརྒྱུད་རིམ་གི་ཐོག་ནས་སོ་སོ་གི་དོགས་པ་རྣམ་རྟོག་རང་གི་སྒང་ནས་རྣམ་པ་གཉིས་ལ་དྲི་བ་དྲིས་པ་ཡིན། ད་དྲི་བ་གཉིས་པ་འདི་སྤྱི་འཐུས་གྲོས་ཆོད་དང་སྦྲགས་བྱས། ད་སྤྱི་འཐུས་གྲོས་ཆོད་ཚར་བྱས། ཨ་ནི་སྤྱི་འཐུས་ཚོ་ཚང་མ་ལོ་སོ་སོ་སོ་ཕར་ཕེབས་འདུག་འདུག་ང་རང་དོ་སྣང་ཤུགས་ཆེན་པོ་ཅིག་སོ་སོ་ཡུ་རོབ་ནང་ལ་བསྡད་མཁན་ཅིག་ཡིན་པའི་ཆ་ནས། དེའི་ནང་ནས་དམིགས་བསལ་གྱིས་ཨ་ནི་རྒན་དབང་ཆེན་ལགས་འདྲ་བོ་ཅིག་ཡིན་ན། སྐབས་16ནང་ལོགས་ལ་སྤྱི་འཐུས་བྱས་བསྡད་དུས་སྤྱི་འཐུས་མ་ད་ག་རེ་ཟེར་བ་རེད། རྒན་ཡོལ་ཅིག་བཏང་རེད། ཁོ་རང་ག་ཟེར་ན་ཚོགས་འདུ་གཉིས་བཅར་ཐུབ་མ་སོང་བྱས་ཅིག་རྒན་ཡོལ་བཏང་དུས་ཙམ་པ། དང་ཤོས་སྐད་རྒྱག་མཁན་སྤྱི་ཚོགས་དྲ་ལམ་ནང་ལོགས་ལ་དོན་ཅིག་སྐད་བཏང་མཁན། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་དུས་ད་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེའི་སྐབས་ནང་ལ་རེད། དགག་པ་རྒྱག་མཁན་ང་ཡིན། ཁོ་རང་ནོར་འཁྲུལ་བྱས་བྱས་ཁོ་རང་ཚོགས་འདུ་གི་ལ་བཅར་མ་ཐུབ་པ་ཡིན་ན་ཏན་ཏན་རྩ་ཁྲིམས་དང་སྦྲགས་བྱས་སྟོན་དགོས་ཀྱི་འདུག་ན་སྟོན་དགོས་ཀྱི་རེད། ག་རེ་བྱེད་དགོས་འདུག་ན་བྱེད་དགོས་ཀྱི་རེད། ད་ལྟའི་སྐབས་ནང་ལོགས་ལ་དེ་ནས་མར་འགྲོ་ས་ཁོ་རང་མེད་ཡོང་དུས་ཙམ་པ་འདི་འདྲས་བྱས་ནས་བཏང་བཞག་པ་འདི་འགྲིག་གི་མི་འདུག་བྱས་བྱས་དགག་པ་རྒྱག་མཁན་ང་ཡིན་རེད་བ། ཡིན་ནའི་ད་རེས་ཡིན་ནའི་ངེད་ཀྱི་དགག་པ་རྒྱག་ཡ་འདི་ང་ཡུ་རོབ་ནང་ལ་བསྡད་མཁན་ཅིག་ཡིན་པའི་ཆ་ནས་རྒན་དབང་ཆེན་ལགས་ཨ་ནི་ད་འདི་ནོར་ཝེ་རླུང་འཕྲིན་ཡིན་ཨེ་ཤེ་ཡ་རེ་ཌི་ཡོ་དེ་ངས་ཧ་གོ་མ་སོང་། གང་ལྟར་གསར་འགོད་པ་གཅིག་གིས་དྲི་བ་དྲིས་དུས་རྒན་དབང་ཆེན་གྱིས་ག་རེ་འདྲ་བོ་ལན་རྒྱག་གི་འདུག་ཟེར་ན། ད་རེས་སྤྱི་འཐུས་གྲོས་ཚོགས་ནང་ནས་ཕར་ལོག་འགྲོ་དུས་སྟོང་སི་སི་འདྲ་བོ་ཅིག་ལོག་དགོས་འཁེལ་གྱི་འདུག། དེ་འདྲས་ཅིག་གསུངས་ཟེར་བ། ད་འདི་སྟོང་སིལ་སིལ་ལོ་དགོས་ཀྱི་འདུག་དང་མི་འདུག་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཁོ་རང་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ཁོ་རང་སྤྱི་འཐུས་མི་མང་གི་ཚབ་བྱས་རྗེས་ཁོ་རང་གི་འགན་འཁྱེར་སོང་བསམ་ས་རྩ་བ་རང་དྲན་གྱི་མེད། མ་དྲན་དགོས་ཡ་རྒྱུ་མཚན་དེ་ཁོ་རང་ལ་ཡང་བཞེངས་རྗེས་ཁོ་རང་གི་ཨ་ནི་འཆར་གཞི་ལེན་དུས་ནས་མི་ཚོ་གི་ཆུ་ནས་ལངས་ཀྱི་མི་འདུག་སྐད་ཆ་བཤད་ཀྱི་མི་འདུག་བྱས་རྗེས་དེ་རིང་ད་ཧ་ལམ་མ་སོང་ན་མིའི་གི་གདོང་པ་བཀྲུ་ཡ་ཆེད་དུ་ལ་ཁོ་རང་བཞེངས་རྗེས་འཆར་གཞི་ལེན་བསྡད་པ་མ་གཏོགས་གཅིག་གིས་ཁོ་རང་རང་ཉིད་སོ་སོ་ངོས་ནས་ནི་འཆར་གཞི་ལེན་གྱི་ཡོད་པའི་བཟོ་འདྲ་འདི་འདྲའི་ག་ཡེ་སྟོན་གྱི་མི་འདུག་སོང་ཙང་ང་རང་གི་ཚོར་བ་འདི་སྒང་ལོགས་ལ་ཨ་ནི་རྒན་དབང་ཆེན་ལགས་འདྲ་པོ་བྱས་ན། མ་འོངས་པ་ལ་2026་ནང་ལོགས་ལ་མི་མང་གིས་རེད་བ། འོས་བསྡུ་དང་སྦྲགས་བྱས་ཨ་ནི་ཡུ་རོབ་ཀྱི་སྤྱི་འཐུས་སྒང་ལ་སླེབས་ཀྱི་རེད་དང་སླེབས་ཀྱི་མ་རེད། རྣམ་པ་གཉིས་ཀྱིས་ག་རེ་འདྲ་དགོངས་ཀྱི་འདུག་དེ་གང་ལས་སུ་གིས་དང་པོ་རྒྱག་ན་འགྲིག་གི་ཡོད་ང་ལ། ང་ཁྱེད་རང་ཡིན་ན་ང་ཁྱེད་རང་རྒན་པ་ར། ད་འདི་ངེད་ཀྱི་གཏམ་ཚིག་ལགས་ཀྱི་ད་ལྟ་དྲི་བ་དྲིས་རྒྱུ་དེ་ལ་ང་རྒན་དབང་ཆེན་འདྲ་བོ་ཅིག་ཡིན་པ་ཡིན་ན་དངོས་གནས་སྐུ་ཞབས་ཡག་པོ་ཅིག་སྔོན་མ་བརྩིས་བསྡད་ཡོད་རེད་བ། དྲང་པོ་བཤད་ན། ཨ་ནི་ཁོ་རང་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་སྐྱོ་བོ་དང་དཔལ་འབྱོར་གྱི་ཐོག་ནས་ཞབས་ཕྱི་ཧུར་ཐག་འབར་ཐག་ཞུ་ཐུབ་མཁན་དང་འཇོན་ཐང་ཡོད་མཁན་གྱི་མི་སྣ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ལྟའི་ཆ་ལ་ཆབ་སྲིད་ཀྱི་ལངས་ཕྱོགས་འདི་ཨ་ནི་ཁོ་རང་གི་ཏག་ཏག་འགྲོ་མ་སོང་བསམ་པའི་ཚོར་སྣང་དཔེ་ཤུགས་ཆེན་པོ་ཡོད་རེད་བ། སྔོན་མ་ཡིན་ན་མི་དྲང་པོ་ཅིག་དང་དངོས་གནས་དྲང་གནས་ཀྱི་ཅིག་གི་ང་ཚོ་གི་སྤྱི་པའི་གི་དོན་དག་ལ་ཡ་ཞབས་ཕྱི་ཞུས་པ་ཙམ་མ་རེད། ཨ་ནི་ཆབ་སྲིད་ཀྱི་ཐོག་ནས་ཡིན་ན་ཡང་ད་དཔེ་ཡག་པོ་ཞེ་པོ་ཅིག་གནང་གི་རེད་དྲན་སོང་། ཡིན་ན་ཡང་ད་ལན་རྒན་དབང་ཆེན་གཅིག་པོ་མ་རེད། ད་ང་རང་ཚོ་བདམས་ཐོན་སྲིད་སྐྱོང་འགོ་བདམས་ཐོན་སྲིད་སྐྱོང་ནས་བྱས་ནས་རེད་བ། ང་རང་ཚོ་ཡིག་ཆ་39་དང་འབྲེལ་བའི་ཐོག་ནས་སྤྱི་འཐུས་གསུམ་ཆ་གཉིས་ཀྱི་གནས་དབྱུང་བཏང་། ཁྲིམས་འདི་འདྲའི་གཅིག་གི་མགོ་མ་ཚུད་ན་རེད་བ། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་དཀའ་ངལ་འཕྲད་དེ་དེ་གཙོ་བོ་དེ་འདི་ནས་སླེབས་ཀྱི་ཡོད་རེད། མགོ་ནས་སླེབས་ཀྱི་ཡོད་རེད་བ། ང་ཚོ་གཅིག་བཤད་སྲོལ་ཅིག་ཡོད་བ། ག་རེ་ཟེར། གྲལ་མགོ་ནས་སྟོད་ར་བ་ཕུད་ན་གྲལ་གཞུག་ནས་སྨད་ར་བ་ཕུད་ཀྱི་རེད་ལབ་བྱས་རེད་བ། ད་ཁོ་རང་ཚོ་གི་མགོ་ནས་བསྟན་པ་བཤིག་རེད། ད་གང་ལྟར་རེད་བ། ད་འདི་བསྟན་པ་བཤིག་པ་ཙམ་མ་ཟད་ཨ་ནི་ད་ལྟ་ཁོ་ཚོ་ཡི་རྒན་དབང་ཆེན་ཡིན་འདྲ་ཁོ་རང་འདྲ་བོ་ཅིག་ཡིན་ན་ཡང་ཤེས་ཡོན་གཉིས་ལྡན་རེད། དེ་ཡིན་ན་ཡང་འདི་མཉམ་པོ་འདུག་བྱས་ནས་འགྲོ་བསྡད་དུས་ཙམ་པ་ལ་ད་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་དེ་ད་ལྟ་མུ་མཐུད་ནས་འཕྲད་ཀྱི་འདུག་ཡིན་ན་ཡང་མ་འོངས་པ་ལ་འོས་བླུག་མ་བླུག་ལབ་ཡ་དེ་གང་ཟག་སོ་སོ་སོ་སྒེར་གྱི་བདག་དབང་རེད་རེད་བ། ང་རང་གི་སྒེར་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ད་ལན་ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་ཐད་ནས་བསམ་བློ་བཏང་པ་ཡིན་ན་ཁྲིམས་འགལ་བྱས་ནས་འགྲོ་སོང་བསམ་པའི་ཚོར་སྣང་འདི་ཡོད་ཞུ་ཡ་ཡིན། མདོར་བསྡུས་འདྲ་བོ་ཞུས་པ་ཡིན་ན། ང་ཁྱེད་རང་རྒན་གྱིས་ང་སྟོང་པ་ལོག་ཡིན་གསུངས་སོང་། ད་སྟོང་པ་ལོག་ད་འདི་སྟོང་པ་ལོག་སྟོང་པ་ལོག་ཡ་སྟོང་པ་ལོག་ཡ་དེ་ཁྲིམས་འགལ་ཆགས་ཚར་བའི་རྗེས་ལ་རེད་བ། ཁོ་རང་ཚོ་གི་སྔོན་མ་ང་ཚོ་འདི་སྔོན་ལ་བགྲོ་གླེང་ཅིག་འགྲོ་ཡོད་རེད། ག་རེ་ཟེར་ན་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ད་ལྟ་ཟླ་བ་ཕུན་སྐྱིད་ལགས་རེད། ཨ་ནི་དེ་ག་ནང་བཞིན་གྱི་འདི་སྤྱི་འཐུས་ག་རེ་ཟ་རྒན་པ་འདི་ཚོ་གིས་ད་དངོས་གནས་དྲང་གནས་སྔོན་མ་ཡིན་ན་ཡར་ལངས་བྱས་གྲོས་ཚོགས་ནང་ནས་མར་འགྲོ་དགོས་རེད། ད་ལན་ཁོ་ཚོ་ཡིག་ཆ་39་འདི་སྐད་ཆ་ཉན་བྱས་བསྡད་དགོས་ཡས་བྱས་རོགས། ཁོ་རང་ཚོ་ཡིན་ན་མ་ཞུམ་བསྡད་དགོས་ཡས་དེ་ཁོ་རང་ཚོ་གིས་མགོ་ཚོས་ཀྱི་ཡོད་རེད། ང་ཚོས་ཁྲིམས་འགལ་བྱས་ཡོད་པ་དེ་རེད་བ། ཟླ་བ་ཕུན་སྐྱིད་ཀྱིས་གསུངས་སོང་། ག་རེ་ཟེར་ན་ཁྲིམས་འགལ་བྱས་ཡོད་ན་གཉིས་ཀ་གིས་བྱས་ཡོད་རེད། ནོར་ཡོད་ན་གཉིས་ཀ་ནོར་ཡོད་རེད་ཟེར་ན་སྐད་ཤོར་དགོས་ཡས་རྒྱུ་མཚན་གཅིག་ག་པར་ཐུག་ཡོད་རེད་ཟེར་ན་ཡིག་ཆ་39་དང་འབྲེལ་བའི་ཐོག་ནས་དངོས་གནས་དྲང་གནས་ཀྱི་འདི་གི་ཅིག་བྱེད་སྟངས་དང་བྱེད་སྟངས་འདི་ད་དཔེ་ང་ཚོ་ཚང་མ་ཉོབ་བཅུག་ཡས་ཅིག་མེད། ཅིག་གི་ག་རེ་ཟེར་ཁྲིམས་རང་གི་ཁྲིམས་ཀྱི་བདག་དབང་གི་འོག་ལ་མ་འགྲོ་བ་བྱས། ཨ་ནི་གང་ཟག་གི་དབང་སྒྱུར་གྱི་འོག་ལ་འགྲོ་བྱས། ད་གང་ལྟར་དཀྲུག་དཀྲུག་ཐེབས་པ་དེ་འདི་ནས་ཐེབས་པ་ཡིན་ཙང་ཨ་ནི་དཀའ་ངལ་འདི་ནས་སླེབས་པ་དེ་ད་འདི་ཁོང་ཚོས་མགོ་ཚོས་ཀྱི་འདུག་རེད་བ། ཡིན་ན་ཡང་ད་ལྟ་ཁོ་རང་ཚོ་གི་ཁྲིམས་དཔོན་སྲུང་སྐྱོབ་བྱེད་རང་གི་ཆེད་དུ་ད་གང་ལྟར་ལྐུགས་པའི་ཨུ་ཚུགས་འདྲ་བོ་རྒྱབ་བྱས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་རེད་བ། ད་ནོར་བ་དེ་ཁོ་རང་ཚོ་གིས་ག་ལ་གང་འཚམ་མགོ་ཚོས་ཀྱི་འདུག་དྲན་འདུག་ཨ་ནི་འདི་འདྲ་ཡིན་ན་ཨ་ནི་སྟོང་སིང་སིང་ཆགས་ཡ་དེ་ཁོ་ཆོས་ཉིད་འདྲ་བོ་ཅིག་རེད་བ། ད་ག་དུས་ཡིན་ན་ཡང་སྟོང་སིང་སིང་བྱས་ནས་འགྲོ་དགོས་ཡ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ར། ད་ལྟ་གཅིག་པོ་མ་རེད། ད་མ་འོངས་པ་ལ་སྤྱི་འཐུས་གྲོས་ཚོགས་ཡང་བསྐྱར་ཡང་བསྐྱར་ཟླ་བ་སྤྱི་ཟླ་9་པ་དང་3་པ་འདི་འདྲའི་ལ་འདི་བྱེད་དུས་ག་ནས་བཀའ་བློན་བསྐོ་ཡ་མེད་རྒྱུ་ཅིག་སྟོང་སིང་སིང་བྱས་ནས་འགྲོ་ཡ་གི་ཉེན་ཁ་དཔེ་ཆེན་པོ་ཆགས་བསྡད་ཡོད་རེད་ཞུ་ཡིན། ལགས་སོ། ཨ་ནི་བསྟན་འཛིན་ཡོད་ལ། འོ་ད་དེ་གཏམ་དེ་ངའི་སྐད་དེ་གོ་གི་འདུག་རྣམ་པ་གཉིས། གོ་གི་འདུག་གོ་གི་འདུག་གཏམ་ཚེ་ལགས་ཀྱི་གསུང་མཁན་གྱི་བཀའ་མོལ་འདི་ག་ཅི་རེད། ཁ་ས་Voice of Tibet ནོར་ཝེ་རླུང་འཕྲིན་ཁང་གི་གྲོས་ཚོགས་འདུ་ཚར་བ་དང་ནི་ཚང་མ་ལ་སྐད་ཆ་དྲིས་ཀྱི་འདུག་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ལ་སྐད་ཆ་དྲིས་ཀྱི་འདུག་འོ་འདི་དུས་ནི་ཁོ་རང་གི་ད་དཔེ་ཁོ་རང་ག་རེ་སྟོང་སང་སང་ཅིག་འགྲོ་དགོས་དེ་འདྲ་བྱུང་སོང་ཞེས་གསུང་གི་འདུག་ད་ངས་འདི་ལ་ལྟ་སྟངས་མང་པོ་ཞིག་ཡོད་རེད་བསམ། སྐད་ཆ་འདི་ང་ཚོ་ཁ་ཐུག་ད་སྐད་ཆ་ཁོ་རང་གི་ངོ་གདོང་ལ་བསམ་བློ་བཏང་པ་ཡིན་ན། སྤྱི་འཐུས་གྲོས་ཚོགས་ད་ཉི་མ་10་མ་ཟིན་ཅིག་ཚོགས་དགོས་རེད། དེ་འདྲས་ཅིག་ཚོགས་ཉི་མ་10་མ་ཟིན་ཅིག་ཚོགས། དེའི་ནང་ནས་ཉི་མ་རེ་རེ་ལ་ད་མང་ན་ཚོགས་ཐེངས་ལྔ། ཉུང་ན་ཚོགས་ཐེངས་བཞི་དུ་ཚོགས་པ་རེད། ཚོགས་པའི་འདི་ནང་ལོགས་ལ་ཡ་སྤྱི་འཐུས་45་ནང་ད་སྤྱི་འཐུས་10་15་ཅིག་གིས་ད་རྟག་པར་བཀའ་མོལ་གསུངས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ང་ཚོ་མང་ཚོགས་འདྲ་བོ་ཡིན་ན་ད་མི་ཁྲི་གཅིག་ནས་1་མ་ཟིན་ཙམ་ག་དུས་ན་ཐད་གཏོང་ལ་ལྟ་གི་ཡོད་རེད་ད་རེད་བ། ད་འདི་འདྲའི་ཅིག་གི་དུས་ཚོད་མི་འདི་ག་བཟང་པོ་ཅིག་གི་དུས་ཚོད་བཏང་དུས་ཚོད་བཏང་ཚར་བའི་རྗེས་ལ་ཨ་ནི་ཁ་ས་དགེ་བཤེས་བཀུར་འོས་སྤྱི་འཐུས་རྣམ་རྒྱལ་དབང་ཆེན་ལགས་ལ་གལ་སྐུ་ཞིག་མ་རག་གཏོང་ཟེར་ཟེར་འགྲོ་བ་བྱུང་ན། ད་དེའི་ནོར་འཁྲུལ་དེ་ག་པར་ཐུག་རེད་ཟེར་ན་སོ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 ་རང་སྟོང་པ་ཡིན་པའི་རྟགས་ཅིག་རེད་མ་དེ་ལ་ཁྱད་མ་རེད། གཅིག་དེ་རེད། གཉིས་ནས་སྐུ་ཞབས་དབང་ཆེན་ལགས་སྟོང་པ་སྟོང་སིང་སིང་ཚོར་བ་ཡོང་རྒྱུ་མཚན་གཅིག་དེ་ག་རེ་རེད་ཞུས་པ་ན་གྲོས་ཚོགས་ནང་ལོགས་ལ་སྐུ་ཞབས་དབང་ཆེན་གྱིས་དྲང་པོ་ཞུས་ན་ཆ་ཤས་ལེན་གྱི་མི་འདུག་སྐད་ཆ་དྲང་པོ་ཞུས་ན་བགྲོ་གླེང་གི་ཆ་ཤས་རྩ་བ་ཉིད་ནས་ལེན་གྱི་མི་འདུག་བ། ངེད་ཀྱིས་གྲོས་ཚོགས་བལྟས་པའི་བརྒྱུད་རིམ་ནང་ལ་སྐུ་ཞབས་དབང་ཆེན་གྱིས་ཆ་ཤས་ཐེངས་མ་གཅིག་གཉིས་འདྲ་ཞིག་ལེན་སོང་། དེ་ཡང་དཔྱ་ཁྲལ་ལག་དེབ་དང་སྐོར་ལ་དམིགས་བསལ་གལ་གསུངས་མ་སོང་། དཔྱ་ཁྲལ་ལག་དེབ་སྤྲད་དགོས་རེད་འབོད་སྐུལ་འདྲ་བོ་ཞིག་ཞུས་སོང་། དེ་མ་གཏོགས་ནང་སྲིད་རེད། ཤེས་རིག་རེད། ཕྱི་སྲིད་རེད། བདེན་སྲུང་རེད། དཔལ་འབྱོར་རེད། གདུང་སེམས་མཉམ་སྐྱེད་རེད། གང་གི་ཐོག་ལ་ཡང་དགེ་བཤེས་དབང་ཆེན་ལགས་ཀྱིས་ཆ་ཤས་ལེན་གནང་གི་མི་འདུག་བ། དང་པོ་ང་ཚོ་འདི་ཧ་གོ་དགོས། ཆ་ཤས་མང་པོ་ལེན་མཁན་གཅིག་གིས་མི་གཅིག་གིས་ད་ཕྱི་ལོགས་ལ་ང་དངོས་གནས་སྟོང་སང་སང་ཆགས་སོང་ལབ་ན། ཁོའི་སྐད་ཆ་དེ་ལ་ང་ཚོ་བརྟག་དཔྱད་དཔྱད་པ་འདྲ་བོ་བྱེད་ཆོག་པ་ཅིག་རེད། ནས་ཆ་ཤས་རྩ་བ་ཉིད་ནས་དཔེར་ན་ད་ལྟ་ཁྱེད་རང་ཚོ་དོ་སྣང་ནི་ད་ལྟ་བལ་ཡུལ་གྱི་ཡང་བལ་ཡུལ་ནས་ཕེབས་བསྡད་པའི་མདོ་སྨད་སྤྱི་འཐུས་ཞུ་བ་བཀྲ་ཤིས་དོན་གྲུབ་ལགས་ཟེར་ཞུ་བ། བཀྲ་ཤིས་དོན་གྲུབ་འདྲ་བ་ཡིན་ན་བཀྲ་ཤིས་དོན་གྲུབ་ལགས་འདྲ་བ་ཡིན་ན་ཆ་ཤས་ཐེངས་མ་གཅིག་མ་གཅིག་ལེན་པ་ངས་མཐོང་མ་སོང་ར། ཐེངས་མ་གཅིག་ལེན་པ་དེ་ཡང་སྤྱི་འཐུས་ཚོགས་གཙོ་ལ་བཀུར་འོས་སྤྱི་འཐུས་ཚོགས་གཙོ་ལ་ནི་མ་ཉེས་ཁ་གཡོག་འདྲ་བོ་ཞིག་བྱས་བཞག་སོང་ཁོ་རང་གིས། ཁྱེད་རང་གིས་གལ་སྲིད་ཨ་ནི་ཁ་ས་འོས་བསྡུ་གི་འོས་ཤོག་འཕེན་པ་ཡིན་ན། ཨ་ནི་ང་ཚོ་གི་ཡིག་ཆ་སྤེན་པ་ཚེ་རིང་གིས་འཁྱེར་སླེབས་པའི་ཡིག་ཆ་ཨང་19་པ་འདི། 19་ར་19་འདི་འགྲོ་ཐུབ་ཀྱི་རེད་ཟེར་བ་ཅིག་ལབ་བྱས། གང་ལྟར་ཚོགས་གཙོ་འདི་ཨ་ནི་ཆོས་བརྒྱུད་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་ཀྱི་ཕྱོགས་བྱེད་ཀྱི་འདུག་དོ་ཞེས་དེ་འདྲའི་ཡན་ལག་ཅིག་བཙུགས། ཐེངས་མ་གཅིག་ལངས་སྐྱོད་འདི་ཡན་ལག་ཅིག་བཙུགས་ནས་བཞག་བཞག་སོང་། སོང་ཙང་ད་སྤྱི་འཐུས་གྲོས་ཚོགས་མི་45་དེ་ནང་ལོགས་ལ་ཁ་ཤས་རིགས་གཅིག་དྲང་པོ་བྱས་ན་ཆ་ཤས་ལེན་གྱི་ཡོད་རེད་མི་འདུག་བ། ཆ་ཤས་མ་ལབ་པ་བྱས་རྐུབ་བཀྱག་བདག་པོ་རྒྱག་མཁན་སོགས་འདྲ་བོ་ཞིག་དང་གཉིད་ཚོགས་འདྲ་བོ་རྒྱབ་བྱས་བསྡད་བསྡད་ཀྱི་འདུག་བ། སྐུ་ཞབས་དབང་ཆེན་འདྲ་བོ་ཡིན་ན་དྲང་པོ་བྱས་ན་དོན་དག་གལ་ཆེ་སྒང་ལ་ཆ་ཤས་ལེན་གནང་གི་མི་འདུག་བ། ད་འདི་འདྲའི་ལེན་མ་གནང་པ་བྱས་ཨ་ནི་མར་ལོགས་ཀ་ལ་མ་ང་སྟོང་སིང་སིང་ཅན་ལོག་ཐུག་ལབ་པ་ཡིན་ན། ང་ཚོ་སྐད་ཆ་དེ་ལ་ད་ང་ཚོ་ཞེ་པོ་ཞིག་ལབ་དགོས་གལ་མི་འདུག་གཅིག་དེ། གཉིས་ནས། ང་སྒེར་གྱི་ཐོག་ནས་སྐུ་ཞབས་དབང་ཆེན་ལ་ལྟ་སྟངས་ག་རེ་ཡོད་ཞུས་པ་ཡིན་ན། ཁྱེད་རང་གོང་དུ་རྒན་ངག་དབང་མཁྱེན་རབ་ལགས་གསུངས་པ་ནང་བཞིན་རེད། ངས་སྔོན་མ་ནས་སྐུ་ཞབས་དབང་ཆེན་ཐོག་ལ་བརྒྱུད། སྐུ་ཞབས་དབང་ཆེན་ཁོ་རང་དངོས་གནས་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་ཡས་རེད། སྡེ་བ་ལ་ཅིག་ད་ཁོ་རང་ཕྱི་རྒྱལ་ལ་བཞུགས་ཀྱི་ཡོད་པ། ཡུ་རོབ་ལ་བཞུགས་ཀྱི་ཡོད་པ་སོང་ན་གཞིས་ཆགས་ཁག་སྡེ་བ་ལ་རོགས་པ་བྱས་དེ་འདྲ་ལ་ཁོ་རང་ཡག་པོ་འདུག་བ། ངས་ག་རེ་བསམ་གྱི་ཡོད་ཟེར་ན། ཁོ་རང་དངོས་གནས་སྤྱི་ཚོགས་ཞབས་ཞུ་ལས་ཀ་དེ་མུ་མཐུད་ནས་བྱེད། ངས་ཆབ་སྲིད་ནང་ད་མ་འཛུལ་ན་བསམ་གྱི་ཡོད། སྐུ་ཞབས་དབང་ཆེན་ལགས་ཆབ་སྲིད་ནང་ལས་ཀ་བྱེད་པ་ལ་ཆབ་སྲིད་ཀྱི་བསམ་བློ་ལས་ད་དགོས་ཀྱི་ཡོད་རེད། དྲང་པོ་ཞུས་ན། སྐུ་ཞབས་དབང་ཆེན་ལྟ་བུ་བྱས་ན་ཆབ་སྲིད་ཀྱི་བསམ་བློ་དེ་མི་འདུག་མི་ཁ་ལྷག་བསམ་རྣམ་དག་འདྲ་བོ་ཞིག་རེད་འདུག་བ། ལྷག་བསམ་རྣམ་དག་བྱས་ཨ་ནི་སྙིང་རྗེ་ག་ལབ་དགོས་རེད། ཞེད་སྣང་དང་དངངས་སྐྲག་འདྲ་བོ་དེ་མི་ཡིས་གཅིག་ལབ་ཀྱི་རེད་བསམ་པའི་ཞེད་སྣང་དེ་ཁོ་རང་ལ་ཞེ་པོ་ཞིག་འདུག་བ། མི་ཡིས་ང་ལ་གཅིག་ལབ་ཀྱི་རེད། མི་དཀྱིལ་ལ་ང་ནག་པོ་ཆགས་འགྲོ་གི་རེད་ཟེར་འདི་ཞེད་སྣང་དེ་ང་རང་གི་བསམ་སྣང་ཅིག་འདི་ཚོར་བ་དེ་ཤུགས་ཆེན་པོ་རེད་ཤག་དེ་འདྲ་ཡོད་ན་ཆབ་སྲིད་པ་ཡོང་ཡ་ཁོ་རང་ཡོད་མ། གཅིག་དེ་རེད། གཉིས་ནས་ཆབ་སྲིད་པ་ཟེར་མཁན་དེ་ལ་ག་རེ་དགོས་ལབ་ན། ཆབ་སྲིད་པ་ཟེར་མཁན་དེ་ལ་སོ་སོ་གི་ལངས་ཕྱོགས་དེ་ཁ་གསལ་པོ་བརྟན་པོ་ལབ་ཐུབ་པ་ཅིག་དགོས་རེད། ད་གང་ལྟར་ན་སྐུ་ཞབས་དབང་ཆེན་ལགས་ལ་ད་ངས་ད་ལྟ་བར་དུ་ཉམས་ཞིབ་ག་ཚོད་བྱས་ན་སོ་སོ་ཆབ་སྲིད་ཀྱི་ལངས་ཕྱོགས་དེ་བརྟན་པོ་འདྲ་ངས་རྩ་བ་ཉིད་མཐོང་མ་སོང་ར། དེ་ཚོ་ད་ང་སྐུ་ཞབས་དབང་ཆེན་ལགས་ཁོ་དགེ་འདུན་པ་ཞིག་མ་སོང་ན་ང་མང་པོ་ཞུ་ཡས་གལ་མེད་དེ། གང་ལྟར་ཁ་སང་སྐུ་ཞབས་ཀྱིས་སྟོང་ལྷང་ལྷང་འགྲོ་ཐུག་སོང་ལབ་ཡ་དེ་སྐུ་ཞབས་ཀྱིས་གཙོ་དྲང་པོ་ཞུ་བ་ན་དགོངས་པ་རྒྱ་ཆེན་པོ་མ་བཞེས་པ་ཞིག་ཕྱོགས་ཡོངས་ཀྱི་གནས་ཚུལ་མ་མཐོང་ནས་སྐད་ཆ་བཤད་པ་ཅིག་ངོས་འཛིན་བྱེད། ག་རེ་ཟེར་ན་ད་ལན་ཁ་སང་གི་གྲོས་ཚོགས་འདི་ནང་ལོགས་ལ་ད་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དེ་ཡིན་པ་བྱས་ག་རེ་བཞག་ཐུབ་པ་བྱུང་ཡོད་རེད་ཞུ་བ་ཡིན་ན། ང་རང་ཚོ་བཅའ་ཁྲིམས་ཟིན་བྲིས་བསྐྱར་བཅོས་ཀྱི་ཚོགས་ཆུང་ཅིག་བཙུགས་ཐུབ་པ་བྱུང་ཡོད་རེད། ད་ར་ད་ཚོགས་མི་དེ་འདྲ་ད་སུ་ཁོ་མོ་ང་ཧ་གོ་མ་སོང་དེ་བཅུག་ད་ག་ནང་བཞིན་གྱི་ཡུན་རིང་པོ་ནས་དཔྱ་ཁྲལ་ལག་དེབ་སྤྲད་མེད་སྐྱོ་བའི་མི་མང་པོ་ཅིག་ལ་ད་རྒྱ་ཁ་ས་ད་ལོ་ལོ་གཅིག་ནང་ལ་དཔྱ་ཁྲལ་ལག་དེབ་སྤྲད་པ་ཡིན་ན་10་མ་ཞིག་སྤྲད་མི་དགོས་པའི་དེ་འདྲའི་གི་ད་གནས་སྟངས་ཅིག་བྱུང་བ་རེད། དེ་ཚོ་ཚང་མ་སྤྱི་འཐུས་གྲོས་ཚོགས་འདི་ཚོགས་པ་བརྟེན་ནས་བྱུང་བ་ཞིག་རེད་བ། ད་ད་ག་ནས་ང་ཚོ་སྤྱི་འཐུས་སྒེར་གྱི་ད་དྲི་བ་དོགས་པ་སྒེར་གྱི་ཐོག་ནས་བཤད་པ་ད་མང་པོ་གནས་ཚུལ་གསལ་པོ་ཆགས་ཡོད་རེད་ད། ཡིན་ན་ད་དེ་འདྲའི་ཆགས་ཀྱི་ལ་ད་ང་སྟོང་ལྷང་ལྷང་འགྲོ་བྱུང་སོང་ལབ་པ་ཡིན་ན། འདི་དྲང་པོ་བཤད་ན་ང་ནི་དེ་སྐུ་ཞབས་དབང་ཆེན་ཁོ་རང་གི་ཤེས་ཚད་ཟེར་ན་རེད། ཀླད་པའི་གི་ནུས་པ་ཟེར་ན་རྣམ་དཔྱོད་ཀྱི་ནུས་པ་མ་འདང་བ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མ་གཏོགས། དེ་ལས་ལྡོག་སྟེ་སྤྱི་འཐུས་གྲོས་ཚོགས་ཀྱི་ནོར་བ་ཅིག་ད་ངས་དེ་འདྲའི་རྩ་བ་ཉིད་ནས་ངོས་འཛིན་བྱེད་ཀྱི་མེད་རེད་བ། འོ་འདི་ཞུ་ཡིན། ཨོ་ཡ། ད་ངེད་ཀྱི་རྣམ་པ་གཉིས་ལ་ད་དྲི་བ་དྲིས་དགོས་ཡ་འདི་ང་རང་སོ་སོ་གི་ ཡུ་རོབ་པ་ཅིག་ཡིན་པའི་ཆ་ནས་ངས་ཀྱི་རྒན་དབང་ཆེན་གྱི་ད་ལྟ་དྲི་བ་སྦྲགས་ཅིག་དྲི་བ་བཀོད་དགོས་ཡ་དེ། རྒན་དབང་ཆེན་ལགས་འདྲ་པོ་ཅིག་ཡིན་ན་དཔལ་འབྱོར་གྱི་ཐོག་ནས་ཉག་ཙམ་མེད་མཁན་བྱས། དུས་ཚོད་ཀྱི་ཐོག་ནས་ཡོད་བསྡད་མཁན་བྱས། ད་ལུང་རྟོགས་ལགས་ཀྱིས་གསུངས་པ་ནང་བཞིན་སྤྱི་ཚོགས་ཞབས་ཞུ་སྒང་ལོགས་ལ་མི་འདི་འདྲའི་འདྲ་པོ་ཅིག་རེད། སོང་ཙང་རྒན་དབང་ཆེན་ལགས་ཀྱིས་སྐབས་གཅིག་ནང་ལོགས་ལ་ཡུ་རོབ་གང་ས་ཞི་བདེ་མེ་ལོང་ལབ་ནས་ Peace Light ལབ་ནས་འདི་འདྲས་ཅིག་འཁྱེར་བྱས་འགྲོ་བ་རེད། ད་འདི་འཁྱེར་ནས་འགྲོ་ཡོང་དུས་སྐུ་ཞབས་དབང་ཆེན་ལགས་ཀྱི་ལངས་ཕྱོགས་འདི་རང་བཙན་རང་བཙན་སྒང་ལ་ཡིན་པའི་བཟོ་འདྲ་བོ་རེད་བ། ཡང་ཕྱིས་སུ་བདམས་ཐོན་སྲིད་སྐྱོང་གཙོས་སྤེན་པ་ཚེ་རིང་སྲིད་སྐྱོང་ཆགས་ཚར་བའི་རྗེས་ལ་ཡང་རྒན་དབང་ཆེན་ལ་འགྱུར་བ་ཞིག་ཐེབས་རྗེས་དབུ་མའི་ལམ་ལ་མར་ཕབ་པའི་བཟོ་འདྲ་བོ། ད་ངས་སྟོང་སི་སི་ཕེབས་ཤག་ལབ་འདུག་ང་རང་2019ནས་བཟུང་ནས་དོ་སྣང་ཅིག་བྱས་ནས་འགྲོ་བསྡད་ཡོད་འདུག་རྒན་དབང་ཆེན་ལགས་ཀྱིས་སྟོང་སི་སི་བྱས་ནས་འགྲོ་ཡ་དེ་2023ནང་ལ་རེད་འདུག་ཡིན་ན་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ང་ཚོ་གི་འདུག་སེ་བལྟས་བསྡད་པ་ཡིན་ན། རྒན་དབང་ཆེན་ལགས་གྲོད་ཁོག་རྒྱབ་ཚད་སྟོང་པ་ག་རེ་ཁང་པ་ཟ་ནས་འགྲོ་འདུག་བ། གྲྭ་ཆས་ཅིག་གོན་བྱས་རེད་བ། རྒྱུ་མ་འདི་ཚོ་ཅིག་དང་ཙིག་གཟིགས་དང་རྣམ་པ་ཚོ་དཀོན་མཆོག་གསུམ་རིང་པོ་ཆེན་པོ་འདི་འདྲས་དཔེ་ཡར་བཞག་བཞག་འདུག་དངོས་གནས་ང་ཚོ་འདྲ་བོ་ཅིག་ཡིན་ན་ཡང་མི་དཀྱུས་མ་ཅིག་ཡིན་རེད་བ། ཤ་ཟ་གི་མེད་ལབ་གི་མེད་ད། ཡིན་ན་ལྟ་ཡོང་དུས་ཙམ་པ་ལྟ་མ་བདེ་བ་ཞེ་པོ་ཅིག་དེ་འདྲའི་ཅིག་གི་མི་ཅིག་གི་ཁ་གི་སྟོང་ཤིག་ཤིག་ཅིག་ལོ་གོ་ཁེ་སོང་ཞེ་ནི་ཤེས་ངེས་ཅིག་གི་མ་གི་ཡང་རུག་རུག་བྱས་བྱས་ཉག་ཅེ་ཉག་དཀྲིས་བྱས་པ་ཁང་པ་བྱས་ནས་ལོག་སོང་། སོང་ཙང་བཀའ་མོལ་ག་དུས་གནང་གི་ཡོད་ན་རེད་བ། བཀའ་མོལ་དེ་སོ་སོ་ལ་འོས་བབ་ཡོད་པ་ནང་བཞིན་ཅིག་ག་ལ་བ་རེད། སོ་སོ་ལ་ཡང་གདེང་སྤོབས་ཡོད་པ་ནང་བཞིན་ཅིག་གི་བཀའ་མོལ་གནང་ཐུབ་པ་ཡིན་ན། ང་འདྲ་བོ་ཡིན་ན་སྐུ་ཞབས་དབང་ཆེན་ལ་2020ནང་ལོགས་ལ་ཡ་ཡུ་ཚད་མཐོ་པོ་རྒྱབ་སྐྱོར་བྱེད་མཁན་ཡིན། 20%ཙམ་སྐུ་ཞབས་དབང་ཆེན་གྱི་འོས་རག་མཁན་དེ་ང་གི་བཀའ་དྲིན་ཡིན་བྱས་ནས་མ་ཤེས་བཤད་པ་ཡིན་ན་མ་འགྲིག་པ་ཅི་ག་མེད། ངས་ད་རིང་འདི་ངས་གསལ་པོ་བཤད་ཀྱི་ཡིན་རེད་བ། ཡིན་ན་2026ནང་ལོགས་ལ་ད་ལུང་རྟོགས་ལགས་ཀྱིས་གསུངས་པ་ནང་བཞིན་ང་ད་ག་རང་དྲན་གྱི་ཡོད། རྒན་འདྲ་བོ་ཅིག་ཡིན་ན་ང་ཚོ་འདྲ་བོ་གཅིག་པ་རེད་ཤག་རེད་བ། ཅིག་བཤད་མ་ཐུབ་མཁན་དང་ཅིག་འཚེར་སྣང་བྱེད་མཁན་ཅིག་སོང་ཙང་འདི་ཚོ་དྲན་འདི་ཚོ་སྤྱི་ཚོགས་ཞབས་ཞུ་ཁོ་རང་ཞུས་བྱས་བྱས་བྱས་ཞུས་པ་ཡིན་ན་ཡག་པོ་འདུག་མ་གཏོགས་2026ནང་ལོགས་ལ་རྒན་དབང་ཆེན་ཐོན་པ་ཡིན་ན་ཧ་ལམ་ཁག་པོ་རེད་བསམ་གྱི་ཡོད་རེད་བ། ང་རང་འདྲ་བོ་ཅིག་ཡིན་ན། སོང་ཙང་འདི་ཡིན། དེ་དང་མཉམ་དུ་ལ་ད་ངས་རྣམ་པ་གཉིས་ལ་ཡང་དྲི་བ་གལ་ཆེན་ཅིག་ད་ང་ཚོ་བདམས་ཐོན་གྱི་སྲིད་སྐྱོང་གཙོས་སྤེན་པ་ཚེ་རིང་གིས་སྲིད་སྐྱོང་བྱས། དཔལ་འབྱོར་བཀའ་བློན་བྱས། ནང་སྲིད་བཀའ་བློན་བྱས། ཆོས་རིག་བཀའ་བློན། ནང་སྲིད་མ་རེད། ཆོས་རིག་བཀའ་བློན་བྱས། ཨ་ནི་ག་རེ། ད་ས་མིག་བཞི་བྱས། བཀའ་བློན་ཅིག་གནང་བྱས་ཞུ་བསྡད་ཀྱི་འདུག་ཨ། སོང་ཙང་ངས་ཀྱི་ཡང་འདི་དོགས་པ་རྣམ་རྟོག་རང་ཡིན་ད། ང་ཡང་མི་རྒྱབ་མདུན་གྱི་སྐད་ཆ་མེད་ད། རྒྱབ་ལ་གཅིག་བཤད་མདུན་ལ་གཅིག་བཤད་འདི་མེད། དོན་བསྟུན་ནས་བཤད་ཀྱི་ཡོད་རེད་བ། མི་མང་གཅིག་ཡིན། མི་མང་དཀྱུས་མ་གཅིག་ཡིན། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ད་ལྟ་བར་དུ་འདི་བསམ་ཚུལ་འདི་སླེབས་མ་སོང་། ང་རང་སེམས་པ་ནང་ལ་སླེབས་བཞག་པ་འདི་རྣམ་པ་གཉིས་ལ་འགྲིག་གི་ཡོད། ངས་འདི་ང་ཚོ་གཟིགས་བསྡད་མཁན་མི་240། མཚམས་མཚམས་42ཆགས་འགྲོ་གི། ད་ལྟ་40ཆགས་བསྡད་ཀྱི་འདུག་ཨ་ནི་བདམས་ཐོན་སྲིད་སྐྱོང་གཙོས་སྤེན་པ་ཚེ་རིང་གིས་དེ་བཀའ་བློན་བཞི་ཆ་གི་གླ་ཕོགས་འདི་ཟ་གི་ཡོད་རེད་ད་ཡོད་མ་རེད་པས། མེད་ན་སྲིད་སྐྱོང་གཅིག་པོ་གི་གླ་ཆ་ཟ་བསྡད་ཀྱི་ཡོད་རེད་ད་ག་འདྲ་ཡིན་ནའང་། ད་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་འདི་སླེབས་ཀྱི་མི་འདུག་རེད་བ། ཨ་ནི་རྩིས་ཁྲ་འདི་འདྲའི་ནང་ལོགས་ལ་རྩིས་ཁྲ་གི་གོང་ཐོག་ནས་ང་ཚོ་མཐོང་གི་ཡོད་མ་རེད། ད་ཡིན་ན་སྤྱི་འཐུས་ཚོ་གི་རྩིས་ཁྲ་ཀློག་ཡོང་དུས་འདི་ནང་ནས་ཐོན་ཡོང་གི་འདུག་བསམ་ནས་རེ་བ་ཞེ་པོ་བརྒྱབ་པ་ཡིན། ད་གང་ཡང་ཐོན་གྱི་མི་འདུག་རེད་བ། ད་འདི་ང་རང་མི་མང་གཅིག་ཡིན། ང་ག་རེ་ཟེར་བ། བླ་མ་བླ་ཆེན་དཔེ་སང་ཉིན་གྱི་རྟོགས་པ་མཐོང་མཁན་དེ་འདྲ་དེ་འདྲ་གང་ཡང་མེད་རེད་བ། སོང་ཙང་ཁོ་རང་གླེང་གི་འདུག་བཤད་ཀྱི་མེད། གླེང་གི་མེད་མ་རེད་བཤད་ཀྱི་མེད། ཡིན་ན་གླེང་གི་ཡོད་ན་མེད་ན་རྣམ་པ་གཉིས་ཀྱི་ཚོར་བ་ག་རེ་འདྲ་བོ་ཅིག་ཡོད། ད་སུ་གིས་གསུངས་ན་འགྲིག་ཡོད། ད་འདི་རྟ་མགྲིན་ལགས་ཀྱི་དྲི་བ་འདི་ད་འདི་དོགས་པ་འདི་མི་མང་པོ་ཅིག་ལ་སླེབས་ཀྱི་རེད་དྲན་གྱི་འདུག་ར། ངེད་ཀྱིས་སྔོན་མ་དང་པོ་ཁོ་རང་འདིར་ཕེབས་དུས་སྒང་ནས་བཀའ་བློན་བཞི་གཅིག་ལྕོགས་བྱེད་ཐུབ་མཁན། ད་བདམས་ཐོན་སྲིད་སྐྱོང་གི་མིང་འཁྱེར་བསྡད་མཁན་ལ་འཚམས་འདྲི་ཞུ་དགོས་དྲན་དང་པོ་དེ་ལ་ར། ད་ཡིན་བཀའ་བློན་བཞི་གི་ད་འགན་འཁྱེར་དགོས་ར། ད་ཁོ་དངོས་གནས་ལོ་རྒྱུས་ནང་ལོགས་ལ་ཡང་འདི་ཡང་ང་ཚོ་འདིར་ད་ཡུ་ནིག་འདྲ་བོ་ཅིག་རེད། ད་ཡ་ད་དེང་སང་འདུག་དེང་སང་མི་འདི་འདྲ་འདུག་བ། དྲ་རྒྱ་ནང་ལོགས་ལ་ཕྱིན་ཅི་ལོག་རྐྱང་རྐྱང་བཤད་པ་ཡིན་ན་དྲ་རྒྱ་ལྟ་མཁན་མང་པོ་རག་གི་རེད་དྲན་བྱས་ར་བ། ཨ་ནི་སྨྱོ་ཚུལ་ཚུལ་འདྲ་བོ་བྱས་ནས་འདྲ་མ་འདྲ་ཁ་ནས་ག་རེ་དྲུག་གསུམ་18དོན་གྱི་མ་བཤད་བསྡད་མཁན་ཞིག་འདུག་བ། ཨོ་འདི་འདྲའི་འདྲ་བོ་ཅིག་གི་ཐོག་ད་འདི་འདྲའི་ཆགས་ཀྱི་འདུག་བ། ད་སྤྱི་ཚོགས་ནང་ལོགས་ལ་ར་བ། ད་འདི་འདྲའི་འདྲ་བོ་ཅིག་བཤད་བསྡད་པ་ཡིན་ན་ཆོ་མི་འགྱུར་རོ། ཁོ་རང་ང་ཚོ་དངོས་ཡོད་གནས་ཚུལ་ཤེས་དགོས་རེད། ག་རེ་ཟེར་ན་ད་ནང་སྲིད་བྱས། ཆོས་རིག་བྱས། ཨ་ནི་དཔལ་འབྱོར་བྱས་ར་བ། ད་འདི་བཀའ་བློན་བཞི་འགན་འཁྱེར་དགོས་རེད། ད་ཁོ་རང་གིས། འདི་ཡིན་དུས་ཙམ་པ་ལ་འདི་གི་ཁོ་རང་གི་ཞལ་ནས་ག་རེ་གསུང་གི་ཡོད་རེད་ལབ་ན། ནང་སྲིད་ལ་འཐུས་ཤོར་འགྲོ་གི་མེད། ཆོས་རིག་ལ་ཡང་འཐུས་ཤོར་འགྲོ་གི་མེད། ག་བ་ལ་ནི་འཐུས་ཤོར་རྩ་ནས་འགྲོ་གི་མེད་ཟེར་ལབ་ཀྱི་ཡོད་རེད། ཁོ་རང་གིས་སྐབས་གཅིག་ལ་ཡང་འདི་འདྲས་བཤད་ཀྱི་རེད་རོ། སྐབས་གཅིག་ལ་ང་མི་གཅིག་ག་རེ་བྱེད་ཐུབ་ཀྱི་རེད། འདི་ཚོ་ང་ཚོ་གི་བཟོས་སྐྱོང་མ་རེད་ད། དྲ་རྒྱ་ནང་ལ་གཟིགས་ཡས་ཡོད་རེད་རྣམ་པ་ཚང་མས་ཀྱི་རེད་བ། འདི་ཡིན་དུས་ཀ་ནི་སྐད་ཆ་འདི་འདྲའི་འདྲ་བོ་རྐྱང་རྐྱང་བཤད་རེད་བ། བང་སྒྲིག་གི་ཡོད་བང་སྒྲིག་ཡོད་ལ་བང་སྒྲིག་ཚར་ཡ་མེད་ཀྱི་ད་ལོ་གཉིས་འགྲོ་ཚར་རེད་བ། ད་ཁོས་ཀྱི་འདི་ཚོ་ཟ་གི་ཡོད་རེད་ལབ་ནས་པེ་ཤག་ཟ་གི་ཡོད་པ་དང་གླ་ཆ་ལེན་གྱི་ཡོད་རེད་བསམ་ནས་ང་རང་བརྒྱ་ཆ་100་ནས་100་འདི་ཡོད་ག་རེ་ཟེར་ན་ལེན་གྱི་རེད་དྲན་གྱི་འདུག་ག་རེ་ཟེར་ན་ཁོ་རང་གི་བཀའ་མོལ་གསུང་སྟངས་འདི་འཐུས་ཤོར་ཆེ་འགྲོ་གི་མེད་ལབ་དུས་ཙམ་པ་ལ་འདི་གི་འགན་འཁྱེར་གྱི་ཡོད་ཙང་འགན་འཁྱེར་བའི་གི་རྟགས་གཅིག་ཡོད་རེད་བ། འདི་ཁོ་རང་གི་ལེན་གྱི་ཡོད་པའི་གི་རྣམ་པ་ཅིག་ཁོ་རང་རང་གིས་བཟོས་ཡོང་གི་འདུག་བ། འདི་ངས་ལེན་གྱི་ཡོད་རེད་བསམ་གྱི་འདུག་ད་རྡོག་རྡོག་འདྲ་བོ་ཞུས་པ་ཡིན་ན་རྟ་མགྲིན་ལགས། ད་ང་ནི་འདི་གླ་ཆ་ཐོག་ལ་ཁྱེད་དམིགས་བསལ་ཧ་གོ་མེད་ར་ཁོང་འགྲོ་ཁྱེད་མེད་ད་ཁོ་ཟ་གི་ཡོད་ར་ཡོད་མ་ར་ང་སྐད་བཤད་མེད་ཡིན་པ་ཡིན་ནས། ད་ཡིན་པ་ཡིན་ནས་སྤེན་པ་ཚེ་རིང་གིས་ད་དེ་ཚོ་འཆར་གཞི་འགྲོ་དཔེ་ནག་པོ་རེད་བསམ་གི་ཡོད་ར། ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་ན། མི་ཞིག་གི་འགན་དེ་ཁོ་རང་གིས་འཁྱེར་བྱས་ཨ་ནི་རྗེས་མ་དོན་དག་མ་འགྲུབ་པ་ཡིན་ན། བཀའ་བློན་བཀོད་སྤྱོད་མ་བཟོ་མི་ཞིག་གི་འགན་ང་མི་གཅིག་གིས་འཁྱེར་བསྡད་དགོས་རེད། གྲུབ་འབྲས་ག་པར་ཐོན་གྱི་རེད་ཟེར་གི་ད་ང་ཚོ་ད་ག་ལབ་དགོས་རེད། ད་དེ་ལ་སྐད་ཆ་དེ་ལ་བཟང་ཕྱོགས་ངན་ཕྱོགས་གཉིས་ཀ་འགྲེལ་བཤད་རྒྱག་ཡོད་རེད། དཔེར་ན་ངན་པས་གལ་སྲིད་མི་གིས་སྐྱོན་འཛུགས་འདྲ་བྱེད་པ་ཡིན་ན། ཨ་ནི་ག་རེ་ལབ་ཀྱི་རེད་ལབ་ན་ང་མི་ཞིག་ག་ཅིག་ང་མི་གཅིག་གིས་འཁྱེར་བསྡད་དགོས་རེད་ཟེར་བ། གྲུབ་འབྲས་ག་པར་ཐོན་གྱི་རེད། ངས་གྲུབ་འབྲས་མ་ཐོན་ཡང་ཚང་མ་སྤྱི་འཐུས་ལྷན་ཚོགས་ཀྱིས་ང་ལ་བཀའ་བློན་བཀོད་སྤྱོད་མ་སོང་ཟེར་ནས་ད་ང་ཚོ་ངན་པའི་ཕྱོགས་ལ་འགྲེལ་བཤད་རྒྱག་འདུག་ཟེར་གྱི་རེད། ད་བཟང་པོའི་ཕྱོགས་ལ་འགྲེལ་བཤད་རྒྱག་པ་ཡིན་ན། ད་ང་ལོ་ལྔ་རིང་ངེད་ཀྱི་ཞེ་པོ་ཆེ་བོད་གཞུང་གི་པེ་ཤག་བསྲི་ཚགས་བྱས་བྱས་མི་ཞིག་གི་གླ་ཆ་དེ་ངེད་ཀྱིས་ཉུང་བཏང་ཡིན་ཟེར་ལ་སོགས་པ་དང་མི་ཞིག་ད་འདི་ལ་སོགས་པ་ད་མི་ཞིག་གི་ལས་ཀ་དེ་ང་མི་གཅིག་གིས་བྱས་ངས་འདི་ག་བྱས་བཞག་ཡོད་ཟེར་ད་གཅིག་ཡོད་ར། ཡ་པོ་ཟི་ཊིབ་ཐོག་ནས་བཟང་ཕྱོགས་ཀྱི་ཐད་ནས་ཡང་འགྲེལ་བཤད་རྒྱག་ཡ་གི་མ་འོངས་པའི་ལོ་ལྔ་གི་ལ་འོས་བསྡུ་གི་ད་དྲིལ་བསྒྲགས་ནང་འགྲོ་བའི་སྐབས་སུ་ཡ། ཁྱེད་རང་ཚོ་ང་ལ་བླུགས་པ་ཡིན་ན་ངས་སྔར་ལས་ལྷག་པ་ཅིག་ད་སྔོན་མ་ཡིན་ན་ང་མི་ཞིག་གི་ལས་ཀ་དེ་ངས་མི་གཅིག་ད་ལྟ་འདི་ག་བར་དུ་བཟོས་བཞག་ཡོད། ད་རྗེས་མ་འདི་ལས་མང་ང་བཟོ་གི་མི་ཚོ་ཅིག་ད་མི་མང་ཆེ་ད་ག་ལ་བ་ན་གཞོན་ཚོ་ད་སྤྱི་ཚོགས་དྲ་རྒྱ་གི་མཐུན་རྐྱེན་ཡོད་མཁན་དང་དངོས་པོའི་གནས་ཚུལ་ཤེས་ཡས་ཀྱི་ཆ་རྐྱེན་ཡོད་མཁན་ཚོ་ད་མགོ་ཁུག་མ་ད་ཡིན་ན་གཞིས་ཆགས་ཁག་ཁུག་ཀྱོག་དེ་བ་སྙིང་རྗེ་རོ། གཞིས་ཆགས་ཁག་ཁུག་ཀྱོག་དེ་བ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཁ་ལ་འཁྱེར་བྱས་ནི་དེ་བ་གཏམ་བཤད་འགྲོ་བྱས་ཁོང་ཚོ་སྙིང་རྗེ་མཐུན་རྐྱེན་མེད་དུས་མགོ་འཁོར་འགྲོ་གི་འདུག་སྙིང་རྗེ། འོ་དེ་འདྲ་གི་ངས་མགོ་སྐོར་བཏང་ཡག་གི་ད་ཆ་ཤས་འགྲོ་ངན་པ་འགྲོ་ཅིག་སྤེན་པ་ཚེ་རིང་འདིའི་རྒྱབ་ལོགས་ལ་འདི་མེད་འགྲོ་ར་བསམ་ག་ཟེར་ན། ཁོ་རང་གིས་དངོས་གནས་བྱས་ན་སྤྱི་འཐུས་གྲོས་ཚོགས་ནང་ལ་ཁོ་རང་གིས་འཁྱེར་མ་ཐུབ་པ་ཡིན་ན་རྒྱ་རི་སྒྲོལ་མ་དང་ནོར་འཛིན་སྒྲོལ་མ་དང་དེ་བ་བགོ་བཤའ་བརྒྱབ་བྱས་སྤྱི་འཐུས་ཚོས་འབོད་སྐུལ་ཞུས་སོང་། ད་ཐར་ལམ་སྒྲོལ་མ་འདྲ་བ་ཡིན་ན་དངོས་གནས་ལྟ་བུ་དགུང་ལོ་ཆེན་པོ་ཞེ་པོ་རེད། ང་ནི་ཞེ་པོ་ཞེ་པོ་འཇོན་གྱི་རེད་བསམ་གྱི་མེད་ར། དགུང་ལོ་མཐོ་པོ་ཞེ་པོ་ཡིན་པ་ཡིན་ནའི་ད་ནོར་འཛིན་སྒྲོལ་མ་འདྲ་བ་ཡིན་ན་དགུང་ལོ་གཞོན་གཞོན་རེད། རྒྱ་རི་སྒྲོལ་མ་འདྲ་བ་ཡིན་ན་དགུང་ལོ་དེ་ཙམ་ད་སྤྱིར་བཏང་ལོ་ཆེན་པོ་ཡིན་ན་དེ་ཙམ་མཐོ་པོ་དེ་འདྲ་གང་མ་རེད། ད་གང་ལྟར། དེ་འདྲས་ནས་རྒྱ་རི་སྒྲོལ་མ་འདྲ་བོ་ནང་སྲིད་བཀའ་བློན་སྤྲད་བཞག་པ་ན་རྒྱ་རི་སྒྲོལ་མས་ཏན་ཏན་འཇོན་གྱི་རེད་རེད་བ། ཨ་ནི་ད་ཆོས་རིག་བཀའ་བློན་འདྲ་བོ་སྤེན་པ་ཚེ་རིང་ཁོ་རང་ཉར་ན་འགྲིག་གོ་རེད། དཔལ་འབྱོར་བཀའ་བློན་དེ་ཚོ་འདྲ་བོ་ཡིན་ན་ནོར་འཛིན་སྒྲོལ་མ་ལ་སྤྲད་པ་ནོར་འཛིན་སྒྲོལ་མ་དངོས་གནས་དེང་དུས་ཀྱི་སློབ་སྦྱོང་ཚད་མཐོ་པོ་ཐོན་བསྡད་པ་དེ་འདྲ་རེད། ཨ་ནི་ཅིག་སྐྱེ་དམན་ཡིན་ན་བབ་ཆགས་པོ་བྱས་དངོས་གནས་རྣམ་འགྱུར་དེ་ཚོ་ཡག་པོ་བྱས། ག་པར་ཕེབས་པ་ཡིན་ན་བོད་པའི་གི་ཕྱུ་པ་དང་པང་གདན་ཚོ་དཔེ་ཡག་པོ་གྱོན་ཕེབས་ཀྱི་འདུག་དྲང་པོ་ཞུ་བ་ཡིན་ན། དེ་འདྲ་ཡིན་དུས་ཡིན་ན་སྤེན་པ་ཚེ་རིང་ག་རེ་བྱས་ནས་སྤྲད་ཀྱི་ཡོད་མ་རེད་ཟེར་དྲི་བ་དེ་གི་བསམ་བློ་ག་རེ་ཟེར་ན་གཙོ་བོ་ད་མ་འོངས་པའི་ལོ་ལྔ་གི་རྗེས་ལ་འཇོན་མ་སོང་ཟེར་ན་ང་མི་གཅིག་གིས་ད་ང་ལ་རོགས་པ་ག་རེ་ཡོད་མ་རེད་ཟེར་ད་ག་རེ་བྱེད་ཐུབ་ཀྱི་རེད་ཟེར་ཅིག་འཇོན་འདུག་ལབ་ན་ཨོ་ད་ངེད་ཀྱི་ཞེ་པོ་ཕྱིན་ཡིན་ཟེར་ཞོར་རོ། དེ་འདྲའི་གི་ད་ང་ཚོ་མ་སོང་ན་གནམ་གྲུ་ཊི་ཀེ་ཊི་འདྲ་གཏོང་གི་འདུག་ཨོ་པན་ཊི་ཀེ་ཊི་ལབ་ཡ་དེ་འདྲ་འདུག་དེ་ནང་བཞིན་བྱས་བྱས་གང་ལྟར་བཟང་པོའི་ཕྱོགས་ནས་ལབ་ན་ཕར་ཆོག་ཆོག་ངན་པའི་ཕྱོགས་ནས་ལབ་ན་འགྲེལ་བཤད་རྒྱག་ཆོག་ཆོག་དེ་འདྲའི་གི་གོ་སྐབས་ཅིག་སྤེན་པ་ཚེ་རིང་གིས་ད་ག་ད་ཁོར་ཡུག་ཅིག་བཟོ་དགོས་བསམ་གོ་ངས་འདི་བསམ་གོ་ད་ངས་ཡང་ཆབ་སྲིད་ཐོག་ནས་སྐད་བཤད་གོ་ད་ཡང་འདི། ད་རེད། ད་ངས་གི་དྲི་བ་དྲི་ཡ་འདི་བྱས་ཙང་ངས་གོང་དུ་ད་ང་མི་དཀྱུས་མ་ཅིག་ཡིན། ང་སང་ཉིན་ག་རེ་ཆགས་ཀྱི་རེད་དེ་འདྲའི་གྲུབ་ཐོབ་དང་དེ་འདྲའི་རྟོགས་ཐུབ་མཁན་དེ་འདྲའི་གང་ཡང་མེད། ང་དཀྱུས་མ་ཅིག་ཡིན། གི་ཡོད་མ་རེད། ད་མི་གཅིག་གིས་ཨ་ནི་བཀའ་བློན་ཞིག་གིས་གླ་ཆ་ཟ་ཆོག་གི་རེད་དམ་མ་རེད་འདི་ངས་གང་ཡང་ལབ་གི་ཡོད་མ་རེད། གང་ཟེར་ན་ང་འདྲ་བོ་མི་གཅིག་གིས་ག་རེ་སྐད་བཤད་ན་མ་བཤད་ན་ཁོ་ལ་ཞེ་པོ་ཅིག་འདི་འདྲའི་ལྗིད་ཁོག་འདི་འདྲ་དང་འདི་འདྲ་གང་ཡང་ཡོད་མ་རེད། གང་ལྟར་མཐའ་མ་ཐག་ཤོད་འདི་རྩ་ཁྲིམས་ཀྱི་འགྲེལ་བཤད་ག་རེ་རྒྱག་གི་འདུག་ན་རེད། ཨ་ནི་སྤྱི་འཐུས་ལྷན་ཚོགས་ང་ཚོ་གི་སྐུ་ཚབ་ཚོ་གིས་ཕ་གི་ལ་ཐག་གཅོད་ག་རེ་གནང་གི་ཡོད་ན་དེའི་སྒང་ལ་རག་ལས་ཀྱི་ཡོད་རེད། ད་ཡིན་ན་ངས་ཀྱིས་ད་ལྟ་དྲི་དགོས་ཡ་འདི་ང་མཉམ་འབྲེལ་གྱི་ཚོགས་གཙོ་ཅིག་བྱས་པའི་བརྒྱུད་རིམ་གཅིག་ནང་ལོགས་ལ་ང་ལ་དཀའ་ངལ་ཅིག་འཕྲད་རེད། མི་གཅིག་མཉམ་འབྲེལ་ཚོང་པ་གི་མེ་ནེ་ཇར་རེད་བྱས། ཡང་མི་གཅིག་ཡང་གཅིག་གི་མཉམ་འབྲེལ་གྱི་ལས་ཁུངས་ནང་ལ་ལས་ཀ་བྱེད། གང་ལྟར་མི་གཅིག་གི་གླ་ཆ་གསུམ་ཅིག་ཟ་ནས་འགྲོ་བསྡད་དགོས། སོང་ཙང་ད་དེ་འདྲའི་འདྲ་པོ་བྱུང་བ་ཡིན་ན་མ་འོངས་པ་ལ་རེད་བ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་སྐབས་ན་ང་དཀའ་ངལ་ཞིག་འཕྲད་པ་རེད། སོང་ཙང་ད་རིང་དཀའ་ངལ་འདི་དང་བརྒྱུད་ཅིག་སྐད་བཤད་དུས། མེ་ནེ་ཇར་གྱི་རྐུབ་བཀྱག་འདི་མི་གཞན་པ་ཅིག་ལ་སྤྲད་པ་ཡིན་ན་དེ་ལ་ཕན་ཐོགས་འགྲོ་གི་རེད། ཨ་ནི་མོ་རང་ཁོ་རང་འདྲ་བོ་ཅིག་ན་ཀ་ས་མིག་གཅིག་རང་ཅིག་གླས་ནས་བསྡད་པ་ཡིན་ན་དེ་ལ་ཕན། གང་ལྟར་ད་ཅིག་གི་ང་རང་གི་དོགས་པ་འདྲ་བོ་བྱས་བྱས་ངས་དྲི་དགོས་ཡ་གི་ད་དྲི་བ་དྲི་དགོས་ཡ་གི་རྒྱུ་མཚན་འདྲ་བོ་ཅིག་དེ་འདྲས་ཡིན་མ་གཏོགས་ཅིག་གི་ཡང་དམིགས་བསལ་གྱི་ཁོ་རང་ཟ་ཆོག་གི་རེད་མ་རེད། ཆོག་གི་རེད་ཆོག་གི་མ་རེད་འདི་ངས་གས་ཤེས་གི་མེད། ད་ང་མི་དཀྱུས་མ་ཅིག་ཡིན། ང་རང་དོགས་པ་ཡོད་པ་འདི་རྒྱབ་མདུན་གྱི་ད་ཅིག་གི་རྒྱབ་ལོགས་ལ་གདོང་སྦས་ཅིག་བཤད་དགོས་ངེས་འདི་འདྲས་མེད། ཡང་ཅིག་གི་སྤྱི་ཚོགས་ནང་ལོགས་འདྲ་མ་འདྲ་ལ་འཛུལ་ཅིག་བཤད་དགོས་ངེས་མེད། འགན་འཁྱེར་བའི་ཐོག་ནས་ད་རེས་ང་རང་དོགས་པ་ཡིན། དོགས་པ་འདི་ངས་སྐད་ཆ་དྲིས་པ་རེད། མ་འོངས་པ་ལ་རོགས་ལ་ཏན་ཏན་ཁོ་རང་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྲིད་ཟླ་དགུ་པ་ནང་ལོགས་ལ་ཕལ་ཆེར་འདི་ཚོ་དྲན་འདི་ཚོ་སླེབས་པའི་གི་རེ་བ་འདྲ་བོ་ཞུ་གི་ཡོད། རེ་བ་འདྲ་བོ་བྱས་རྒྱབ་གི་ཡོད་རེད་བ། འདི་གཅིག་བྱས། ད་ནི་ད་དེང་སང་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ད་ཕེ་རེཤ་ལབ་པ་ར། ད་ཁོ་ར་སོབ་པོ་སོབ་པོ་ལ་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལ་གསེར་གྱི་འཁོར་ལོ་ཅིག་ད་སྐྱབས་མགོན་རིན་པོ་ཆེ་ཕྱག་གིས་གནང་ཡོད་རེད་བ། སོང་ཙང་ང་འདྲ་བོ་ཅིག་ཡིན་ན་ཆབ་སྲིད་སྒང་ལོགས་ལ་ང་གིས་དངོས་གནས་དྲང་གནས་དཔེ་མ་སྲིད་དགའ་མོས་བྱེད་མཁན་གྱི་སྡེ་ཚན་ཅིག་ཡིན། དགའ་པོ་ཡང་བྱེད་ཀྱི་ཡོད། ཡིན་ན་ད་གསེར་གྱི་འཁོར་ལོ་གི་ལོ་རྒྱུས་འདྲ་བོ་ཅིག་ཡོད་རེད་བ། ད་ཌེ་ཕི་ནེ་ཤན་ཡིན་ན་རྒྱལ་རབས་ཡིན་ན་ག་རེ་ཡིན་ན་ཅིག་ཡོད་རེད་བ། འདི་དེ་ག་རེ་འདྲ་བོ་ཡིན་ན་ང་རང་སྤྱི་ཚོགས་དྲ་ལམ་ག་བ་ག་ས་ན་འགྲོ་ཅིག་ཉན་བསྡད་ཀྱི་ཡོད། ད་ང་རང་ཅིག་གི་སེམས་པ་ལ་ཟུག་པ་ནང་བཞིན་ཅིག་གི་འགྲེལ་བཤད་རྒྱབ་ཐུབ་མཁན་སུ་གཅིག་བྱུང་མ་སོང་ར། རྣམ་པ་གཉིས་ཀྱིས་མཁྱེན་གྱི་ཡོད་ན་མེད་ན་འདི་འགྲེལ་བཤད་མཁྱེན་གྱི་ཡོད་ན་འགྲེལ་བཤད་ཀྱི་སྐྱོན་རོགས་གནང་བྱས་ནས་ཨ་ནི་ངས་ཀྱི་འབོད་སྐུལ་ཡིན། ད་འདི་རྒན་ངོ་ཁྱེད་རང་བྱས་ན་ཡང་འདི་ཆོས་དང་འབྲེལ་བའི་ཐོག་ག་བ་ག་བ་འདི་ད་ལྟ་འདིར་ད་ན་འདི་གཏམ་ཚེ་ལགས་ཀྱིས་ད་ལྟ་གསུངས་དེ་འདི་ད་ལྟ་འཁོར་ལོ་འདི་ད་སྤྱིར་བཏང་ང་རང་ཚོ་གི་ད་ལྟ་སྐུ་མདུན་གྱི་ཁ་སང་གསེར་གྱི་འཁོར་ལོ་ཅིག་གནང་རེད་བ། ད་འདི་ང་རང་སྒེར་གྱི་བསམ་བློ་བཏང་སྟངས་བྱས་པ་ཡིན་ན། སྔོན་མ་རྒྱལ་དབང་ལྔ་པ་ཆེན་པོ་གི་ཆོས་སྲིད་གཉིས་ཀྱི་བདག་གིར་བཞེས་རེད། བོད་གངས་ཅན་ལྗོངས་ཀྱི་ཆོས་སྲིད་གཉིས་ཀ་གི་བདག་གིར་བཞེས་ཡོང་དུས་ཙམ་པ་ལ་རྒྱལ་དབང་ལྔ་པ་གི་ཨ་ནི་ཕྱག་མཚན་ལ་ཡང་ད་ལྟ་འདི་འཁོར་ལོ་འདི་བསྣམས་ཡོད་རེད། ད་འདི་ཡོང་དུས་ཙམ་པ་ལ་ད་ལན་ད་སྤྱི་ཚོགས་ནང་ལོགས་ལ་ཡིན་ན་ཡང་ད་སྲིད་སྐྱོང་ང་རང་ཚོ་ཟུར་པ་མཁས་དབང་བློ་བཟང་སེང་གེ་འདྲ་བོ་ཅིག་ཡིན་པ་ཡིན་ན་དངོས་གནས་བྱས་ན་ད་ལྟའི་བདམས་ཐོན་སྲིད་སྐྱོང་ཁོ་རང་གི་རེད་བ། ཅིག་གི་ཐུགས་རྗེ་ཆེ་ཞུ་ཞུ་དགོས་པ་རེད། དངོས་གནས་དྲང་གནས་ཅིག་ཡ་རབས་བཟང་སྤྱོད་དང་མཐུན་པའི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ཁོ་རང་གིས་ལོ་10་ཕྱག་ལས་གནང་ཡོད་རེད། བཙན་བྱོལ་སྒྲིག་འཛུགས་ཀྱི་ངོས་ནས་ཡིན་ན་ཡང་ཅིག་བྱེད་དགོས་ཀྱི་རེད་ཡ། ཞལ་ལག་ཅིག་མ་གཏོགས་མེད་ན་ཡང་དེ་འདྲའི་བཏང་བྱས་ཅིག་བྱེད་དགོས་ཀྱི་རེད། དེ་འདྲས་བྱེད་ཀྱི་མེད། ད་བྱེད་ད་ཕར་བཞག་ད་ཁ་སང་ང་ཚོ་ཕ་རྡ་རམ་ས་ལ་ལ་ཁོ་རང་ཕེབས་དུས་ཙམ་པ་ལ་ད་དེ་འདྲས་ཇ་གསོལ་ཇ་ཅིག་ཡང་དྲངས་མ་ཐུབ་ཡ་དེ་ད་མི་མང་པོ་ཅིག་ལ་ཁོ་ཅིག་ང་ཚོ་བོད་མི་རུག་རུག་བཟོ་ཡས་ཀྱི་འདོད་པ་མེད་བསྡད་པ་ཅིག་དང་། འདི་འདྲས་ཀྱི་ད་རྣམ་པ་དེ་གསལ་བོ་ཅིག་ཁོ་རང་རང་གིས་སྟོན་རེད་དྲན་གྱི་འདུག་ར། འདི་འདྲའི་སྐབས་ཅིག་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་སྲོང་བཙན་གྱི་གཟེངས་རྟགས་དེ་སྤྱིར་བཏང་ང་གོ་ཐོས་འདྲ་བོ་བྱས་ན་རྡ་རམ་ས་ལ་ལོ་20་ཡིན་ན་ཅིག་ལབ་ཀྱི་འདུག་ཕྱག་ལས་གནང་མཁན་མང་ཆེ་ལ་དེ་འདྲས་ཅིག་གནང་གི་གནང་སྔོན་མ་ནས་གནང་སྲོལ་ཡོད་བ། ད་ད་ལན་ད་ལྟ་སྲིད་སྐྱོང་ད་ལྟ་ཟུར་པ་མཁས་དབང་བློ་བཟང་སེང་གེ་རེད། ཨ་ནི་འདིའི་སྐབས་ཀྱི་བཀའ་བློན་ཁ་ཤས་ཅིག་ཕེབས་འདུག་བཀའ་ཟུར་ལབ་ར་ཁ་ཤས་ཕེབས་ཤག་ཨ་ནི་འདི་ཚོ་ལ་སྲོང་བཙན་གྱི་གཟེངས་རྟགས་གནང་། དེ་དང་མཉམ་པོ་ཨ་ནི་སྐུ་མདུན་རང་གི་ཕྱག་ནས་ད་ལྟ་འཁོར་ལོ་དེ་གནང་བསྡད་དེ་མ་འོངས་པ་ལ་ང་རང་སྒེར་གྱི་བསམ་ཚུལ་དང་ཡང་མ་འོངས་པ་ལ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་དེ་སྟོང་འཁོར་ལོ་སྒྱུར་བའི་རྒྱལ་པོ་ནང་བཞིན་ཅིག་སྐད་གྲགས་ཆེན་པོ་ཆགས་ཡ་ཡོད་རེད་བ། ད་ཁོ་ཆོས་དང་དེ་འདྲ་མེད་པ་ཡིན་དུས་ཙམ་པ་ལ་སྲིད་ཀྱི་ཐོག་ལ་རེད་བ། དངོས་གནས་དྲང་གནས་ཀྱི་གཟེངས་སུ་ཐོན་པ་ཡོང་ཡས་ཀྱི་སྐུ་མདུན་གྱི་ཐུགས་སྨོན་མཛད་ཡོད་རེད་བསམ། ད་ཚོར་སྣང་འདི་བྱུང་ཟེར་བ། འདི་ཡིན་དུས་ཙམ་པ་ལ་སྤྱིར་བཏང་འཁོར་ལོ་འདི་སྔོན་མ་རྒྱལ་བ་ལྔ་པ་ཆེན་པོའི་སྐབས་ལ་ཆོས་སྲིད་གཉིས་ཀ་གི་ལུགས་གཉིས་དེ་འཛིན་སྐྱོང་གནང་བའི་གི་ད་མཚོན་རྟགས་འདྲ་བོ་ཅིག་ད་འདི་ཆགས་བསྡད་ཀྱི་ཡོད་རེད་བ། འདི་སྔོན་མ་ད་ལྟ་རྒྱལ་བ་རིན་པོ་ཆེ་གི་སྲིད་ཀྱི་འགན་དབང་འདི་ཆ་ཚང་གནང་ཡོང་དུས་ཙམ་པ་ལ་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ལ་སྲིད་སྐྱོང་ཟུར་པ་སྔོན་མ་སྤུ་གུ་ཆུང་ཆུང་ཡིན་དུས་སློབ་གྲྭ་འགྲོ་བཞིན་པའི་སྐབས་ནས་སྐུ་མདུན་ཡིན་ན་ཁོ་རང་རང་གི་ངོ་མཁྱེན་གྱི་ཡོད། སེམས་ཤུགས་ཡོད་རེད། འདི་འདྲའི་དྲ་རྒྱ་ནང་ལ་གསུང་སྐྱོར་མང་པོ་ཡོད་རེད། འདི་ཙམ་མ་ཟད་པའི་ཨ་ནི་སྲིད་སྐྱོང་གི་འགན་བཞེས་ལོ་10་ལ་ཡང་དཀའ་ལས་བརྒྱབ། ཨ་ནི་སྲིད་སྐྱོང་ཟུར་པ་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་སྐུ་མདུན་ལ་ག་དུས་ཡིན་ན་གུཌ་ནིའུ་སི་སྤྲད་རང་གི་འབད་བརྩོན་བྱེད་ཀྱི་ཡོད་ཟེར་ལབ་ནས་འདི་ག་དཀའ་ལས་བརྒྱབ་ནས་འགྲོ་ཡོད་རེད། འདི་སྐུ་མདུན་གྱིས་ལོ་10་ལ་ཁྱེད་རང་གིས་བྱེད་སོང་ད་ཟེར་ལབ་ནས་རོ། ང་ཚོ་མི་དང་མ་སོང་ན་ཅིག་ཁོ་རང་གཉིས་མཇལ་ཡོང་དུས་ཙམ་པ་ལ་ཕ་མ་གཉིས་ཅིག་རྒྱུན་རིང་པོ་ནས་ཨ་ནི་ཕ་མ་བུ་ཕྲུག་ཐུག་པ་ནང་བཞིན་བྱས་ནས་བརྩེ་སེམས་དང་ཚོར་སྣང་འདི་ཚོ་དཔེ་ང་ཚོ་གི་དེ་པར་གཅིག་པོ་ལ་ལྟ་ནས་རོ། ད་ཐའེ་ཝན་འདི་བ་ལ་བཤད་སྲོལ་ཡོད་རེད། མི་གཉིས་དེ་འཆམ་རོགས་ག་འདྲ་ཡོད་མེད་དེ་པར་གྱི་ཨ་ནི་ཁ་གྲག་ཡོང་དགོས་པས། འདི་གི་སའི་ཀོ་ལོ་ཇི་ལབ་དགོས་རེད། འདི་འདྲའི་གི་ཡང་ལྟ་མཁན་གྱི་འདི་འདྲའི་མཁས་དབང་འདི་འདྲ་ཡོད་རེད། འདི་ནང་བཞིན་བྱས་ན་ང་རང་ཚོ་མི་མིག་ཡོད་རྒྱུ་ཅིག་ཡིན་པ་ཡིན་ན། འདི་པར་ཁོ་རང་སྐུ་པར་ཁོ་རང་མཇལ་ཡོང་དུས་ཙམ་པ་ལ་སྐུ་མདུན་ག་ཚོད་མཉེས་པོ་གནང་གི་འདུག་ད་ཁྱོད་རང་གིས་ལོ་10་ལ་ཡང་དཀའ་ལས་བརྒྱབ་སོང་། འགྲིག་ཤག་ཟེར་ལབ་ནས་ད་གང་ལྟར་ང་ཚོ་གིཕ་ཊི་ད་མ་སོང་ན་འདི་ཆགས་ཀྱི་ཡོད་རེད། ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་མ་འོངས་པ་ལ་ཁོ་རང་སྟོང་འཁོར་ལོ་སྒྱུར་བའི་རྒྱལ་པོ་ནང་བཞིན་སྐད་གྲགས་ཆེན་པོ་ཆབ་སྲིད་སྒང་ལ་སྐད་གྲགས་ཆེན་པོ་ཆགས་ཡས་ཅིག་གི་ད་གང་ལྟར་སྐུ་མདུན་གྱི་འདི་འདྲ་ཅིག་གི་ད་རྒྱབ་སྐྱོར་འདི་འདྲ་ཅིག་ཡོད་རེད་བསམ་ན་ང་རང་སྒེར་གྱི་ཚོར་བ་འདི་འདྲ་འདྲ་བོ་བྱུང་སོང་ཞུ་ཡས་ཡིན། ལགས་སོ། བཀའ་དྲིན་ཆེ། ལགས་སོ་ལུང་རྟོགས་ལགས་ནི། ད་རྒྱལ་བ་རིན་པོ་ཆེ་གིས་ང་ཚོ་སྐུ་ངོ་སྲིད་ཟུར་མཆོག་ལ་སྲོང་བཙན་གཟེངས་རྟགས་རེད། ཨ་ནི་འདི་ག་རེ་འདི་གསེར་གྱི་འཁོར་ལོ་འདི་གནང་བ་ཐོག་མ་འདི་ལ་ཡ་ད་སྐུ་ངོ་སྲིད་ཟུར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་རོགས། སྤྱིར་བཏང་འདི་ད་དྲ་རྒྱ་བརྒྱུད་ནས་སྔོན་མ་ཞུས་ཚེ་ད་དེ་རིང་ཐད་གཏོང་འདི་བརྒྱུད་ནས་རྗེས་མ་ཅིག་བྱས་ན་སྐུ་ངོ་སྲིད་ཟུར་བརྙན་འདི་ལ་འབྱོར་སྲིད་པ་རེད་བ། དེ་འདྲའི་སྐུ་ངོ་སྲིད་ཟུར་མཆོག་ལ་ནི་གསེར་གྱི་འཁོར་ལོ་གནང་བ་འདི་དམིགས་བསལ་གྱི་འཚམས་འདྲི་བྱས། དེ་དང་མཉམ་དུ་ལ་ནི་བཀའ་ཟུར་ཀརྨ་ཡེ་ཤེས་ལགས་ལ་གནང་འདུག་དེ་འཚམས་འདྲི་བྱས། དེ་བ་ཐམས་ཅད་ད་དེ་ལས་བྱེད་ཚང་མ་ལ་འཚམས་འདྲི་བྱས། ད་དེ་ནས་ད་ང་ཚོ་ད་ལྟ་ཁྱེད་རང་གི་དྲི་བ་དེ་ལ་ལན་མང་པོ་རྒྱག་དགོས་ཡ་མེད། ངས་ཁྱེད་རང་ཚོ་སྐུ་པར་ཅིག་བསྟན་དགོས་རེད་བ། སྐུ་པར་ཅིག་གཟིགས་ཡ་ནམ། སྐུ་པར་འདི་ལ་ཡག་པོ་ཅིག་གཟིགས་དང་ར། རྒྱལ་བ་རིན་པོ་ཆེ་གི་ཞལ་རས་ཀྱི་མདངས་དང་ཉམས་ཚོ་ག་འདྲས་དེ་ཅིག་གཟིགས་དང་། ད་སྲིད་ཟུར་ད་གད་མོ་ཤོར་ཡ་ཡིན་པ་ཤེས་མོ་བ་ང་ཚོ་སུ་ཡིན་ནི་ད་པར་ན་ཅིག་ཅིག་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞལ་རྣམ་འགྱུར་ཅིག་གཟིགས་དང་ར། དེ་ཡག་པོ་ཅིག་གཟིགས་དང་ར། ང་ནི་དྲང་པོ་བཤད་ན་དེ་ཡུན་རིང་པོ་རྗེས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་རྣམ་འགྱུར་དེ་འདྲས་ཅིག་མཇལ་གོ་སྐབས་བྱུང་། ཡུན་རིང་པོ་རྗེས་ལ་ཡོད་ད་ར། དེ་ན་ག་འདྲའི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐུགས་ག་ཚོད་ད་མཉེས་པོ་བྱུང་ཞེས་དེ་ང་ཚོ་ཧ་གོ་ད། དཔེར་ན་ཕ་དང་བུ་གཅིག་ཡུན་རིང་པོ་རྗེས་ལ་ཕ་མ་པ་ཕ་ཐུག་ག་སླེབས་པ་ཡིན་ན། པ་ཕ་དེ་ག་ཚོད་དགའ་གི་རེད་ར། ག་ཚོད་དགའ་གི་འདུག་དེ་འདྲའི་གི་ཚོར་བ་འདྲ་ཞིག་ང་ལ་སྐུ་པར་དེ་ལ་བརྟེན་ནས་བྱུང་སོང་། དྲང་པོ་ཞུ་བ་ཡིན་ན་ར། ང་ཚོ་སྤྱི་ཚོགས་ནང་བཤད་དེ་ལ་སྤེན་པ་ཚེ་རིང་ལ་དབུ་མའི་ལམ་གྱི་རྒྱལ་སྲས་དེ་མང་པོ་ཞིག་ལབ་བསྡད་ཀྱི་འདུག་ད་དེ་ཤོག་གུ་ནང་གི་རྒྱལ་སྲས་དེ་རེད། དོན་གྱི་རྒྱལ་སྲས་དེ་དངོས་གནས་དེ་རེད་དོ། སྲིད་ཟུར་རེད་དོ། དྲང་པོ་ཞུས་ན། ག་ཟེར་ན། ང་ཁྱེད་རང་དང་ཁྱེད་རང་གཉིས་གཏམ་ཟེར་ཁྱེད་རང་གཉིས་ཀ་སྤུ་གུ་པཱ་ལགས་རེད། ཁྱེད་རང་ཚོ་སྤུ་གུ་ཅིག་ལོ་གཉིས་གསུམ་མ་ཐུག་རྗེས་ལ་སྤུ་གུ་ཐུག་ག་ལ་ཁྱེད་ཚོ་ཚོར་བ་ག་འདྲ་སླེབས་འདུག་དྲང་པོ་ཞུས་ན་ར། ང་ད་དེ་འདྲ་གང་ཡང་མེད། ང་དེ་འདྲ་གང་ཡང་མེད། ཡིན་ནའི་ང་རང་ཕ་མ་ཐུག་ག་འགྲོ་དུས་ཕ་མའི་རྣམ་འགྱུར་དེ་ངས་མཐོང་ཚར་ར། ཁ་བྲལ་ཏེ་རྣམ་འགྱུར་དེ་རྣམ་འགྱུར་ཅིག་ད་གོང་ས་སྐྱབས་མགོན་ཆེན་པོ་སྐུ་པར་མང་པོ་དེ་ལྟ་མི་འདུག་ཁྱེད་རང་ད་ལན་སྐུ་པར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་རྣམ་འགྱུར་ལ་ཅིག་ཁྱེད་རང་ཚོ་མཇལ་ཁ་ཅིག་ཞུས་དང་ར། ག་ཚོད་སུ་མཉེས་པོ་གནང་གི་འདུག་ར། དྲང་པོ་ཞུས་ན། དེ་ག་རང་གིས་ད་ང་ཚོ་འགྲེལ་བཤད་མང་པོ་རྒྱག་མི་དགོས་པའི་ཐོག་ནས་གསལ་པོ་ཞེ་པོ་ཅིག་རེད། ད་གཉིས་ནས་གཅིག་ནས་ཁྱེད་རང་ཚོ་འདི་གཅིག་གཟིགས་དང་ར། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྲིད་སྐྱོང་ལ་མཇལ་ཁ་ཞིག་གནང་དང་། དབུ་ཐུག་ནས་མཇལ་ཁ་གནང་དང་། དེའི་སྐུ་པར་དེ་ལ་ལྟ་བ་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྲིད་སྐྱོང་ལ་ཕར་དབུ་ཐུག་ཡས་དང་སྲིད་སྐྱོང་གིས་ཚུར་དབུ་ཐུག་ཡས་གཉིས་ཀ་ཡོང་གི་འདུག་བྱང་ཆུབ་ནམ་མཁའི་བླ་མ་དེ་འདྲ་བྱས། བླ་མ་དེ་ཞེ་དྲག་ཞེ་དྲག་འདྲ་ཞུ། ང་ཚོས་ཕར་འགྲོ་ཡས་ཞུ་ཡ་ཕར་མ་གཏོགས་ཚུར་ཤུགས་ཞེ་དྲག་མེད་ཀྱི་ཡོད་ར་ང་ཚོ། ད་འདི་འགྲོ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ངོས་ནས་ཡིན་པ་ནས་སྲིད་ཟུར་ལ་ཕར་ཐུགས་བརྩེ་བ་ཆེན་པོའི་ཐོག་ནས་ཕར་མཇལ་ཁ་གནང་ཡས་དང་། སྲིད་ཟུར་གྱི་ཚུར་བེད་ཁོ་རང་ང་ཚོ་འདི་ཚོ་ལྟ་ན་ཧ་གོ་དང་། འདི་གཅིག་རེད་རྣམ་པ་ཚོ། ད་དེ་ནས་རྣམ་པ་ཚོ་ངས་པར་གཞན་པ་ཅིག་བསྟན་འོང་ར། པར་གྱི་ཐོག་ནས་རྣམ་པ་ཚོ་ང་ཚོས་ཅིག་མང་པོ་འགྲེལ་བཤད་ཞུ་དགོས་པ་མ་ད། ཞུ་བ་ངས་པར་དེ། སྐུ་པར་གཅིག་དེ་འདི་རེད་རྣམ་པ་ཚོ། ད་འདི་ག་རེ་བྱེད་དེ་ཡོད་རེད་དྲང་པོ་ཞུ་ར། ང་སྡུག་ཅག་དེ་འདྲ་གས་ཞུ་གི་མེད་ར། ཡིན་ན་པར་དེ་རྒྱབ་མཁན་ང་མ་རེད་ར། པར་དེ་རྒྱབ་མཁན་ནི་ཁོ་རང་ཚོ་ད་དགའ་ལྡན་ཕོ་བྲང་ནང་གི་ལས་བྱེད་ཁོ་རང་ཚོ་སྐུ་པར་བརྒྱབ་པ་རེད་ར། ད་པར་དེ་ཚོ་ལ་ཅིག་གཟིགས་དང་། ཨ་ནི་སྲིད་ཟུར་པར་དེ་སྐུ་པར་དེ་ཅིག་གཟིགས་དང་ཁྱེད་རང་ཚོ། སྐུ་པར་དེ་ཚོ་ཁ་གྲག་ཡོང་གི་རེད་དྲང་པོ་ཞུ་བ་ཡིན་ན་ར། ད་དེའི་ཚིག་མ་ད་དེ་ཡང་སྲིད་ཟུར་གཅིག་པུ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེ་འདྲའི་རེད་པས་ཟེར་ན་དེ་མ་རེད། ད་དཔེར་ན་འདི་འདྲ་བོ་ཅིག་གཟིགས་དང་ཁྱེད་རང་ཚོ་ར། དེ་སྤུ་གུ་ཕོ་གསར་ཞིག་དང་སྤུ་རུ་བ་ལ་ད་ལྟ་ཨ་རི་གི་མངའ་སྡེ་གཅིག་གི་ད་དེ་རེད། མངའ་སྡེ་གཅིག་གི་མེ་ཡར་ཅིག་ར། ཁོ་རང་གད་མོ་ཤོར་བ་དང་ཨ་ཅང་ཅང་བྱས། གོང་ས་སྐྱབས་མགོན་ཆེན་པོ་མཆོག་ག་ཚོད་མཉེས་པོ་གནང་ཞིག་གོང་ས་སྐྱབས་མགོན་ཆེན་པོ་ཞལ་རས་རྣམ་པ་ཚོ་གཟིགས་དང་ར། ག་ཚོད་མཉེས་པོ་གནང་གི་འདུག་ད་དེ་ཚོ་ད་འདི་ད་ཡང་ཁ་ཤས་ལབ་གི་ར། དེ་བོད་པ་གཅིག་པུ་རེད། ད་འདི་ག་རེ་ཡོད་རེད་ཟེར་བ་དེ་འདྲས་ལབ་གི་ར། ད་དེ་འདྲས་ཡིན་པ་ཡིན་ན་ར། ད་འདི་ག་བྱེད་པ་ར་ནི་འདི་ར། དྭགས་པོ་བསོད་ནམས་ནོར་བུ་འདྲ་བོ་ན་བོད་གཞུང་གི་ལས་ཀ་སྟོབས་ཆེན་ནག་པོ་འདི་བྱས་པ་རེད། ཁོ་རང་ལ་ཁ་སང་མཇལ་ཁ་ཁོ་རང་ད་གད་མོ་ཤོར་ཤོར་གི་འདུག་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་རྣམ་འགྱུར་ལ་ཁྱེད་རང་ཚོ་ཅིག་གཟིགས་ཏེ་འདི་ག་རེ་བྱེད་པ་རེད་ར། ར་ཡ། འདི་ང་ཚོ་ཧ་གོ་དགོས་ར། ར། སོང་ཙང་ང་ཚོ་ད་པར་དེ་འདྲ་ཁ་ཤས་ཤིག་ང་ལ་ཡོད། ཡིན་ན་ང་ཉི་མ་གཅིག་ལྷོད་ལྷོད་ཅིག་འགྲེལ་བཤད་ཀྱིན་གང་ལྟར་འདི་ཚོ་ལ་ང་ཚོ་བལྟས་པ་ཡིན་ན། གཟེངས་རྟགས་ད་གཟེངས་རྟགས་རེད། ཡིན་པ་ཡིན་ན་དེ་ལས་ལྷག་པ་ཅིག་ག་རེ་འདུག་ལབ་པ་ཡིན་ན་ང་རང་གི་ཚོར་བ་ག་རེ་དངོས་གནས་ལོ་གཉིས་ཀྱི་རྗེས་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞལ་རས་སྒང་ལ་སྔོན་མ་གི་འཛུམ་མདངས་ཤོར་ར། Loving Buddha ཅིག་ང་འདི་ཚོར་བ་དེ་ཞེ་པོ་བྱུང་། དངོས་གནས་སུ་འཛུམ་མེད་ཅིག་དེར། ད་ལྟ་ན་འཁོར་ལོ་དེ་ ངག་དབང་ཁྱེད་རང་ལ་གསུངས་པ་ནང་བཞིན་ང་ཚོ་ཆོས་དཔེ་ཆ་ནང་ལ་ཆ་མཚོན་པ་ན་ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ་ཟེར་དེ་ནས་ཡོད་རེད་ད། ཆོས་ཀྱི་འཁོར་ལོ་བསྐོར་རོགས་བྱེད། དཔེར་ན་ཆོས་བླ་མ་ལ་ང་ཚོ་ཆོས་ཀྱི་འཁོར་ལོ་བསྐོར་རོགས་བྱེད་ཟེར་འབོད་སྐུལ་ཞུ་དུས་སྐབས་ལ་ད་དེ་འདྲ་ཕུལ་གྱི་རེད་བ། ད་ནས་འདི་ཁྱེད་རང་གིས་ད་ལྟ་འཁོར་ལོ་འདྲ་བོ་དེ་རྒྱལ་བ་རིན་པོ་ཆེ་གི་ད་རྟགས་མཚན་དང་མཚན་མ། ང་ཚོ་ཕྱག་མཚན་ལ་ར་ཕྱག་མཚན་དགོངས་དང་། རྒྱལ་བ་ལྔ་པ་ཆེན་པོ་ལ་ད་ལྟ་དེ་གསེར་གྱི་འཁོར་ལོ་དེ་འདུག་རྒྱལ་བ་ལྔ་པ་ཆེན་པོ་སྐུ་པར་དེ་ཁྱེད་རང་ཚོས་བྱས་དང་། དེ་ནས་འཁོར་ལོ་དེ་ཡོད་རེད། ད་ག་ནང་བཞིན་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོའི་གི་སྐུ་པར་དེ་འདྲ་ལ་ཡང་དེ་གསེར་གྱི་འཁོར་ལོ་དེ་ཡོང་གི་འདུག་ཨ། ད་ག་ནང་བཞིན་གྱི་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་གི་ད་ལྟ་སྐུ་པར་དེ་འདྲ་ཁ་ཤས་ལ་དེ་གསེར་གྱི་འཁོར་ལོ་དེ་ཡོང་གི་འདུག་སོང་ཙང་དེ་ཚོ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་ཕྱག་མཚན་ཅིག་རེད་འདུག་དེ་ཡང་ཚོ་བླ་མ་སོ་ཕྱག་མཚན་རེ་བྲིས་ར། དཔེར་ན་འཇམ་དཔལ་དབྱངས་འདྲ་བོ་ཡིན་ན་ང་ཚོ་རལ་གྲི་ཡོད་རེད་བ། དེ་འདྲ་ཡིན་དུས་ད་དེ་འདྲའི་གི་ཕྱག་མཚན་ཅིག་སྲིད་ཟུར་བློ་བཟང་སེང་གེ་ལ་མར་གནང་ཡས་འདི་ད་ག་རེ་མཚོན་གྱི་ཡོད་རེད་ཞུ་བ་ན། ཕྱོགས་གཅིག་ནས་ཁྱེད་རང་གིས་ལོ་10འི་རིང་ལ་ཆབ་སྲིད་ཀྱི་འཁོར་ལོ་ཡག་པོ་བསྐོར་སོང་ཟེར་ནས་དེ་གཅིག་མཚོན་གྱི་ཡོད་རེད། འདས་པར་བསམ་བློ་ན་དེ་རེད། ད་ང་ཚོ་མ་འོངས་པ་ལ་འདི་ག་རེ་གོ་དགོས་རེད་ཞུ་བ་ཡིན་ན། ད་འདི་གི་མ་འོངས་པ་ལ་མུ་མཐུད་ནས་ཁྱེད་རང་གི་རྐུབ་བཀྱག་ཡོད་མེད་ལ་མ་ལྟོས་པར་ཆབ་སྲིད་ཀྱི་འཁོར་ལོ་ཡག་པོ་བསྐོར་རོགས་བྱེད་ཟེར། ད་དེ་འདྲའི་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་ཟུར་ལ་ཐུགས་རེ་གནང་གི་ཡོད་ཟེར། ངས་དེ་འདྲ་ཅིག་ལ་གོ་བསྡད་ཀྱི་ཡོད། ད་ཁ་ཤས་ཀྱིས་ཡང་མ་འོངས་པ་ལ་ཁ་སང་སྲིད་སྐྱོང་ལངས་དགོས་རེད། དེ་འདྲའི་གི་གོ་བ་བཏང་དགོས་རེད། དེ་འདྲའི་གི་ལབ་མཁན་དེ་འདྲ་འདུག་ར། ད་དེ་ཚོ་མི་སོ་སོ་སོ་འདོད་པ་ཡིན་ན། ངས་ག་རེ་གོ་དགོས་འདུག་ཞུ་བ་ཡིན་ན། འདས་པའི་དུས་ཚོད་ནང་ལ་ཁྱེད་རང་གིས་བོད་པའི་སྤྱི་ཚོགས་ནང་ད་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་རྐུབ་བཀྱག་ལ་བསྡད་བྱས་ཆབ་སྲིད་ཀྱི་འཁོར་ལོ་ཡག་པོ་བསྐོར་སོང་ཟེར་གཅིག་དང་། མ་འོངས་པ་ལ་ཡིན་པ་ཡིན་ན་མུ་མཐུད་ནས་ཁྱེད་རང་ཨ་ནི་གཅིག་གི་ག་ལ་བ་ང་ཚོ་རྐུབ་བཀྱག་ཡོད་མེད་ལ་མ་ལྟོས་པར་ཨ་ནི་ཆབ་སྲིད་ཀྱི་འཁོར་ལོ་ཡག་པོ་བསྐོར་རོགས་བྱེད་ཟེར་ན། དེ་འདྲའི་གི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངས་སྲིད་ཟུར་ལ་བརྡ་ལན་འདྲ་བོ་ཞིག་མེད་འགྲོ་རུ་ངས་འདི་བསམ་གོ་བར་གཅིག་འདི་རེད་ད། ད་དེ་ནས་ད་ལྟ་ད་གིན་ཁ་སང་ངག་དབང་ཁྱེད་རང་ལགས་ཀྱིས་གསུངས་པ་ནང་བཞིན་རེད། དཔེར་ན་ང་ཚོ་གི་ད་སྐུ་ངོ་སྲིད་ཟུར་མཆོག་ལ་དེ་འདྲ་ད་ལྟ་འདི་གི་འཚམས་འདྲི་ཞུ་མཁན་དཔེ་དཀོན་པོ་རེད་དོ། ང་ཚོ་སྤྱི་ཚོགས་ནང་དེ་གི་ད་ཁ་སང་མི་ཁ་ཤས་ཀྱིས་དེ་འདྲ་ལབ་ཀྱི་འདུག་ཁ་སང་དཔེར་ན་དར་ནག་ཁ་ཤས་ཀྱིས་ག་ལབ་ཀྱི་འདུག་ན། སྐུ་ངོ་སྲིད་ཟུར་ད་ལན་དངོས་གནས་སོང་ཁོ་རང་ཨ་ནི་གཟེངས་རྟགས་དེ་འདྲ་རག་གཟེངས་རྟགས་རག་པ་དང་ཨ་རི་ལ་འགྲོ་ཞིག་དང་། དངོས་གནས་བྱས་ན་བཀའ་ཤག་ནང་འགྲོ། ཅི་ཅི་བྱེད་དགོས་གཉིས་བྱེད་དགོས་ལབ་དང་ཞིག་ང་དངོས་གནས་གད་མོ་ཤོར་སོང་ལ། གཏམ་ཚེ་ཁྱེད་རང་ལ་རྔན་པ་འདྲ་བོ་ཞིག་རག་པ་ཡིན་ན། ཁྱེད་རང་ང་ལ་ལབ་མ་ར། ངའི་གི་གཏམ་ཚེ་ལ་ཕར་འབྲེལ་བ་བྱེད་བྱས་ཁྱེད་རང་ལ་རྔན་པ་རག་ཤག་ཨ་ནི་དཔེ་དགའ་བོ་བྱུང་། བི་ཞུ་ད་ག་རེ་ཅིག་བི་འཚམས་འདྲི་ཞུས། ཨ་ནི་ང་ས་གནས་གཅིག་ལ་ཡོད་པ་ཡིན་ད་ཉི་མ་གཅིག་ང་གཉིས་ཁ་ལག་ཟ། ངས་ཕར་ལབ་ཀྱི་རེད་མ་གཏོགས་ཁྱེད་རང་ང་ཚུར་ལབ་ཀྱི་མ་རེད་བ། ཟེར་ན། དེ་འདྲ་དེ་སྐུ་ངོ་སྲིད་ཟུར་ལ་གསེར་གྱི་འཁོར་ལོ་གཟེངས་རྟགས་ཐོབ་སྟེ་སྲོང་བཙན་གཟེངས་རྟགས་ག་རེ་ཡིན་པ་ཡིན་ན་ཐོབ་དུས་སྐབས་སུ་ང་ཚོའི་བཀའ་ཤག་ཡིན། བཀའ་ཤག་ཡིན་ན་སུ་ཡིན་ན་ང་ཚོའི་ངོས་ནས་ཕར་སྲིད་ཟུར་ལ་འབྲེལ་བ་བྱེད་བྱེད་རོགས། ཁྱེད་རང་ལ་གཟེངས་རྟགས་ཐོབ་པ་དེ་ལ་ད་ངག་ཐོག་ནས་འཚམས་འདྲི་ཞུ་དགོས་བྱུང་ན་རེད། ཡིག་ཐོག་ནས་འཚམས་འདྲི་ཞུ་དགོས་བྱུང་ན་རེད། ཨ་ནི་འཚམས་འདྲི་འདྲ་ཞུས། སྐུ་ངོ་ལ་ང་གསོལ་ཇ་ཞིག་བཀྱག་གི་ཡིན་ད། སྐུ་ངོ་ལ་དུས་ཚོད་ག་དུས་དེ་འདྲས་ཕར་ལབ་ཡ་རེད་མ་གཏོགས་སྐུ་ངོ་སྲིད་ཟུར་གྱིས་ཚུར་ག་ཅི་ལབ་པ་མ་རེད། ཁ་ཆེ་ད་ན་ཁ་ཤས་འོ་འདི་འདྲ་ཁ་ཚ་སྤྱི་ཚོགས་དྲ་རྒྱ་ནང་ལ་འགྲོ་བསྡད་ཤག་རོ། ད་ང་ཚོ་གཏམ་ཚེ་ཧ་གོ་རེད། ང་ཚོ་དགོན་པ་ཁག་བསྡད་པ་ཡིན་ན་སོ་སོ་ང་ཚོ་འཛིན་གྲྭ་ནང་གི་དང་པོ་འགྲོ། དཔེར་ན་ང་ཚོ་རིག་འབྱུང་འགྲོ་ལ་འདི་བ་ད་ང་ཚོ་འདི་ཡང་ཆོས་ཕྱོགས་ཀྱི་ཐོག་ནས་རྒན་མཇལ་ཁ་ཞུ་བ་འགྲོ་ཡ་ཞོར་ད་རོ། དེ་ནི་རྒན་མཇལ་ཁ་ཞུ་བ་འགྲོ་ཡ་དེ་རྒན་ལ་ང་ཚོ་གི་གཏམ་བཟང་ཅིག་ཕུལ། ཨ་ནི་རྒན་གྱི་ཐུགས་རྗེ་བཀའ་དྲིན་གྱིས་ང་ད་ལྟ་འདི་བར་དུ་སླེབས་སོང་། མ་འོངས་པ་མུ་མཐུད་ནས་རྒན་གྱིས་ང་ལ་གསོལ་བ་སྨོན་ལམ་བཏབ་རོགས་བྱེད་ཟེར་ནས་ད་ང་ཚོ་གདན་ས་ཁག་དེ་བ་ལ་དེའི་ལུགས་སྲོལ་ཅིག་ཡོད་རེད་བ། ད་ལྟ་སྲིད་ཟུར་གཟེངས་རྟགས་ཚོ་ཆབ་སྲིད་ནང་སྐད་ཆ་དེ་སྤེན་པ་ཚེ་རིང་བླ་མ་དེ་འདྲ་ནི་གལ་མ་རེད་བ། སྲིད་ཟུར་གྱི་བླ་མ་དེ་འདྲ་ནི་མ་རེད་ར། དེ་འདྲ་ཡིན་དུས་ང་ཚོ་སྤྱི་ཚོགས་ནང་ལ་ད་ག་ལ་བ་རེད། དཀོན་མཆོག་གསུམ་ཤེས་ཀྱི་མེད་ལབ་ན་ཤེས་ཀྱི་ཡོད་ཀྱི་རེད། དེ་ནས་སྐད་ཆ་འོ་དེ་འདྲ་དར་ནག་ཁ་ཤས་ཀྱི་དར་ནག་ཁ་ཤས་སྐད་ཆ་འོ་དེ་འདྲ་བཤད་ཁ་ཤས་ག་ལ་ཡོད་དོ། གསེར་གྱི་འཁོར་ལོ་དེ་སྐུ་མདུན་གྱིས་གནང་རྒྱུ་མ་རེད། སྲིད་ཟུར་ཁོ་རང་གིས་ཉོས་ནས་ཡར་ཁྱེར་རྒྱལ་བ་རིན་པོ་ཆེ་རབ་གནས་ཞུ་ག་འགྲོ་རེད། དེ་འདྲའི་ལབ་ཀྱི་འདུག་ད་ག་ཡི་སྐད་ཆ་བཟོ་ད་ཆོ་རྒྱ་གར་སྐད་ཆ་ལ་ད་ཀུཆ་བྷི་ལབ་ཤི་ད། འོ་དེ་འདྲའི་ལབ་དེ་གི་ཟེར་ཁ་ཤས་ཀྱིས་ག་ལ་ཡོད་དོ་ཆོ་རིན་པོ། ད་ག་འདྲ་འོ་འདི་འདྲའི་འདྲ་བོ་བཤད་བསྡད་ཀྱི་འདུག་ར། དངོས་གནས་བྱས་ན་དངོས་གནས་བྱས་ན་ད་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ད་ཞེ་པོ་ཞེ་པོ་སྡུག་ཅག་དེ་འདྲ་གང་ཡང་མེད། ཡིན་མ་ཡིན་ན་ད་ལྟ་ཏིས་ཅིག་ནང་ཁུལ་ཏིས་ཡོད་བསྡད་པ་འདི། ད་ད་ལན་དངོས་གནས་འདི་འདྲ་བྱུང་དུས་སྤེན་པ་ཚེ་རིང་བཀའ་ཤག་ཁོ་རང་ཚོས་ཁ་པར་འདྲ་བོ་བཏང་ནས་འཚམས་འདྲི་ཞུ་ན་རེད། ཡང་མིན་ན་ཊུའི་ཊར་དང་ངོ་དེབ་བརྒྱུད་ནས་འཚམས་འདྲི་ཞུས། ཨ་ནི་བཀའ་ཤག་ལ་ཁྱུག་ཙམ་གསོལ་ཇ་ཞིག་བསྐྱལ་ན་ཡང་ཁོ་འགྲོ་སོང་ཞེ་པོ་འགྲོ་ཡ་གང་ཡང་ཡོད་མ་རེད། སྤྱི་ཚོགས་མཐུན་སྒྲིལ་ལ་ཕན་གྱི་རེད། ནས་བསྟན་པ་མགོ་ནས་བཤད་ཀྱི་ཡོད་པ་ནང་བཞིན་བྱས་བྱས་ཡག་བར་རྒྱག་གི་མི་འདུག་བ། རེད་བ། ཨ་ནི་སྐུ་ངོ་སྲིད་ཟུར་ཡིན་ན་དྲང་པོ་བཤད་ན་སྤེན་པ་ཚེ་རིང་དང་སྐུ་ངོ་སྲིད་ཟུར་གནམ་དང་ས་ཁྱད་པར་རེད་བ། སྤེན་པ་ཚེ་རིང་འདྲ་བོ་ཡིན་ན་དྲང་པོ་བཤད་ན་བོད་གཞུང་གི་ཨ་རིའི་དོན་གཅོད་ནས་མར་ཕུད་དུས་ག་ལ་ལོ་གསུམ་དང་ཕྱེད་ཀ་ལས་ཀ་མེད་ནས་ལྷག་ར་སྙིང་རྗེ་རེད་བ། དྲང་པོ་བཤད་ན། ནས་སྐུ་ངོ་སྲིད་ཟུར་འདྲ་བོ་ཡིན་ན་དེ་འདྲའི་ལས་ཀ་མེད་ལྷག་མཁན་མི་དེ་འདྲ་མ་རེད་བ། ལམ་སང་ཧར་ཝརཌ་ལ་དགེ་རྒན་ཁོ་རང་སློབ་ཁྲིད་བྱེད་ག་འགྲོ་དགོས་ཟེར་ལམ་སང་ཕེབས་སོང་མེད་ཨ་རི་ལ་ཕར། ཡིན་པ། རེད་བ། དེ་འདྲའི་ད་སྤེན་པ་ཚེ་རིང་ནང་བཞིན་མ་རེད་བ། ལས་ཀ་མེད་མཁན་དེ་འདྲ་མ་རེད་བ། དྲང་པོ་བཤད་ན། ཁ་ཤས་ཀྱིས་ད་ག་ལ་བ་འདི་ཚང་མ་གཅིག་པ་འདྲ་བོ་བརྩིས་བྱས་བསྡུར་ཡོང་གི་འདུག་དེ་ཚོ་ང་ ཏིས་ཅིག་ག་ལ་བར་ད་མི་དེ་ཚོ་ཤེས་ཚད་ཆུང་དྲགས་རེད་བསམ་གྱི་འདུག་ར། སྤེན་པ་ཚེ་རིང་ར་སྔོན་མ་ཨ་རིའི་དོན་གཅོད་ནས་མར་ཕེབས་དུས་སྐབས་ལ་ཁོ་རང་འོས་བསྡུ་ལ་ལ་ས་ང་ལོ་3་དུ་ཆགས་འཕྲོ་བརླག་འགྲོ་སོང་ན་སྐད་ཤོར་ས་ཁོ་རང་། ཡིན་པ། དངོས་གནས་བྱས་ན་ཁོ་རང་སྒོ་གཅིག་བརྒྱབ་དུས་སྐབས་ལ་སྒོ་9་ནས་ཕྱེ་གི་ཡོད། 10་ནས་ཕྱེ་གི་ཡོད་ཞེ་པོ་ལབ་ཀྱི་འདུག་ཤག་ཤག་ཞེ་པོ་བཤད་ཀྱི་འདུག་དོན་དག་རྡོག་རྡོག་ངོ་མ་དེ་ཁོ་རང་དྲང་པོ་བཤད་ན་ལས་ཀ་མི་འདུག་བ། ང་ཚོ་ཧ་གོ་དང་། ད་རྗེས་མ་ཡིན་ནའི་སྲིད་སྐྱོང་ཚར་བ་ཡིན་ནའི་སྐུ་སྒེར་ཡིག་ཚང་གི་ལས་ཀ་ར་སྤྲད་ན་མ་གཏོགས་གཞན་པ་ལས་ཀ་རག་ཡས་གང་ཡང་མེད་ར། ང་ཚོ་ཧ་གོ། ང་ཚོ་ནང་བཞིན་མར་ཐང་ལ་བབས་ནས་གསང་སྤྱོད་བཀྲུ་ག་དང་ཐབ་ཚང་ནང་བསྡད་ཐུབ་ཀྱི་མ་རེད། ཨ་ནི་ཡ་ནི་ཡར་འགྲོ་ཡ་ལ་ན་ཁོ་གི་ལག་ཁྱེར་འགྲོ་བ་དེ་ནི་Made in China ར་ངོས་ལེན་བྱེད་མཁན་སུ་གང་མེད་ར། དྲང་པོ་ཞིག་ར། སོང་ཙང་དངོས་གནས་བྱས་ན་ད་ད་ལན་གྱི་ངེད་ཀྱི་འདུག་ལྟ་ན་ང་ཚོ་སྤེན་པ་ཚེ་རིང་གིས་འགོ་ཁྲིད་པའི་བཀའ་ཤག་གི་སྤྱི་ཚོགས་མཐུན་སྒྲིལ་བྱེད་ཡའི་གོ་སྐབས་ཆེན་པོ་ཅིག་ངས་ཤོར་སོང་འགྲོ་ཞིག་ངས་འདི་བསམ་གྱི་འདུག་ར། སྡོམ་རྒྱབ་པ་ཡིན་ན། གཞན་པ་ད་ནི་སྲིད་ཟུར་ཕ་གི་ལ་སྲིད་ཟུར་རྡ་རམ་ས་ལ་ཕེབས་པ་གཅིག་པོ་མ་རེད། སྲིད་ཟུར་ལ་གཟེངས་རྟགས་སྤྲད་ཡིན་པ་དེ་བཀའ་ཤག་གིས་སྔ་ས་ས་ནས་ཧ་གོ་གི་ཡོད་རེད། ངས་ནང་ཁུལ་སྐད་ཆ་བཤད་སྔ་ས་ནས་ཧ་གོ་གི་ཡོད། ཨ་ནི་སྲིད་ཟུར་ནི་རྒྱ་གར་ལ་ཁ་སང་རྡ་རམ་ས་ལ་མ་སླེབས་སྔོན་ལ་ལྡི་ལི་ལ་ཕེབས། ཨེན་ཌི་ཊི་ཝི་ལ་བཅར་འདྲི་བྱས་ཤག་ད་ལྟ་ད་ག་ནང་བཞིན་རྒྱ་གར་གྱི་ད་རྒྱ་གར་གྱི་ཊི་ཝི་ནང་ཁྱབ་ཆེ་ཤོས་དེ་ག་ཟེར་ན་ཌི་ཌི་ནིའུ་སི་དེ་རེད། ཁྱེད་ཚོ་ཧ་གོ་གི་རེད། སྲིད་ཟུར་གྱི་ཌི་ཌི་ནིའུ་སི་ལ་ཡིན་པ་ཡིན་ན་ཌི་ཌི་ནིའུ་སི་གི་གསར་འགོད་པ་ཅིག་ལ་སྲིད་ཟུར་གྱིས་སྐད་ཆ་བཤད་དང་འདི་ཌི་ཌི་ནིའུ་སི་བསྟན་གྱི་གདའ། འདི་རྗེས་ལ་སྲིད་ཟུར་གྱིས་རྒྱ་གར་གྱི་མཐོ་སློབ་ཅིག་ལ་སྐད་ཆ་བཤད་ཟིན་ན་དུས་ཚོད་ཡོད་པ་ར། ད་གང་ལྟར་ན་བཀའ་ཤག་ཁོ་རང་ཚོ་ཡི་སྔ་ས་ས་ནས་ད་སེམས་པ་ནང་ལ་མེད་ན་ནི་ད་བྱེད་གལ་ཡོད་མ་རེད། འདི་འདྲ་རེད། དེ་རེད་དེ་རེད། ད་བསྟན་འཛིན་ལུང་རྟོགས་ལགས་ཀྱིས་གསུངས་པ་དང་ང་ཐོབ་རྒྱག་དགོས་ཆ་འདི་ཅིག་དྲན་སླེབས་སོང་། ད་སྲིད་ཟུར་ལ་ཡང་དགག་པ་རྒྱག་མཁན་ཟེར་ན་མི་འདུག་ད་ཅིག་གི་ག་ལ་བར་ད་མཚན་སྨད་ཀྱི་འདི་ག་ཟེར་དོན་དག་མེད་འཇོག་གི་སྐད་ཆ་བཤད་བསྡད་མཁན། ད་ཁོང་ཚོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་པ་རིགས་ཁ་ཤས་ཅིག་གིས་ཡང་འདི་བཤད་བསྡད་ཀྱི་ཡོད་རེད། ད་ཡིན་ན་ཁོ་རང་ཚོ་གི་དྲན་གསོ་ཆེད་དུ་ལ། སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ཀྱིས་སྤེན་པ་ཚེ་རིང་2020་ནང་ལོགས་ལ་སྲིད་སྐྱོང་གི་འོས་བསྡུ་ཐོབ་ཡོང་དུས་འཚམས་འདྲི་ཞུས་ཡོད་རེད་ད། ཁྱེད་རང་འོས་བསྡུ་ཐོབ་པ་དེ་ལ་འཚམས་འདྲི་ཡོད་ཟེར་ནས་འཚམས་འདྲི་ཞུས་ཡོད་རེད་རོ། ད་ག་ནང་བཞིན་ཅིག་གིས་ད་ཁོ་རང་མི་གཅིག་ཡིན་པའི་ཆ་ནས་དེ་ནང་ནས་ལས་རྒྱུ་འབྲས་ནི་ཚེ་འདི་ཕྱི་གཉིས་ཁས་ལེན་གྱི་ཡིན། སྐྱབས་མགོན་རིན་པོ་ཆེ་གི་ཞེ་པོ་ཅིག་གི་རྗེས་འབྲང་པ་ཡིན་བྱས་ནས་བཤད་བསྡད་མཁན་བདམས་ཐོན་གྱི་སྲིད་སྐྱོང་གཙོས་སྤེན་པ་ཚེ་རིང་གིས་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལོ་10་བོད་མི་མང་དང་བོད་རྒྱལ་ཁབ་ཆེད་དུ་ཞབས་ཕྱི་ཞུས་ནས་ད་ཕེབས་འགྲོ་དགོས་པ་རེད། ཨ་ནི་སྐུ་ངོ་ལགས་ལ་ཡི་འཚམས་འདྲི་ཡོད་བྱས་ནས་ལབ་མྱོང་ཡོད། ང་ནི་གོ་མྱོང་མེད། བསྟན་འཛིན་ལུང་རྟོགས་ལགས་གོ་མྱོང་ཡོད། འདི་རེད་ད། རེད་བ། སྐད་ཆ་ཟེར་མཁན་འདི་འདི་རེད། ང་ཚོ་ཁ་ཡོད་ལག་ཡོད་ལ་སྐད་ཆ་རྒྱབ་དུས་མེད་པ་སྐད་ཆ་དངོས་ཡོད་འདི་བཤད་དགོས་ཀྱི་རེད་མ་གཏོགས་ད་ག་ཅིག་གི་རྒྱུ་མཚན་མེད་པའི་ཐོག་ནས་སྤྱི་ཚོགས་དཀྲུག་ཡག་གི་སྐད་ཆ་རྐྱང་རྐྱང་བཤད་བསྡད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ལྟ་ལུང་རྟོགས་ལགས་ཀྱིས་གསུངས་པ་ནང་བཞིན་ཅིག་གི་ད་རེས་བཀའ་ཤག་དང་ལྷག་པར་དུ་བཀའ་ཤག་ལ་ཡང་མིག་བཙུམ་ནས་རྒྱབ་སྐྱོར་བྱས་བསྡད་མཁན་རྡ་རམ་ས་ལ་ནས་ནམ་རྒྱུན་གཅིག་གཅིག་གཅིག་རེད་སོ་ལབ་དུས་ཙམ་པོ་འབིག་སྒྲ་བསྒྲགས་ཡོང་གི་ཡོད། ཡིག་ཐོག་སླེབས་ཡོང་གི་ཡོད། ལས་ཤོག་སྒང་ལ། དེ་ཚོ་སྤྱི་འཐུས་ཚང་མ་ཡོད་རེད། དེ་ཚོ་ཚང་མ་རུག་རུག་བྱས་རྗེས། སྲིད་ཟུར་ཟུར་པ་ལ་ཡང་གསོལ་ཇ་ཞལ་ལག་མ་བྱུང་ན་གསོལ་ཇ་འདྲ་བོ་བཅག་རྗེས་འཚམས་འདྲི་འདྲ་བོ་ཞུས་པ་ཡིན་ན། སྤྱི་ཚོགས་དངོས་གནས་དྲང་གནས་ཏན་ཏན་ཁོ་རང་ཐག་ཉེ་རུ་ཞེ་པོ་འགྲོ་གི་རེད་བསམ་ས་རུ་དྲན་སོང་ཙང་ཁོང་ཚོ་གིས་ད་དུས་ཚོད་འདི་བརླག་པ་རེད་བ། བརླག་པ་མ་རེད། དེ་མ་ད་དེ་ཚིག་མ་རེད་ད། སྤེན་པ་ཚེ་རིང་གིས་ད་རྡ་རམ་ས་ལ་ནས་སྲིད་ཟུར་ལ་འཚམས་འདྲི་མ་ཞུས་ན་མ་ཞུས་ད་ད་ལྟ་སྤེན་པ་ཚེ་རིང་གི་བ་རྒྱབ་སྐྱོར་བ་སྤྱི་ཚོགས་དྲ་རྒྱ་ནས་དཀྲུག་བསྡད་མཁན་ཞིག་འདུག་དེ་ཚོ་ཡིན་པ་ཡིན་ནའི་སོ་སོའི་ངོ་དེབ་དང་དེ་བ་ལ་སྲིད་ཟུར་ལ་འཚམས་འདྲི་ཅིག་ཞུ་ཐུབ་ཀྱི་མི་འདུག་དྲང་པོ་བཤད་ན། དངོས་གནས་བྱས་ན་བ་ཁོ་ཚོ་བ་དེ་ཚོ་ད་ཞེ་པོ་ཅིག་མཐུན་སྒྲིལ་བསམ་བློ་ཡོད་དོ། དྲ་རྒྱ་ནས་མཐུན་སྒྲིལ་ཅིག་ཞེ་པོ་བཤད་བསྡད་ཀྱི་འདུག་མཐུན་སྒྲིལ་བྱེད་དགོས་ཅིག་བཤད་བསྡད་ཀྱི་འདུག་ཁ་སང་སྔོན་མ་སྤེན་པ་ཚེ་རིང་འོས་ཤོག་ཐོབ་དུས་ག་ལ་ངས་འཚམས་འདྲི་ཞུས་ཡོད་ད། ད་ལྟ་ང་ལ་མི་ཁ་ཤས་ཀྱིས་ལགས་སོ་ཁྱོད་འཚམས་འདྲི་ཞུས་སྔ་དྲགས་ཟེར། ངས་ལས་ངས་ཚོད་དཔག་བྱས་ཟིན་ད་ཁོ་ཐོབ་ཀྱི་རེད་ལབ་ཡིན་པ། ངས་དེ་དུས་ག་ལ་འོས་ཤོག་དེ་དུས་ག་ལ་ས་ཆ་གཅིག་གཉིས་ཀྱི་འོས་ཤོག་འོས་བསྡུ་གྲུབ་འབྲས་སྟོན་རྒྱུ་རེད། ངས་དེ་དུས་འཚམས་འདྲི་ཞུས་ཡོད་ད། ཡིན་ནའི་ད་ལྟ་དུ་ཆ་མཚོན་པ་ན་སྤེན་པ་ཚེ་རིང་ཁོ་རང་བྱས་ཁོ་རང་གི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ཐུབ་བསྟན་ལེགས་བཤད་གཅིག་གཅིག་བྱས། དེ་ཚོ་གི་འཚམས་འདྲི་ཞུས་ད་ཕར་བཞག་སྤྱི་ཚོགས་དྲ་རྒྱ་ནང་གི་ཁ་རྒྱག་པ་བཤད་མཁན་དེ་ཚོ་ཡིན་པ་ནས་དེ་ངོས་ལེན་བྱེད་ཐུབ་ཀྱི་མི་འདུག་བ། འཚམས་འདྲི་ཞུ་ཐུབ་ཀྱི་མི་འདུག་བ། དྲང་པོ་ཞུ་བ་ཡིན་ན་ད་སྔོན་མ་སྲིད་སྐྱོང་གིས་ཅིག་འགྲིག་མ་སོང་ན་ལས་ཤོག་བཏང་མཁན་ག་ཚོད་ཡོད། ད་ད་ལན་འཚམས་འདྲི་ཞུ་མཁན་མི་འདུག་བ། ལས་ཤོག་བཏང་མཁན་མི་འདུག་བ་སུ་གང་། སེམས་ཐག་སེམས་ཐག་ཡིན་ནའི་ད་དེ་ང་ཚོ་ང་ལ་ནི་དྲང་པོ་བཤད་ན་དེ་ཚོ་ད་ག་ང་ཚོ་འགྲོ་བའི་གཏམ་ཟེར་ང་ཚོ་ད་ཉི་མ་རྟག་པར་ཆབ་སྲིད་དོ་སྣང་བྱེད་དུས་ཀླད་པ་ནང་ལ་བཅུག་གི་ཡོང་གི་ཞིག་རག་སྟ། དངོས་གནས་བསླབ་བྱ་ཡག་པོ་ཞིག་རག་སྟ། དེ་རེད། ང་ཚོ་སྤྱི་ཚོགས་ཀྱི་ཚོགས་པ་སྐྱིད་སྡུག་ཁག་ཚོ་ལས་ཀ་བྱེད་སྟངས་དེ་འདྲ་དེ་འདྲ་རེད་ཤག་བསམ་བསམ་ཞིག་ཡོད་རེད་བ། ད་འདོད་དེ་ཚང་མ་ཐ་ན་ཚོགས་པ་ཚོ་ད་སྲིད་སྐྱོང་ཟུར་པ་ལ་འཚམས་འདྲི་བྱས་ཕར་བཞག་ད་འདོད་དེ་ལ་ད་འདོད་སྡུག་ཅག་དེ་འདྲ་བྲིས་ཀྱི་འདུག་བ། ང་ཚོ་ད་དངོས་ཡོད་གནས་ཚུལ་ལ། གལ་སྲིད་སང་ཉིན་རྒྱལ་བ་རིན་པོ་ཆེ་གིས་སྤེན་པ་ཚེ་རིང་ལ་མཇལ་ཁ་འགྲོ་གནང་ན་ང་ཚོ་དེ་མཇལ་ཁ་གནང་ཡོད་མ་རེད། ང་ཚོ་ལབ་ཀྱི་མ་རེད། ད་ཁོ་གནང་བདེན་པ་རེད་ལབ་ཀྱི་རེད། དེ་ང་ཚོ་དེ་ལ་འགྲེལ་བཤད་ལོག་པ་རྒྱག་གི་མ་རེད་བ། ཡིན་ནའི་ད་སྤྱི་ཚོགས་གནས་སྟངས་དེ་འདྲ་རེད་དོ། ཐམས་ཅད་ལ་ད་དགོངས་དག་ད་ལྟ་འདི་པར་འདིར་ང་འདི་བྱས་སོང་ག་རེ་ཟ། ཡང་རྒན་བདག་ཅིག་སླེབས་སོང་ང་ཚོ། ཨ་ནི་འདི་ཡང་ཐམས་ཅད་ལ་ངག་དབང་མཁྱེན་རབ་ཤོག་ཨ། ངག་དབང་མཁྱེན་རབ་ཤོག་ཨ་ལབ་དྲན་ཞེས་སོ་མ་འཛུལ་ན། ད་ད་ལྟ་འདི་ངས་འདིར་ད་ཐམས་ཅད་ལ་ད་ལྟ་བསྟན་འཛིན་ལུང་རྟོགས་ལགས་ཀྱིས་འགྲེལ་བཤད་བརྒྱབ་པ་ནང་བཞིན་ཁ་སང་སྲིད་ཟུར་ཡ་གི་རྡ་རམ་ས་ལ་ལ་ཕེབས་པའི་སྐབས་ལ་ད་སྣེ་ལེན་ཞུས་དང་མ་ཞུས་མང་པོ་ཅིག་གི་བསམ་ཚུལ་ཡོང་གི་རེད་དེ། ཡིན་ན་ཡང་རྡ་རམ་ས་ལ་གི་ཁོར་ཡུག་ཁོ་རང་རེད་བ། དྲང་པོ་དང་བདེན་པ་དེ་ཚོ་ད་གང་ལྟར་ཚང་མ་གནས་དབྱུང་བཏང་ཡས་ཀྱི་ད་གང་ལྟར་འདིར་ཀམ་པ་ནི་འདྲ་བོ་ཆགས་བསྡད་རེད། སྒང་དེར་འདི་ཆགས་བསྡད་འདུག་དེང་སང་གི་ཆ་ལ་རེད་བ། མི་དྲག་ག་དང་འདི་ཚོ་ཚང་མ་རྩ་མེད་བཏང་ཡས་དང་ད་འདི་འདྲའི་གི་ཅིག་ག་ལོར་ང་ཚོའི་བོད་པའི་གི་ཆབ་སྲིད་ཅིག་ཡོད་རེད་བ། འདི་དཔེ་སྡུག་ཅག་རེད་འདུག་ཡག་ག་འདྲ་བོ་བྱས་ན་དངོས་གནས་དྲང་གནས་ད་ལྟའི་ཆ་ལ་ར་སྐུ་མདུན་གྱི་ཐུགས་མཉེས་པོ་འདི་འདྲའི་གནང་། མི་འདི་འདྲའི་ཡག་པོ་འདུག་ལབ་ས་གཅིག་ལ་ར་བ་དར་ནག་ཚོགས་པའི་གི་འགྲེལ་བཤད་ག་འདྲ་རྒྱག་གི་ཡོད་རེད། ལོག་བཤད་རྐྱང་རྐྱང་རྒྱག་གི་འདུག་བ། ཨ་ནི་འདི་བྱེད་དུས་ཙམ་པ་ལ་ཨ་ནི་ཅིག་གི་ག་ལབ་དགོས་རེད། དེ་འདྲའི་གི་གནས་སྟངས་འདྲ་བོ་ཆགས་ཏེ་ད་ལྟ་ང་ཚོ་སྤྱི་ཚོགས་དེ་ར་བ་འདི་ཡིན་དུས་ཙམ་པ་ལ་སྤྱི་ཚོགས་འདི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ལྷག་བསམ་ཡོད་བསྡད་རྒྱུ་མི་མང་པོ་ཅིག་ད་དཔེར་ན་དབུས་གཙང་གི་ཕྱོགས་ནས་ཡིན་ན་ད་ད་ལྟ་ང་རང་ཚོ་གི་སྤྱི་འཐུས་སྔོན་མ་བྱེད་མྱོང་མཁན་ད་ལྟ་འདི་ཡོད་ག་རེ་ཟ། སྤྱི་འཐུས་ཚོགས་ཟུར་ཡོད། ད་ལྟ་འདི་ པད་མ་འབྱུང་གནས། པད་མ་འབྱུང་གནས་ལགས་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་དང་ད་འདི་འདྲ་མང་པོ་ཅིག་ལ་ད་གང་ལྟར་དེ་གཞི་མེད་ཀྱི་སྐྱོན་འཛུགས་བྱེད་བསྡད་དེ་འདྲ་ཡོང་གི་འདུག་ཨ། ཡ་སྤྱི་ཚོགས་ནང་ལོགས་ལ་སོ་སོ་སོ་གི་རྐང་པ་ལ་སོ་སོ་སོ་གི་སྟ་རེ་གཞུ་མཁན་ནང་བཞིན་རེད་བ། ང་ཚོ་སྤྱི་ཚོགས་ཁོ་རང་ཆབ་སྲིད་ཀྱི་ཅིག་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། སྐབས་སྐབས་ལ་ག་རེ་ང་ཡ་མཚན་གྱི་འདུག་ལབ་ན། རྡ་རམ་ས་ལ་ལ་མི་ལས་ཀ་གཞུང་གི་ལས་ཀ་བྱས་ནས་འདི་ག་རྒྱུན་རིང་པོ་བསྡད་རེད། ཡིག་ཆ་39་དང་འབྲེལ་བའི་གནད་དོན་འདིའི་སྒང་ལ་ཕར་ཚུར་གོ་བསྡུར་བྱས་རེད་བ། ག་རེ་བྱས་ནས་སེལ་ཐུབ་ཀྱི་མེད་ན་བསམ་ས་འདྲ་བོ་ཅིག་ཚོར་སྣང་སྐབས་སྐབས་འདི་སླེབས་ཀྱི་འདུག་གཅིག་གི་ཆབ་སྲིད་ཀྱི་ཁོ་རང་ཚོ་ནང་ལོགས་ལ་ཚོགས་འདུ་ཅིག་ཚོགས། གཅིག་གི་མར་དམངས་ལ་ཡ་ཨ་ནི་ངོ་གདོང་སྟོན་སྟངས་ནས་ཁ་ཁ་སྟོན་བྱས་རེད་བ། ནང་ལོགས་ཀྱི་ཡང་འདི་གསང་བ་ག་འདྲ་ག་འདྲ་བྱེད་དགོས་ཀྱི་འདུག་ཁོ་རང་ཚོ་གྲོས་བསྡུར་ཅིག་ཏན་ཏན་བྱས་ཡོད་རེད། འདི་བྱེད་ཐུབ་ཀྱི་མི་འདུག་འདི་འདྲའི་གི་ཐབས་ཆག་འདི་འདྲའི་ག་འདྲ་ཡིན་ན་བསམ་ན་ཡང་སོ་སོ་དྲི་བ་ཅིག་སླེབས་ཀྱི་འདུག་རེད་བ། སྔོན་མ་ང་ཚོ་གི་བོད་ཀྱི་ཆོས་རྒྱལ་འདི་ཚོ་སྐབས་ལ་ཡིན་ན་ཆོས་རྒྱལ་ཀླད་པ་ཡོད་མཁན་འདི་ཚོ་གི་སྐབས་ལ་རྒྱ་གར་ལ་ཨ་ནི་རིག་པ་ཡག་ག་དང་འདི་འདྲའི་ལ་དཔལ་འབྱོར་གྱི་རྒྱབ་རྟེན་བྱས་ནས་སློབ་སྦྱོང་བྱེད་ག་ཕར་བཏང་བྱས་མི་སྤུས་དག་འདི་འདྲ་བཟོས་ནས་ང་ཚོ་ལོ་ཙཱ་བ་ག་འདྲའི་མང་པོ་བསྐྲུན་ཐུབ་ཡོད་རེད། བོད་པའི་གི་སྔོན་མ་གི་རྒྱལ་པོ་ཀླད་པ་ཡོད་མཁན་འདི་ཚོ་གི་རེད་བ། ད་འདི་ནང་བཞིན་གྱི་ད་འདི་འདྲའི་གི་ཀླད་པ་ཡོད་མཁན་འདི་འདྲ་ཡོད་པ་ཡིན་ན་ད། ཡིག་ཆ་39་དང་འབྲེལ་བའི་ཐོག་ནས་གནད་དོན་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་འདི་ཁོ་རང་ཚོ་ནང་ཁུལ་ནང་ལོགས་ལ་ག་རེ་བགྲོ་གླེང་བྱེད་དགོས་ན་བྱེད། སྤྱི་ཚོགས་ནང་ལ་དམངས་ལ་མར་ཐོན་ནས་བརྡབ་གསིག་མ་འགྲོ་ཡས་ཀྱི་འདི་འདྲ་ཅིག་ལས་འགུལ་སྤེལ་ཐུབ་མི་འདུག་འདི་འདྲའི་ཐབས་སྐྱོ་བ་ལ་བསམ་པའི་ཚོར་སྣང་ཅིག་འདི་སླེབས་འདུག་ད་ད་ལྟ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་འདྲ་བོ་ཅིག་ཡིན་པ་ཡིན་ན་འདི་ག་ཅིག་ཕྱག་ལས་གནང་རེད། ཡ་གི་ལ་ཇ་ཕོར་པ་གང་ཕུལ་ཐུབ་ཀྱི་ཡོད་མ་རེད། ཆབ་སྲིད་ཀྱི་གོ་རྟོགས་འདི་ག་ཅིག་མ་གཏོགས་མེད་ཙང་ཨ་ནི་ང་ཚོའི་གནས་སྟངས་འདི་ད་སྡུག་རུ་སྡུག་རུ་ད་ཏན་ཏན་འགྲོ་གི་རེད་དྲན་གྱི་འདུག་ག་རེ་ཟེར་ན་ད་འདི་འདྲའི་འདྲ་བོ་བྱས་ནས་འགྲོ་བསྡད་པ་ཡིན་ན་ད་སེམས་པ་སྐྱོ་བོ་འདྲ་བོ་བྱུང་སོང་། ཁ་སང་ཕ་གི་ལ་གསོལ་ཇ་ཅིག་བཀྱག་མ་ཐུབ་རོགས། ང་འདི་ཡ་མཚན་སོང་། ཨ་ཡ་འདི་དང་མཉམ་དུ་ལ་ད་འདི་རྣམ་པ་གཉིས་ལ་དྲི་བ་འདི་འདྲའི་གལ་མེད། ད་རིང་འཕྲིན་གཏོང་གཟིགས་དེ་ངས་ཧ་ལམ་ད་290་ཙམ་སླེབས་འགྲོ་གི་འདུག་ཨ་ནི་ཕལ་ཆེར་ད་ཁ་སང་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བཀའ་ཤག་གིས་ཨ་ནི་གྲོས་གཞི་ཅིག་འཁྱེར་ཡོང་ཚེ་སྤྱི་འཐུས་ཚང་མ་ལོག་གི་སྤྱི་མོས་ཀྱི་ཐོག་ནས་འདི་ཡར་བཏང་ཡོད་རེད། རྩ་ཁྲིམས་ལག་དེབ་དང་སྦྲགས་ཅིག་སོང་ཙང་ད་ད་ལྟ་སྤྱི་ཚོགས་ནང་ལོགས་ལ་ད་ང་རང་བསྡད་ས་ནང་ལོགས་ལ་ཡིན་ད། རྣམ་པ་གཉིས་བསྡད་ས་ལ་ག་འདྲས་ཡོད་མེད་ངས་འདི་གས་ཧ་མ་གོ། ང་བསྡད་ས་འདིའི་ནང་ལོགས་ལ་ཨ་ནི་ངེད་ཀྱི་འབྲེལ་ཡོད་ཀྱི་ལས་བྱེད་ཚོ་ལ་བཀའ་འདྲི་ཞུས་བསྡད་འདུག་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ཡི་གེ་ཅིག་སླེབས་མ་སོང་། ཡི་གེ་འདི་སླེབས་པ་ད་ཨ་ནི་མི་མང་ལ་མར་གསལ་བསྒྲགས་བྱེད་ཀྱི་ཡིན་ཟེར་ནས་གསུངས་བསྡད་ཀྱི་འདུག་སོང་ཙང་བརྙན་ཐུང་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་སུ་འདྲ་བོ་ཅིག་གིས་གཟིགས་ཀྱི་ཡོད་ན། བཀའ་ཤག་ནང་ལོགས་ལ་ནི་ཐག་གཅོད་བྱུང་ཚར་རེད། སྤྱི་མོས་ཀྱི་ཐོག་ནས་ཨ་ནི་འདི་བཀའ་ཤག་གི་གྲོས་ཆོད་འདི་བཏང་ཚར་རེད། ད་ས་གནས་ས་ཐོག་གི་དོན་གཅོད་ལས་ཁུངས་ནང་ལོགས་ལ་ཨ་ནི་རྩ་ཁྲིམས་ལག་དེབ་དེ་དང་སྦྲགས་བྱས་ཕྱག་བྲིས་འདི་གང་མགྱོགས་མགྱོགས་བཏང་རོགས་གནང་བྱས་བྱས་ལག་པ་ཐལ་མོ་གཉིས་རྒྱག་བྱས་འབོད་སྐུལ་ཡིན། ང་ཚང་འདི་སྐད་ཆ་དྲིས་བསྡད་མཁན་བོད་མི་མང་པོ་ཅིག་གིས་ང་ལ་སྐད་ཆ་དྲིས་བསྡད་ཀྱི་འདུག་སོང་ཙང་ང་ལ་སྐད་ཆ་དྲིས་ན་ང་ལ་ལན་འདེབས་རྒྱག་ཅི་གང་མེད། གང་ཟེར་ན་མང་པོ་ཅིག་གིས་གཙང་མ་བཟོ་འདོད་འདུག་གསར་པ་བཟོ་འདོད་འདུག་བསྡུ་འདོད་འདུག་ཨ་ནི་ངས་དེ་རིང་བཀའ་འདྲི་ཡར་ཞུ་དུས་ཙམ་པ། ཨ་ནི་ཡ་ནི་མ་གཞུང་ཞབས་ནས་མར་ཡི་གེ་གས་སླེབས་མ་སོང་། ཡི་གེ་སླེབས་པ་དང་ཨ་ནི་འཐུས་མི་བརྒྱུད་བྱས་མར་གསལ་བསྒྲགས་བཏང་ཡོང་གི་ཡིན་བྱས་ནས་གསུངས་བསྡད་ཀྱི་འདུག་སོང་ཙང་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ནི་ཡི་གེ་འདི་གང་མགྱོགས་མགྱོགས་ཅིག་བཏང་རོགས་གནང་བྱས་ནས་འདི་འབོད་སྐུལ་ཡིན། དེ་ནས་ད་མཐའ་མ་འདིའི་ནང་ལོགས་ལ་ཨ་ནི་ད་ལྟའི་སྐབས་ནང་ལོགས་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་དམིགས་བསལ་གྱི་སྤེན་པ་ཚེ་རིང་ལ་ཡང་རྒྱབ་སྐྱོར་བྱས་བསྡད་མཁན་གྱི་རིགས་ཁ་ཤས་ཅིག་གི་དགེ་འདུན་པ་ཚོ་བྱས། ད་ག་ནང་བཞིན་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁོ་རང་ཚོ་གི་སྤྱི་ཚོགས་དཀྲུག་ཡག་གི་གཞི་མེད་ཀྱི་བཀའ་མོལ་དེ་འདྲ་གནང་བསྡད་པ་གི་བརྒྱུད་རིམ་འདིའི་ནང་ལོགས་ང་རང་སོ་སོ་གི་ལྟ་བསྡད་པ་ཡིན་ན། ད་རེས་ནས་ལོ་10་15་རྗེས་ལ་རེད་བ། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་མི་མང་གཉིས་ཀྱི་རྒྱང་ཐག་རིང་ཐུང་ཅིག་ཡོད་ར། འདི་དཔེ་མ་སྲིད་ཀྱི་རིང་དུ་འགྲོ་ས་རེད་བསམ་བསམ་ལ་དྲན་གྱི་ཡོད། ད་ཧ་ལམ་མ་སོང་ད་མ་འོངས་པ་ང་ཚོ་གི་མ་ད་ང་ཚོ་གསུམ་གྱི་མི་ཐོག་གང་ལོ་ང་ཚོ་གི་ད་རྩ་དོན་ད་གཅིག་གི་ཡིན་བྱས་བྱས་དོ་སྣང་ར་བོ་བྱས་བྱས་སྐད་ཆ་བཤད་བསྡད་དགོས་ར། ང་ཚོའི་སྤུ་གུ་དེ་ཚོ་སྐབས་ར་སླེབས་པ་ཡིན་ན། Damn care, leave it. སོ་སོ་ལས་ཀ་བྱེད་དགོས་རེད་ཟེར། འདི་ཏན་ཏན་འགྲོ་ས་རེད་བསམ་བསམ་དྲན་གྱི་འདུག་ང་རང་འདྲ་བོ་བྱས་ན་རྣམ་པ་གཉིས་ཀས་ག་འདྲ་འདྲ་བོ་དྲན་གྱི་ཡོད་ན། དེ་འདི་ག་རང་རེད། བསྟན་འཛིན་ལགས་ག་རེ་ཟེར་ན། སྔོན་མ་ང་ཚོ་དེ་སྤྱི་མཐུན་ཚོགས་པ་གིས་ང་ལ་ཡང་ཅིག་མ་ཉེས་ཁ་གཡོག་ལབ་རེད། དེ་འདྲའི་རྙོག་དྲ་འདྲ་བོ་ཅིག་སླེབས་དུས་ག་ནས་ད་ངེད་ཀྱི་སྤུ་གུ་ལོ་ཆུང་ཆུང་དཔེ་རེད། སྤུ་གུ་རྒན་པ་དེ་ཡིན་ན་ཊིན་ཨེ་ཇར་འདྲ་བོ་རེད། ད་གང་ལྟར་ལོ་ཆུང་ཆུང་ལབ་ན་ཡང་རེད་བ། ཁོས་ཀྱི་གནས་ཚུལ་དེ་གོ་ཡོང་དུས་ག་ནས་བོད་པའི་སྤྱི་ཚོགས་དང་དེ་འདྲ་ལ་ད་དེང་སང་འདྲ་བོ་བྱས་ན་མཉམ་ཞུགས་བྱེད་ཀྱི་ཁོ་རང་མ་རེད། ཁོ་ད་དཔེ་མགོ་ན་བསྡད་དེ་རེད། ད་སྤུ་གུ་ལོ་ཆུང་ཆུང་རེད་བ། དེ་གས་ཀྱི་སེམས་ཁམས་ལ་དོ་ཕོག་བཏང་སོང་བ། དེ་ཡིན་དུས་ག་ནས་ང་ཚོའི་གི་ཆབ་སྲིད་འདི་ག་རེ་ལབ་ན་ང་རང་ཚོ་མི་སྒེར་གྱི་བགྲོ་གླེང་བྱེད་ཡས་ཀྱི་ང་ཚོ་ལ་འདི་མི་འདུག་ཨ། བགྲོ་གླེང་བྱེད་རེད་བ། ཕར་ཚུར་བགྲོ་གླེང་བྱེད་བསམ་ཤེས་བྱེད་ལྟ་བ་མཐུན་མ་མཐུན་ཡོང་གི་རེད། ཡིན་ན་ཡང་འདི་ཕར་བཞག་རེད་བ། ཡང་སྤྱི་པ་སྒང་ལ་སླེབས་དུས་ཙམ་པ་ལ་ཡང་ཁོ་རང་འགྲོ་སྟངས་ཅིག་ཡོད་རེད་བ། འདི་བྱེད་ཀྱི་མི་འདུག་ཆགས་སྡང་ཉམས་རྟོགས་ག་བ་ག་ས་ལ་འཁྱེར་བྱས་ཨ་ནི་ན་ཅིག་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་བཤད་པ་ཡིན་ན། ཨ་ནི་ཡ་མ་མང་པོ་ཅིག་པ་ཕ་ཨ་མ་དང་སྤུ་གུ་མང་པོ་ཅིག་བྲོས་འགྲོ་ཡ་ཞིག་ད་འདི་དཔེ་དེ་འདི་ག་སི་མ་གཏོགས་ད་ང་ཚོ་བཙན་བྱོལ་གྱི་ཆབ་སྲིད་ཀྱི་ཅིག་ཀླད་པ་གི་ཅིག་ཡོད་ར། ནུས་པ་འདྲ་བོ་ཅིག་ཡོད་ར། འདི་ཇི་བི་འདི་མ་སོང་ན་དཔེ་ཆུང་ཆུང་རེད། འདི་ཡིན་དུས་ག་ནས་ངས་ག་རེ་བསམ་གྱི་འདུག་ལབ་ན། ད་ལྟ་ང་རང་ཚོ་གི་ཅིག་གི་ང་ཚོས་ཀྱི་བཤད་ཡོང་དུས་ཙམ་པ་ལ་ང་ཚོས་མོ་ཡོན་བཤད་ཀྱི་ཡོད་མ་རེད། ད་ལྟ་ཁ་ཤས་ཐོག་དར་ནག་ཚོགས་པ་དེ་ཚོ་གི་སྐྱག་རྫུན་དངོས་གནས་མིག་མཐོང་ས་ལ་སྐྱག་རྫུན་བཤད་ཀྱི་འདུག་དེ་ཚོ་ང་ཚོས་བཤད་ཀྱི་ཡོད་མ་རེད། ག་རེ་ཟེར་ན་ང་ཚོས་ག་རེ་ཡིན་པ་དེ་སྤྱི་ཚོགས་ནང་ལོགས་ལ་ག་རེ་འགྲོ་གི་ཡོད་པ་དེ་དེ་འདྲས་འགྲོ་གི་འདུག་ཨ་ནི་ང་ཚོ་སོ་སོ་མི་སོ་སོ་གི་བསམ་ཚུལ་བཤད་ཆོག་གི་རེད་ཡ། ང་རང་གི་བསམ་ཚུལ་ལ་བདམས་ཐོན་སྲིད་སྐྱོང་ལ་ལྟ་སྟངས་འདི་འདྲས་ཡོད། ཨ་ནི་ཁོས་ཀྱི་ཕྱག་ལས་གནང་སྟངས་ཡིན་ན་དེ་ལ་ངོས་ལེན་མེད་ལབ་ན་ང་ལ་ཡ་ང་ཐོབ་ཐང་ཡོད་རེད་བ། ཨ་ནི་དྲི་བ་བཏང་ཡ་ཡིན་ན་ཡང་ང་ཐོབ་ཐང་ཡོད་རེད། ད་དྲི་བ་བཏང་བའི་སྐབས་ལ་ཨ་ནི་ལན་རྒྱག་ཡོང་དུས་ག་ནས་ཧ་ལམ་མ་སོང་ན་ཁྱོད་རང་ཚོ་ཀུན་སློང་ལ་སྐྱོན་འདུག་མདོག་མདོག་འདྲ་བོ་བྱས་ནས་གཅིག་གི་ག་རེ་རྫིག་རྫིག་བཏང་ཡ་དེ་འདྲས། ད་ཁ་སང་རྒྱ་རི་སྒྲོལ་མ་གིས་འདི་ག་ནང་བཏང་གི་འདུག་བ། དེ་འདྲས་འདྲ་བོ་ཅིག་བྱེད་བསྡད་པ་ཡིན་ན་རོ། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡིན་ན་ཨ་ནི་རྫིག་རྫིག་འདྲ་བོ་བཏང་བྱས་ད་ཆོས་བརྒྱུད་སྤྱི་འཐུས་ཚང་མ་ལ་རྫིག་རྫིག་འདྲ་བོ་བཏང་དགོས་ཁོ་གིས། འདི་འདྲས་བྱེད་བསྡད་པ་ཡིན་ན་རོ། ད་ད་ལྟ་དར་ནག་ཚོགས་པ་འདི་ཚོ་གིས་ཨ་ནི་འདི་གི་ཁྱེད་ཀྱིས་ཨ་ནི་སྐུ་ཞབས་འདི་ཚོ་ལ་སྡུག་རུས་ངན་ཚད་ཤིག་དོ། ད་ང་ཚོའི་ཁ་ནས་ཚིག་མ་དོན་མ་ཐོས་ཡ་འདི་འདྲས་རེད་བ། ཁོ་ཚོས་འདི་འདྲས་ལབ་གི་ཡོད་རེད། ད་སོ་སོ་གི་ལྟ་བ་ལོག་པ་ད་ལོག་པ་རེད་རེད་བ། ད་ད་ལྟ་འདིའི་སྒང་ལ་ཡ་གཞོན་སྐྱེས་འདི་ཚོ་ལ་དངོས་གནས་ཡིན་ས་རེད་བསམ་ས་འདྲ་བོ་ཅིག་བསྐྲུན་པ་ཡིན་ན་དོགས་པ་ཐེ་ཚོམ་ཟ་ཡ་བཟོས་པ་ཡིན་ན་ག་ཚོད་ཀྱི་ཉེས་པ་ཚབས་ཆེན་པོ་ཡོད་རེད། ད་ཆོས་ཕྱོགས་ནས་བསམ་བློ་བཏང་པ་ཡིན་ན་རེད། ད་མི་འདི་རིགས་འདི་ཚོ་རེད་བ་དཔེ་མི་སྲིད་ཀྱི་ཐབས་ཆག་རེད་བ། གཅིག་གང་ད་གང་ལྟར་ཕ་མ་བཟང་པོ་དང་དགེ་རྒན་བཟང་པོའི་གི་གསོ་སྐྱོང་མེད་པའི་གི་རྟགས་གསལ་པོ་གསལ་རྐྱང་ཅིག་འདི་ནས་ཆགས་བསྡད་ཡོད་རེད་བསམ་གི་འདུག་རེད་བ། འདི་ཡིན་དུས་ག་ནས་མ་འོངས་པ་ལ་ང་རང་ཚོ་གི་ཅིག་གི་སྤྱི་ཚོགས་ནང་ལོགས་ལ་ཡིན་ན་ང་རང་ཚོ་མི་ཐོག་ཚ་ནས་མི་ཐོག་རྗེས་མ་འདི་འདྲའི་སྐབས་ལ་ད་ལྟ་ནང་བཞིན་བྱས་ནས་ང་རང་ཚོ་གི་ཅིག་གི་སོ་སོ་གི་ལྟ་བ་མ་མཐུན་པ་དེ་ཙམ་ལ་ཡང་ཨ་ནི་དགྲ་ཆེན་པོ་ཅིག་ལྟ་བྱས་ང་ཚོ་འདུག་རྒྱུག་བསྡད་པ་ཡིན་ན་ང་ཚོ་བོད་པ་དེ་རྩ་གཏོར་འགྲོ་ཡ་ལ་ཉེན་ཁ་ཏན་ཏན་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་གཞོན་སྐྱེས་སྐབས་ལ་རེད་བ། གཏམ་བརྗོད་ལགས་ཀྱིས་གསུངས་པ་ནང་བཞིན་རེད། ཨ་ནི་སོ་སོ་སོའི་ལས་ཀ་བྱེད། ཨ་ནི་སོ་སོ་ཟ་སྐྱིད་པོ་ཕྱིན་བསྡད་པ་ལ་ཡ་བྱེད་ར་འདི་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་ང་ཚོ་ད་ལྟ་ཕྱི་རྒྱལ་བསྡད་ཡོད་པ་ཡིན་ན་ཡང་སོ་སོ་གི་གཞུང་གི་རང་བཙན་ལག་དེབ་སྤྲད་ཡས་རེད་རེད་བ། ད་འདི་ཚོ་སོ་སོ་སོ་ཧྲ་ཏག་ཏག་འགྲོ་བྱས་ནས་སོ་སོ་འགྲོ་བསྡད་ཡས་དེ་ག་རེ་བྱས་ནས་འགྲོ་གི་ཡོད་ལབ་ན། ང་ཚོའི་གི་འདི་བྱས་ནས་བཙན་བྱོལ་གཞུང་ཕྱུག་པོ་ཆགས་ཡས་འདི་འདྲ་གང་ཡང་ཡོད་མ་རེད། མི་སོ་སོའི་འགན་འཁྱེར་གྱི་ཡོད་པའི་མཚོན་བྱེད་འདྲ་བོ་རེད་བ། ཨ་ནི་མཛད་གཙོ་རྣམ་པ་ཚོ་ཡིན་ན་ཡང་དམངས་ཀྱི་འགན་འཁྱེར་བྱས་དམངས་ཀྱི་ཞབས་ཕྱི་ཞུ་མཁན་ཅིག་རེད་མ་གཏོགས་ཅིག་གི་ཧ་ལམ་མ་སོང་ན། རྒྱ་རི་སྒྲོལ་མ་ཡར་མར་སྐུ་མདུན་ཕེབས་དུས་སྐབས་ལ་ད་ལག་པ་ཨིན་འདྲའི་འདྲ་བོ་ཅིག་ཕྱག་རྒྱ་འདྲ་བོ་ཅིག་ཨིན་འདྲའི་ཅིག་ཉམས་འདྲ་བོ་སྟོན་འགྲོ་བསྡད་ཅིག་ད་དེ་འདྲའི་འགྲོ་འདུག་ང་ཚོ་མཐོང་གི་འདུག་པར་ནང་མཐོང་ཡ་འདུག་ཡ། ཡ་གི་སྒང་ལ་བསྡད་མཁན་མཛད་གཙོ་ཚང་མ་ག་རེ་ཟེར་མི་མང་གི་གཡོག་པོ་འདྲ་བོ་ཅིག་འགྲོ་དགོས་རེད། ད་ང་ཚོ་གཡོག་པོ་ཡིན་བསམ་སེམས་པ་ལ་འདུ་ཤེས་འདི་དགོས་ཀྱི་རེད། རྫིག་རྫིག་བྱས་ནས་འགྲོ་ཡས་དང་འདི་ནས་གལ་མ་རེད། རྫིག་རྫིག་བྱེད་དགོས་ཀྱི་ཡོད་ན་རེད་བ། ཕ་གི་རྒྱབ་ལོགས་དེ་ཚོ་ལ་རྫིག་རྫིག་བྱེད་ཨ་ནི་བཤད་དགོས་ཀྱི་རེད་མ། འདི་བཤད་ཐུབ་ཀྱི་མི་འདུག་འོ་འདི་འདྲས་རེད། ཨ་ནི་མ་འོངས་པ་ལ་གཏམ་བརྗོད་ལགས་ཀྱིས་ལབ་པ་ནང་བཞིན་རེད། ད་ལྟ་ནང་བཞིན་བྱས་ང་ཚོ་ཆབ་སྲིད་ཀྱི་སྒྲོམ་གཞི་འདི་འདི་འདྲའི་འདྲ་བོ་བྱས་ནས་འགྲོ་བསྡད་པ་ཡིན་ན་རེད་བ། ང་ཚོ་དཀའ་ངལ་ཏན་ཏན་འཕྲད་ཀྱི་རེད། ཨ་ནི་གཏམ་བརྗོད་ལགས་དང་བསྟན་འཛིན་ལུང་རྟོགས་ལགས་ལ་ངས་མཐའ་མ་དེ་འདི་ཞུ་ཡས་ཡིན། ཨ་ནི་བསྟན་འཛིན་ལུང་རྟོགས་ལགས་ཀྱིས་གསུང་བཤད་གནང་གི་རེད། ཨ་ནི་རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་དམིགས་བསལ་གྱི་བསྟན་འཛིན་ལུང་རྟོགས་ལགས་ཀྱིས་ད་གིན་ལབ་པ་ནང་བཞིན་ང་ཚོ་སྲིད་ཟུར་མཁས་དབང་བློ་བཟང་སེང་གེ་གིས་ད་ད་ལན་ ཕྱག་མཚན་འདི་འདྲའི་སྐུ་མདུན་རང་གིས་གསོལ་སྩལ་གནང་འདི་འདྲའི་བྱེད་པ་དེ་ཨ་ནི་ང་རང་སྒེར་གྱི་ངོས་ནས་རེད། ང་ཚོ་གསུམ་ཀའི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བདེ་ལེགས་རང་། ཡ་ང་ཁྱེད་རང་ཕེབས་ཡིན་ཟེར་ཡ་ཡ། རེད། ད་ང་གི་བསམ་ཚུལ་འདྲ་བོ་དེ་ག་རེ་ཡོད་ཞུ་བ་ཡིན་ན། ད་སྤྱིར་བཏང་ང་ཚོ་གི་བོད་པའི་སྤྱི་ཚོགས་བཙན་བྱོལ་བོད་པའི་སྤྱི་ཚོགས་འདི་ད་ག་ལབ་དགོས་རེད། ཞེ་པོ་ཅིག་ང་ཚོ་ཁ་འཐོར་ཏེ་གཅིག་དེ་རེད། གཉིས་ནས་ང་ཚོ་སྤྱི་ཚོགས་འདི་ཡུན་རིང་པོ་གཅིག་ནས་ཨ་ནི་གཅིག་གི་ཞེ་ས་རྒྱག་དང་བསྟོད་ར་བཏང་ཡས་དང་དེ་འདྲའི་སྒང་ལ་འདུག་མགོ་འཁོར་འགྲོ་དེ་སྤྱི་ཚོགས་ཆགས་བསྡད་ཡོད། ད་དེ་འདྲའི་ཅིག་མ་གཏོགས་ཕན་ཚུན་སྐྱོན་ཕན་ཚུན་ཅིག་ག་ལབ་དགོས་སྐྱོན་བཤད་དང་དེ་འདྲའི་ལ་ང་ཚོ་གོམས་གཤིས་ཞེ་དྲག་ཡོད་མ་རེད། གཅིག་དེ་རེད། གཉིས་དེ་འདྲའི་མེད་དུས་ག་ལ་ད་ཆབ་སྲིད་ནང་ལ་སླེབས་པ་ཡིན་ན་ཁོ་སྲིད་ཇུས་འཛིན་སྟངས་ཀྱི་ཐོག་ནས་རེད། བསམ་བློ་འཁྱེར་ཕྱོགས་ཀྱི་ཐོག་ནས་རེད། ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཁོ་སྐྱོན་བརྗོད་ཡོང་གི་ཡོད་རེད་བ། དེ་ཡོང་དུས་ཨ་ནི་ང་ཚོའི་སྤྱི་ཚོགས་འདི་ད་ག་ལབ་དགོས་ནད་མ་འཁྱོག་པ་འདྲ་བོ་ཅིག་བཟོད་པ་སྒོམ་མ་ཐུབ་པ་ཅིག་ཨ་ནི་ཅིག་གཏམ་ཚེ་ཁྱེད་རང་ཁ་མཆུ་ལ་བཙུགས་བཤད་དང་ཁྱེད་རང་གི་སྐྱེ་དམན་དང་ཁྱེད་རང་གི་སྤུ་གུ་དང་ད་ང་འདྲ་བོ་ལ་ཆ་མཚོན་པ་ཡིན་ནའི་ཁ་ཤས་ཀྱིས་ངེད་ཀྱི་ད་ཨ་ཞང་དང་ཁོང་ཚོ་གི་མིང་པ་ར་དེ་ལ་བེད་སྤྱོད་བཏང་མཁན་དེ་འདྲ་བྱུང་སོང་ཡོད། ད་དེ་འདྲ་ཡིན་དུས་ད་ངག་དབང་མཁྱེན་རབ་ཀྱིས་གསུངས་པ་ནང་བཞིན་ང་ཚོ་འདི་དམིགས་བསལ་གྱི་དར་ནག་དེ་ཚོ་གིས་དེ་འདྲ་མང་པོ་བྱས་བསྡད་ཀྱི་འདུག་དཔེར་ན་བསྟན་འཛིན་ཡེ་ཤེས་ལགས་མ་དགའ་ན་བསྟན་འཛིན་ཡེ་ཤེས་ཀྱི་པར་འདྲ་མི་འདྲ་བཟོས། བསྟན་འཛིན་ཡེ་ཤེས་ལགས་ཀྱི་སྐྱེ་དམན་གྱི་པར་ཚོ་ལ་བེད་སྤྱོད་འདྲ་མི་འདྲ་བཏང་ཡས། ད་ག་ནང་བཞིན་གྱི་ད་ལྟ་ཨོ་སི་ཀྲེ་ལི་ཡ་ལ་བཞུགས་མཁན་ད་ལྟ་ལྷོ་ཁ་བསོད་རྡོར་ལགས་དེ་ཁོང་ལ་མ་དགའ་ན་ཁོང་གི་སྐྱེ་དམན་གྱི་པར་ཚོ་ཕར་བཀྲམ་ཚུར་བཀྲམ་དེ་འདྲས་བྱེད་བསྡད་ཀྱི་འདུག་དར་ནག་ཚོ་འདི་ཚོ་ཨ་ནི་ཡག་པོ་རྩ་བ་ཉིད་ནས་མ་རེད་བ། དེ་ག་རེ་བྱས་ཡོང་གི་ཡོད་ལབ་ན། ག་ལབ་དགོས་རེད། ད་ཚོར་བ་རྣོ་དྲགས། ཆབ་སྲིད་དངོས་གནས་ག་འདྲས་ཡིན་པ་དེ་ཧ་མ་གོ་བ་བྱས། ཨ་ནི་ཆབ་སྲིད་ཀྱི་ནང་ལ་ད་དབྱིངས་འགྲོ་ཕར་ཅིག་སླེབས་བྱས་སྤྱི་ཚོགས་དཀྲུགས་བྱས་ནས་ནད་མ་འཁྱོག་པ་དེ་འདྲས་བྱེད་ཚོ་ཞེད་སྣང་ཚ་པོ་རེད་ཚོ་ར། དེ་ག་རེ་ཡོང་གི་ཡོད་ལབ་ན་ང་ཚོ་དེ་གི་དེ་འདྲས་བྱེད་པ་ན་ག་རེ་གནོད་ཀྱི་ཡོད་ལབ་ན་ང་ཚོ་གི་དམངས་གཙོ་ལ་དེ་ལ་དཔེ་གནོད་ཀྱི་ཡོད་རེད། ད་ག་འདྲ་དམངས་གཙོ་ནང་གི་ཁྱད་ཆོས་དང་པོ་དེ་ག་རེ་ཟེར་ན་སྨྲ་བརྗོད་རང་དབང་དེ་རེད། སྨྲ་བརྗོད་རང་དབང་ཟེར་ན་སོ་སོ་གི་འདོད་པ་ཡོད་པ་མི་གཅིག་ལ་སོ་སོ་གི་བསྟོད་ར་བཏང་ཡ་ཐོབ་ཐང་། སོ་སོ་གི་འདོད་པ་མེད་མི་གཅིག་ལ་སོ་སོ་གི་འདོད་པ་མེད་ཟེར་ལབ་ཡ་ཐོབ་ཐང་དེ་དགོས་རེད་ད་ག་འདྲ། ཡིན་ན་དེང་སང་ང་ཚོའི་སྤྱི་ཚོགས་ནང་ལ་ང་འདྲ་བོ་ཞིག་གིས་བདམས་ཐོན་སྲིད་སྐྱོང་གི་སྐད་ཆ་དེ་འདྲ་བཤད་ངས་ངོས་ལེན་མེད་ལབ་པ་ཡིན་ན་དེ་ང་ལ་བཤད་ས་ཡོད་རེད་ཡོད་མ་རེད་རོ། ང་ལ་བཤད་ས་ཡོད་མ་རེད། བཤད་ས་ཡོད་མ་རེད་ལབ་དུས་ཀ་ངས་བཤད་ཐུབ་མ་རེད་ཟེར། ངས་བཤད་ཐུབ་ཡིན་ནའི་བཤད་ས་ཡོད་མ་རེད། ཁ་ཅིག་ལབ་པ་ངས་འདི་བཤད་པ་དེ་ལ་བརྟེན་ནས་ང་ལ་མི་གིས་ང་ལ་ནག་ཉེས་བཙུགས་ཡོང་གི་རེད་ད། དེ་བྱས་དུས་འདི་ག་རེ་བྱས་པ་ཟེར་ན་བཤད་ས་མེད་པ་ཆགས་བསྡད་པ། དཔེར་ན་གཏམ་ཚེ་ལགས་ཀྱིས་བདམས་ཐོན་སྲིད་སྐྱོང་ལ་ངོས་ལེན་མེད་ལབ་པ་ཡིན་ན་མི་དེ་ཚོ་གིས་འོ་ད་ཁོ་རང་ངོས་ལེན་མེད་དེ་མ་ཁོ་རང་འདོད་པ་རེད་འདི་ལབ་ཀྱི་མི་འདུག་བ། ལབ་མཁན་རིགས་གཅིག་ཡོད་རེད། ཡིན་རིགས་གཅིག་ག་ལ་རེད། ཁོ་ད་རྒྱ་མི་སོ་པ་རེད། སྲིད་སྐྱོང་ངོས་ལེན་བྱེད་ཀྱི་མི་འདུག་ཨ་ནི་ཅེ་ཅེ་རེད་གཉིས་གཉིས་རེད་ལབ་བསྡད་ཀྱི་འདུག་འདི་ག་རེ་ཆགས་པ་ལབ་པ་ཡིན་ན། མི་གི་སྨྲ་བརྗོད་རང་དབང་དེ་འཕྲོག་འགྲོ་གི་ཡོད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུང་གི་འདུག་ཁྱེད་རང་ཚོ་ང་ཁས་ལེན་ན་མ་ལ་ཁྱེད་རང་ཚོ་འདོད་པ་རེད་གསུང་གི་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དམངས་གཙོ་གི་ད་དགོངས་བཞེད་དེ་ཡོད་རེད། ད་གང་ལྟར་ཡིན་ན་ང་ཚོ་མར་ཐང་ལ་མར་བབས་དུས་ག་ལ་ང་ཚོ་སྤྱི་ཚོགས་དངོས་གནས་ནང་འགྲོ་དུས་ག་ལ་འདི་ངོས་ལེན་བྱེད་ཐུབ་ཀྱི་མི་འདུག་བ། འདི་ངོས་ལེན་བྱེད་མ་ཐུབ་པར་རྟགས་ག་རེ་བསྟན་དགོས་ཟེར་ན་མི་གཅིག་གི་འགྲོ་བ་མིའི་གཞི་རྩའི་ཐོབ་ཐང་སྨྲ་བརྗོད་རང་དབང་ཟེར་ཡི་འདི་ལ་ཨ་ནི་སྲུང་བརྩི་བྱེད་ཐུབ་ཀྱི་ཡོད་མ་རེད། ད་ལྟ་བཞིན་འདིར་ད། འདི་བྱེད་དུས་ཨ་ནི་ང་ཚོ་གི་དམངས་གཙོ་འདི་ང་ཚོ་མང་གཙོ་དམངས་གཙོ་དང་གསལ་ཁ་ཤོར་འགྲོ་གི་གཅིག་འདི་རེད། དེ་འདྲ་ཡིན་དུས་དུས་ཕྱིན་པ་ཡིན་ན་ག་ལེ་ག་ལེ་ང་ཚོ་ཆབ་སྲིད་ནང་ལ་མཉམ་ཞུགས་བྱེད་མཁན་མི་ཉུང་དུ་ཉུང་དུ་འགྲོ་གི་རེད། ད་འདི་འགྲོ་གི་རེད། ཆབ་སྲིད་ནང་ལ་མཉམ་ཞུགས་བྱེད་མཁན་ཉུང་དུ་འགྲོ་མཁན་སྐད་ཆ་བཤད་མཁན་ཉུང་དུ་དུས་ཕྱིན་པ་ཡིན་ན་ག་ལེ་ག་ལེ་ཨ་ནི་ང་ཚོ་སྤྱི་ཚོགས་ཧྲིལ་པོ་ཁོ་རང་རུལ་འགྲོ་བའི་ཉེན་ཁ་ཨ་ནི་མི་ཁ་ཤས་ཅིག་གིས་ཡོད། རྐང་རྐྱང་ལག་རྐྱང་བྱས་འགྲོ། ད་དཔེར་ན་ད་ལྟ་འགྲོ་ཆ་མཚོན་པ་ཡིན་ན། ང་ཚོ་གི་སྤྱི་ཚོགས་དྲ་རྒྱ་ནང་ལ་ཅིག་བཤད་བསྡད་པ་འདི་གི་ཤུགས་རྐྱེན་ག་ལ་གང་འཚམ་ཐེབས་བསྡད་ཡོད་རེད། ད་ག་ནང་བཞིན་གྱི་གྲོས་ཚོགས་ནང་ལ་སྤྱི་འཐུས་ཚོ་གི་ངོས་ནས་དྲི་བ། མང་ཚོགས་ནང་ལ་ཡོད་པའི་དོགས་པ་དེ་སྤྱི་འཐུས་ཚོ་གི་དྲི་བ་དྲིས། ད་ལྟའི་ཆ་ལ་བཀའ་ཤག་གི་ལས་ཀ་བྱེད་མཁན་ཚོ་ཚ་ཚ་འུར་འུར་བཟོས་བཞག་འདུག་ཐུབ་ན་རེད་མ་ཐུབ་ན་རེད། སྤེན་པ་ཚེ་རིང་གི་གྲོས་ཚོགས་ལ་རྔུལ་ནག་ག་ཚོད་རྒྱག་གི་འདུག་ག་ཚོད་དྲན་པ་བརྗེད་ཀྱི་འདུག་ག་ཚོད་ནོར་གྱི་འདུག་ར། ད་ག་ནང་བཞིན་གྱི་ཁ་ར་དེ་བཀའ་བློན་གཞན་པ་དེ་ཚོ་ཡིན་པ་ཡིན་ན་ག་ཚོད་དགོངས་དག་ཞུ་གི་འདུག་ནོར་སོང་དགོངས་དག་ཞུ་དགོས་ཐུག་འདི་ག་ཅི་ན་སྤྱི་འཐུས་རྣམ་པ་ཚོ་དམངས་གཙོ་འགན་འཁྱེར་དགོས་ར། ད་སྤྱི་འཐུས་རྣམ་པ་ཚོ་ལ་སྡུག་རུས་ཉིན་མཚན་དེ་འདྲ་ལབ་ར། དེ་འདྲས་ལབ་ང་ཚོ་ལ་སྡུག་རུས་ཉིན་མཚན་ལབ་པ་ཡིན་ན། མཐོ་ཤོར་ས་ག་བ་ཤོར་གོ་ལ་ང་ཚོ་དམངས་གཙོ་ལ་ཡ་དེ་མཐོ་ཤོར་གོ་ཤོར་འགྲོ་གི་རེད། ང་ཚོ་དམངས་གཙོ་ལབ་དུས་ལ་དམངས་གཙོ་ན་ག་རེ་དགོས་ལབ་ན་སོ་སོ་གི་འདོད་པ་ཡོད་མི་དེ་ལ་བསྟོད་ར་བཏང་ཡག་ཐོབ་ཐང་ཅིག་དགོས་རེད། སོ་སོ་གི་འདོད་པ་མེད་མི་དེ་ལ་ང་མི་དེ་ལ་འདོད་པ་མེད། ང་མི་དེ་ལ་དགའ་གི་མེད་ཟེར་ལབ་ཡ་ཐོབ་ཐང་ཅིག་དགོས་རེད། ཡང་དེ་རིང་ང་ཚོ་འདི་ལ་ཁ་འགྲོ་ན་ང་ཚོ་ལ་འདྲ་མི་འདྲ་མིང་ཡ་ལ་བཙུགས་ཡོང་གི་འདུག་དེ་ཉིད་རྒན་ངག་དབང་ཁྱེད་རང་གསུངས་པ་ནས་ངག་དབང་ཁྱེད་རང་གིས་ནོར་བཟང་གཉིས་ཀྱིས་ཁ་སང་སྤེན་པ་ཚེ་རིང་འདིར་དྲི་བ་བཏང་དུས་ག་ལ་དྲི་བ་ལ་ལན་མ་རྒྱག་པ་ཅིག་ཁོང་ཚོ་གི་ཀུན་སློང་ལ་སྐྱོན་ཡོད་འདུག་བཤད་ཡོང་གི་འདུག་དེ་ཙམ་ཚིག་མ་ཁ་སང་ཉི་མ་ནིའུ་ཡོག་ལ་སུ་ཡིན་ན་གཅིག་གིས་ཡང་དྲི་བ་བཏང་དུས་ག་ལ་ད་ལྟ་ང་ཚོ་ཚོགས་གཞོན་ཨ་མ་བོད་རྒྱལ་ལོ་གིས་ དྲི་བ་བཏང་མཁན་ལ་མར་སྐྱོན་བཙུགས་སོང་། ང་ཚོ་ཧ་གོ་གི་རེད། དེ་འདྲ་བྱེད་བསྡད་པ་ཡིན་ན་ཨ་ནི་སྤྱི་ཚོགས་ནང་དྲི་བ་བཏང་མཁན་རག་གི་མ་རེད། དྲི་བ་བཏང་མཁན་མ་རག་པ་ནི་ཕྱི་གསལ་ནང་གསལ་ལ་ག་འདྲ་ཆགས་ཀྱི་རེད། རེད་བ། འདི་ཚོ་ང་ཚོ་བསམ་བཏང་བ་བསམ་བློ་རྒྱ་ཆེ་ས་བཏང་དགོས་ད། འདི་ང་མི་གཅིག་གི་གནད་དོན་མ་རེད། གཏམ་ཚེ་མི་གཅིག་ང་མི་གཅིག་ད་སང་ཉིན་ཤི་འགྲོ་གི་རེད། གཏམ་ཚེ་སང་ཉིན་ཤི་འགྲོ་གི་རེད། ཡིན་ན་ང་ཚོའི་གི་བོད་པའི་སྤྱི་ཚོགས་འདི་ག་བ་ཡིན་ན་བསྡད་དགོས་ཀྱི་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་མང་གཙོའི་གི་ལམ་ལུགས་ལབ་ཡ་དེ་མུ་མཐུད་ནས་བསྡད་དགོས་ཀྱི་རེད་ད། རེད་བ། མང་གཙོ་ལམ་ལུགས་ལ་མུ་མཐུད་ནས་བསྡད་རོགས་བྱས་ན་བསམ་གྱི་ཡོད་ན་ནི་དེ་བསྡད་ལ་ང་ཚང་མས་ཤུགས་རྒྱག་དགོས་རེད་མ་གཏོགས། དེ་བཞིན་འགྲིག་མ། དཔེར་ན་ང་འདྲ་བ་ལ་མི་གི་སྡུག་རུས་ངན་ཚད་ག་ཚོད་ལབ་ན་ངས་མི་ལབ་མཁན་ཚོ་ལ་སུ་གང་ངས་གལ་ལབ་གི་མེད་ཨ། དེ་ག་ཟེར་ངས་ང་ཚོ་མང་གཙོ་དང་ངས་སྲུང་སྐྱོབ་བྱེད་དགོས་རེད། ང་ཧ་མ་གོ་མ་ར། ང་ལ་ལབ་མཁན་ཚོ་ནང་ག་བ་རེད། སྐྱེ་དམན་སྤུ་གུ་ང་ཚང་མ་ཤེས་ཡོད། ཡིན་པ་ཡིན་ན་ཡང་ངས་ག་ཅིན་ལབ་དགོས་མ་ལ་དེ་འདྲའི་ལབ་མཁན་ཚང་མ་དེ་འདྲའི་མེད་པ་བཟོས་བསྡད་པ་ཡིན་ན་ག་ལེ་ག་ལེ་ང་ཚོ་སྤྱི་ཚོགས་རུལ་འགྲོ་ཉེན་ཁ་ཡོད། ངས་འདི་བཞག་བཞག་འོ་ད་འདི་རེད་ད། རོ་ཡ། དེ་རེད་དེ་རེད། ཡ་ཡ་ད་ང་ཚོ་གསུམ་ཀ་ལོ་དངོས་གནས་དྲང་གནས་དེ་རིང་དུས་ཚོད་ཡག་པོ་བཏང་སོང་། ད་ཡང་དེ་ནང་ལོགས་ལ་ལུང་རྟོགས་ལགས་མ་ཕེབས་སྔོན་ལ། དྲི་བ་དེ་འདྲ་གང་ཡང་མེད་དེ་ཡང་ད་ངེད་ཀྱི་དྲི་བ་མ་མཚན་བཀོད་ནས་ཚང་མ་ཀློག་བསྡད་ཀྱི་ཡོད། ནམ་ཞག་དུས་རྒྱུན་དུ་ནས་རྒན་སྦྱིན་པ་གིས་ག་རེ་དྲིས་པ་ཡིན་ན་ང་འདི་ལ་ལན་འདེབས་ཅིག་བྱས་བསྡད་ཀྱི་ཡོད། གང་ཟེར་ན་ང་ཚོ་གདན་ས་གཅིག་པ་བྱས། ང་ཚོ་རྒན་དགེ་ཕྲུག་གཅིག་པ་འདྲ་བོ་བྱས་ཡོང་དུས་ཙམ་པ་རྒན་ཁོ་རང་ལ་ང་རྒན་ཁོ་རང་གིས་ག་རེ་དྲན་གྱི་ཡོད་ན་མེད་ན་ང་རང་ངོས་ནས་ནི་ངའི་དགེ་ཕྲུག་རྒན་པ་ཅིག་དང་ང་རང་ངོས་ནས་སེམས་ཐག་ཉེ་པོ་ཅིག་དྲན་བསྡད་ཀྱི་ཡོད། ད་ལྟ་རྒན་གྱིས་ག་རེ་བཀོད་བཞག་ལབ་པ་ཡིན་ན། ཨ་ནི་སྲིད་ཟུར་ཟུར་པ་རྡ་རམ་ས་ལ་ཕེབས་པ་ལ། ཨ་ནི་ཕེབས། ད་ག་རེ་ག་ལ་ང་ཚོ་དང་མ་སོང་ན་སྣེ་ལེན་ཞུ་མ་ཐུབ་ཡ་འདི་ཡིག་ཆ་ཨང་339་དང་སྦྲགས་ནས་ཨ་ནི་ཞུ་མ་ཐུབ་རེད་མདོག་མདོག་མཚན་བཀོད་ཤག་ད་ག་ན་ངས་གང་ཚ་ཀློག་མེད། འདི་མ་འདི་མ་འདི་གཏམ་ཚིག་འདི་མ་འདི་བྲིས་ཤག་ཁྱེད་རྣམས་ལ་བཀྲ་ཤིས་བདེ་ལེགས་ཞུ་བྲིས་ཤག་རེད་བ། གཅིག་དེ་གཉིས་ནི། སྲིད་ཟུར་མཆོག་རྡ་སར་ཕེབས་སྐབས་སྣེ་ལེན་ཡག་པོ་ཞིག་མ་བྱུང་བར་བློ་ཕམ་བྱུང་ཡང་། ཡིག་ཆ་ཨང་339་སྐོར་ལ་མ་གསུངས་ན་ལེགས་སོ་དེ་བྲིས་ཤག་ཡང་འདི་རོ་ད་ལྟ་འདི་བཤད་མཁན་དེ་སྦྱིན་པ་སྒང་པོ་སྦ་རོ་ལབ་དེ་ར་སྐྱེ་དམན་ཨིན་ཇི་ཡིན་པའི་ཁོ་རང་ར་ཨོ་སི་ཨིན་ཇི་ཨོ་ཀེ། ཨ་ནི་ད་དེ་འདྲ་ཡིན་ན་འགྲིག་གི་རེད། ད་གལ་མི་འདུག་ར་བ། ངས་དམིགས་བསལ་གྱིས་ང་ཚོ་ད་ལྟ་ག་ལབ་དགོས་རེད། དེ་རིང་འདིའི་ནང་ལོགས་ལ་ད་རྒན་ལགས་ཀྱིས་རྒན་ཁོ་རང་གི་བསམ་ཚུལ་རེད། ཡིག་ཆ་ཨང་339་དང་སྦྲགས་ནས་མ་གསུངས་ན་ཡག་པོ་ཡོད་རེད་ཟེར་ནས་གསུངས་བསྡད་ཀྱི་ཡོད་རེད། ང་ཡི་ད་ག་རང་དྲན་བསྡད་ཀྱི་ཡོད། ཨ་ནི་བསྟན་འཛིན་ལུང་རྟོགས་ལགས་ཡིན་ན་རེད། ངག་དབང་མཁྱེན་རབ་ལགས་ཡིན་ན་ང་ཚོ་ད་འུ་ཐུག་ཡོང་གི་འདུག་ཨ། རྣམ་པ་ཚོ་ཁ་ཤས་ཅིག་གིས་དེ་ང་ཚོ་གསུམ་ལ་ལབ་པ་ནང་བཞིན་ཅིག་གིས་རྒན་ལགས་ཀྱིས་རྒན་ལགས་ཁྱེད་རང་ཡིན་ན་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་རེད། ད་ག་ནང་བཞིན་ཅིག་གིས་ཧྥ་རན་སི་ཡོད་བསྡད་མཁན་བསྟན་དབྱངས་འདྲ་བོ་སྤྱི་ཚོགས་དྲ་ལམ་ནང་འདོན་བསྟན་ནས་བཤད་བསྡད་མཁན། ད་ག་ནང་བཞིན་ཅིག་གིས་ཨ་ད་མང་པོ་ཅིག་ཡོད་རེད། རྒན་ཁྱེད་རང་མཁྱེན་གྱི་ཡོད་རེད། ཁོ་ཚོ་ལ་ཡིག་ཆ་ཨང་339་འདི་སྤྱི་མེད་རེད། སྐྱབས་མགོན་རིན་པོ་ཆེ་གིས་ཕྱག་ཡིག་ཕེབས་ནས་སོང་ནས་རྩིས་མེད་ཁྱག་རེད། དེ་མ་གསུངས་ན་ང་ཚོ་གིས་ལབ་དགོས་ཡ་གི་རྒྱུ་མཚན་ཁོ་རང་མེད། དེ་ཡིན་ན་རེད་བ། གནད་འགག་ཆེ་ཤོས་འདི་རྒན་ཁྱེད་རང་གིས་ཧ་གོ་གི་རེད། ངས་ཧ་གོ་གི་ཡོད། ལུང་རྟོགས་ཀྱིས་མཁྱེན་གྱི་ཡོད་རེད། ངག་དབང་མཁྱེན་རབ་ཀྱིས་ཧ་གོ་གི་ཡོད་རེད། ཡིག་ཆ་ཨང་339་འདི་གི་སྐད་ཆ་ཕར་བཞག་ནས་ཨ་ད་ཀརྨ་དགྲ་འདུལ་ལ་ཁྲིམས་དཔོན་གྱི་ཚབ་བྱས་བསྡད་མཁན་གྱི་ང་སྲིད་ཟུར་ལས་བྱེད་ཅིག་ཡིན། ཡར་ལངས་ཟེར་ན་ལངས་མཁན་ཅིག་དང་མར་བསྡད་ཟེར་ན་བསྡད་མཁན་ཅིག་ཡིན། ཡར་ལངས་ཟེར་མཁན་དེ་སྤྱི་འཐུས་གྲོས་ཚོགས་32་བརྒྱ་ཆ་32་ཀྱིས་ཡར་ལངས་རེད། ད་མར་བསྡད་ཟེར་ནས་ཁོ་རང་ལ་གསུང་མཁན་དེ་སུ་རེད་འདུག་ངས་དེ་གོ་གི་འདུག་ཟེར་ནས་བཤད་ཀྱི་ཡོད། སོང་ཙང་ད་ག་རེ་ཡིན་ན་མེད་ན་ཐུགས་རྗེ་གནང་། ལུང་རྟོགས་ལགས་བཀའ་དྲིན་ཆེ། Thank you very much. ཨ་ནི་ཡང་རྗེས་མ་ང་ཚོ་དུས་ཚོད་འདྲ་པོ་རག་ཨ་ནི་ཡང་། ད་ང་ཚོ་ད་ལྟ་སྤྱི་ཟླ་5་པ་གི་ཏ་རིག་21་ཡིན་ན་གཅིག་ལ་ཕལ་ཆེར་ང་ཚོ་བདམས་ཐོན་སྲིད་སྐྱོང་ལོ་2་ཆགས་འགྲོ་གི་ར། དེ་དུས་ཡང་ང་ཚོ་ཅིག་མི་མང་ཅིག་འཛོམས་ནས་ཡང་ཅིག་ང་ཚོ་ལོ་2་ནང་ལ་ག་རེ་ག་རེ་བྱུང་ཡོད་མེད་དེ་འདྲས་ཅིག་ཐོག་ལ་ང་ཚོ་བགྲོ་གླེང་ཅིག་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་ཡིན་ད་འདུག་ཡིན། ཨ་ནི་ཁྱེད་རང་གི་ངོས་ནས་ཡང་འཆར་གཞི་འདྲ་བོ་ཅིག་བྲིས། ང་ཡི་ངོས་ནས་ཡང་ལོ་2་ནང་ག་རེ་ག་རེ་བྱུང་ཤག་ག་རེ་ག་རེ་བྱུང་མི་འདུག་བསམ་བློ་ཅིག་བཏང་གི་ཡིན་ར། ད་ལོ་2་འགྲོ་འགྲོ་ད། དེ་དུས་དེ་རང་རེད། ང་ཚོ་མི་ཏིས་སྐད་བཏང་ར། རེད་རེད། ད་རང་རེད། ད་བསྟན་འཛིན་ལུང་རྟོགས་ལགས་ཀྱིས་གསུངས་པ་ནང་བཞིན་ཅིག་གིས་སྤྱི་ཟླ་5་པ་ནང་ལོགས་ལ་ད་སྲིད་ཟུར་ག་ས་ད་ལྟའི་སྲིད་སྐྱོང་ལོ་2་ཆགས་འགྲོ་གི་ཡོད་པ་འདི་ནང་ལོགས་ལ་ཨ་ནི་བསྟན་འཛིན་ཡེ་ཤེས་ལགས་རེད། ད་ག་ནང་བཞིན་ཅིག་གིས་ཡང་རྣམ་པ་ཚོ་ང་ཚོ་མཉམ་དུ་ལ་མོས་མཐུན་མ་ཞུ་མཁན་འདི་འདྲས་སུ་ཕེབས་མཁན་ཡོད་ན་ངེས་པར་དུ་ཕེབས་རོགས་བྱེད། སྐབས་དེ་དུས་ཡིན་ན་ང་ཚོ་ཐད་ཀར་རྒྱང་སྲིང་ཅིག་འགྲོ་ཡ་ཡིན། ད་ང་དང་ང་འདྲ་བོ་འདི་འདྲས་ངེད་ཀྱིས་གདན་འདྲེན་ཞུ་ཐུབ་ཀྱི་ཡོད་རེད། ཕེབས་ཤོག་ལབ་ཐུབ་ཀྱི་རེད། དཔེ་བཞག་ན་ད་བསྟན་འཛིན་ཡེ་ཤེས་རེད། ངག་དབང་མཁྱེན་རབ་ཡོང་ཡོང་པ་རེད། བསོད་ནམས་ཨ་ནུ་ཐང་རེད། བསོད་ནམས་ཀྲོ་རོང་ཀྲོ་རེད། ཨ་ནི་ཡང་རྣམ་པ་ཚོ་ངོས་ནས་ནི་རྣམ་པ་ཚོ་ལབ་དུས་ཙམ་པ་ལ་ཡང་མཁས་དབང་ད་ཁྱེད་རང་ཚོ་གི་མིག་བཙུམ་ནས་འོས་བླུགས་བཞག་མཁན་བདམས་ཐོན་གྱི་སྲིད་སྐྱོང་མཆོག་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ཁྱེད་རང་ཚོ་ཡང་ཕེབས་མཁན་སུ་ཡོད་པ་ཡིན་ན་ཕེབས་རོགས་གནང་བྱས་ནས་འབོད་སྐུལ་ཡིན། ཐུགས་རྗེ་གནང་། ཨ་ནི་ལུང་རྟོགས་ལགས། Happy Friday. ད་ཐུགས་རྗེ་ཆེ། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། སྙིང་གཏིང་ནས་བརྩེ་བ་ཡོད། ལྷག་པར་དུ་རྒན་སྦྱིན་པ་ལགས། ཨ་ནི་Happy Friday ཡིན་ད། Friday འདི། བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ། སྐུ་ཚེ་རིང་། བོད་རྒྱལ་ལོ། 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 བླ་མས་སྐྱབས། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས།